ལས་རིམ་འགོ་འཛུགས་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ། བཙན་བྱོལ་བོད་མིའི་ཤར་བསྐྱོད་ཁྲིམས་འཆར་ཡིག་ཆ་ཨང་36པའི་ཐོག་ལ་བརྗོད་པ་དང་པོ་ཕེབས་བསྡད་ཡོད། དཔལ་ལྡན་སྲིད་སྐྱོང་མཆོག། དཔལ་ལྡན་ཚོགས་གཙོ་མཆོག། ད་ལན་འོས་བསྡུ་སྒྲིག་གཞི་དང་འབྲེལ་བའི་ཐོག་ནས་ཆ་ཤས་བསྐྱར་དུ་ལེན་གོ་སྐབས་གནང་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ཡིན་དུས་སྒང་ལ་ནི་ད་གིན་བཀུར་འོས་སྤྱི་འཐུས་འགའ་ཤས་ནས་བཀའ་འདྲི་གནང་སོང་། འདི་གའི་ཐོག་ལ་སྲིད་སྐྱོང་ནས་གསལ་བཤད་གང་ཐུབ་ཞུ་ཆོག་པ་བྱས། འདི་དང་འབྲེལ་བའི་ད་ལྟའི་ལྷག་བསྡད་ཡོད་པ་ཡིན་ན་ངའི་ཕྱག་གྲོགས་དཔལ་འབྱོར་བཀའ་བློན་ལ་ཞུ་རོགས་བྱས་ཞེས་ཞུ་ཡ་ཡིན། ད་རང་མ་གཞི་ངས་ག་ས་འགྲེལ་བཤད་བརྒྱབ་བསྡད་པའི་སྐབས་ལ། མདོར་བསྡུས་བཤད་དགོས་རེད་ཞེས་བྱས་ལས་རིམ་རྣམ་གཞག་སྟོན་ཆེད་བསྡུས་པ་དེ་ལས་བཤད་ཐུབ་མ་སོང་། ཡིན་ནའི་ངས་སྡོམ་ཅིག་བརྒྱབ་ནས་ཞུས་པ་ཡིན་ན། ད་ང་རང་སྒེར་དུ་ཆགས་ཀྱི་འདུག་སྟེ། ཡིན་ནའི་ཡང་2011་རེད། 16་ལོ་ལ་གང་ཟག་ཆ་ཤས་ལེན་པའི་ཐོག་ནས་སྤྱི་ཚོགས་ནང་ལ་ག་གུས་ཀྱི་འགྱུར་བ་འགྲོ་གི་ཡོད་མེད། ད་འདི་ཕལ་ཆེར་མྱོང་ཚོར་ཆེ་ཤོས་ཆགས་མཁན་གཅིག་གྲོས་ཚོགས་ར་བ་འདི་ནང་སྲིད་སྐྱོང་རེད་ལབ་ན་ཕལ་ཆེར་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག། གང་ཟེར་ན་གཞིས་ཆགས་ཁག་མང་ཆེ་མང་ཤོས་སྐོར་ར་རྒྱག་མཁན་ཆགས་བསྡད་ཡོད་དུས་སྒང་ལ་སྤྱི་ཚོགས་ནང་ལ་ཨ་ནི་འགྱུར་བ་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། དེ་ནས་ད་འོས་བསྡུ་དང་འབྲེལ་བའི་ཐོག་ནས་ད་གིན་དྲི་བ་གལ་ཆེ་ཤོས་ཅིག་བཀའ་འདྲི་གནང་སོང་། ད་དེ་འདི་རེད་ཤག། རྒྱ་ནག་གི་གནོན་ཤུགས་ཡོད་རེད་ཡོད་མ་རེད་ཟེར་དེ་རེད་ཤག། ད་ངས་ད་རང་ཞོགས་ཀས་ཞུས་པ་ཡིན། འདི་ཡོད་རེད། ཡོད་པར་ངོས་འཛིན་དགོས་རེད། ད་དེ་ངས་གསང་བ་བཟོ་འདྲ་ཆགས་ཀྱི་འདུག་སྟེ། ཡིན་ནའི་ད་ང་འོས་ལངས་ཀྱི་མེད་ཡིན་ཙང་ཞུས་བཞག་ནས་འགྲིག་མདོག་ཁ་པོ་རེད། 2011་འོས་ཚར་བའི་གཞུག་གུ་ལ་རེད་ད། ད་ང་ལུང་པ་མིང་དེ་འབོད་ཀྱི་མེད། ལུང་པ་གཅིག་ནས་འབྲེལ་ཡོད་ལས་ཁུངས་ནས་ག་རེ་གསུངས་ཟེར་ན། ཁྱེད་རང་དང་འབྲེལ་བའི་རྒྱ་ནག་རང་ནས་རྩོམ་བཞི་ལྔ་ཅིག་སྤྱི་ཚོགས་དྲ་རྒྱ་ནང་བླུགས་སོང་ད། རྩོམ་འདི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 ་རེད་བྱས་བྱས་ཁོ་རང་ཚོ་ང་ལ་རབ་བསྒྲགས་དུ་མ་སོང་གསལ་བཤད་བྱས་སོང་། འདི་ཡོང་དུས་སྐབས་ལ་འདི་ནས་ཞུ་མ་དགོས་རེད། ད་ང་ཚོ་ཨོ་སི་ཀྲི་ལི་ཡ་རང་ལ་རྒྱ་ནག་གཞུང་ཚབ་དང་འབྲེལ་བ་ཡོད་ཚོགས་པ། སུའི་ཌེན་ནང་ལ་རྒྱ་ནག་སྨྱུག་མ་ང་ཚོ་སོ་པ་ཅིག་འཇུས་ཡོད་པ། ད་ག་ནང་བཞིན་བལ་ཡུལ་ནང་ལ་ཡིན་པ་ཡིན་ནའི་ཡང་ཐེ་བྱུས་བྱེད་ཀྱི་ཡོད་པ་ང་ཚོ་ཡོངས་གྲགས་ཤེས་ཀྱི་ཡོད་རེད། དེ་སོང་ཙང་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་ཀྱི་ཡོད་པ་དེ་ཡོངས་གྲགས་ང་ཚོ་དངོས་ཡོད་རང་ངོས་འཛིན་དགོས་རེད། ད་དེ་ཨ་རི་ནང་ཐེ་བྱུས་བྱེད་དགོས་ཡོད་རེད། ཡུ་རོབ་རྒྱལ་ཁབ་ནང་ཐེ་བྱུས་བྱེད་དགོས། མལ་དིབ་སི་རི་ལང་ཀ་བལ་ཡུལ་གཙོས་པ་ཚང་མ་བྱེད་དུས་སྐབས་ལ་འདི་སོང་ཙང་ཉེན་ཁ་འདི་ཆེན་པོ་མཐོང་གི་ཡོད་ཙང་། ད་འདི་ལ་དུས་ཚོད་ག་ཚོད་རིང་ང་སྤྲད་པ་ཡིན་ན་འདི་གིས་ཀྱི་ཐེ་བྱུས་མང་ང་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་དེ་རེད། ད་ང་རང་ཆ་ཤས་ལེན་ཙང་འོས་བསྡུ་གི་འགྲན་བསྡུར་ཟེར་ནའི་རེད། དང་གཞན་འགྲན་བསྡུར་བར་ལ་ཁྱད་པར་ག་རེ་འདུག་ཟེར་ན། འོས་བསྡུ་གི་འགྲན་བསྡུར་ལ་ཧ་ལས་པའི་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་འདུག། དེ་རྒྱུ་མཚན་ག་རེ་འདུག་ཟེར་ན། ཐོབ་མཁན་དེ་གི་100%ཐོབ། ཤོར་མཁན་དེ་ཤོར་གཅིག་མ་རེད། གང་ཡིན་ཀུ་ཅི་ཐོབ་ཀྱི་ཡོད་མ་རེད་ད། རྩེད་མོ་འགྲན་བསྡུར་ཡིན་པ་ཡིན་ན་ཐོབ་མཁན་ཨང་ཀི་དང་པོ་ཡོད་རེད། ཤོར་མཁན་དེ་ཨང་ཀི་གཉིས་པ་གསུམ་པ་ཡོང་གི་ཡོད་རེད། ཡིག་ཚད་ལེན་ནས་ཨང་ཀི་དང་པོ་མ་རག་ན་གཉིས་པ་གསུམ་པ་རག་ཡོད། འོས་བསྡུ་ལ་སྲིད་སྐྱོང་ཐོབ་མཁན་ཐོབ་པ་རེད། མ་ཐོབ་མཁན་གང་ཡིན་ཀུ་ཅི་མེད་པ་ཆགས་འགྲོ་གི་ཡོད་རེད། སྤྱི་འཐུས་ཐོབ་མཁན་ཐོབ་པ་རེད། མ་ཐོབ་མཁན་གང་ཡིན་ཀུ་ཅི་མེད་པ་ཆགས་འགྲོ་གི་ཡོད་རེད། འདི་སོང་ཙང་ཤོར་ཐོབ་འདི་ལ་རག་ཡ་དང་མ་སུ་ནས་ཟིན་ནས་རེད། ཚོར་བ་དང་མ་སུ་ནས་ཟིན་ནས་རེད། ཆ་ཤས་དང་མ་སུ་ནས་ཟིན་ནས་རེད། དངངས་སྐྲག་དང་མ་སུ་ནས་ཟིན་ནས་རེད། དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག། འདི་ཡོང་བ་ལ་བརྟེན་ནས་ག་ཚོད་དུས་ཚོད་རིང་ང་ཡོད་པ་ཡིན་ན་ཡང་ན་ཚ་འདི་ཚབས་ཆེ་རུ་ཆེ་རུ་རྙིང་རུ་རྙིང་རུ་ཕྱིན། འོས་འཕེན་ཚར་བའི་གཞུག་གུ་ལ་ཐོབ་མཁན་ཐོབ་ཤོར་མཁན་ཚོ་ཚར་བ་རེད་དེ། ཡིན་ན་ཡང་ན་ཚ་འདི་ཡུན་རིང་པོ་གནས་ཏེ་དུས་ཚོད་ག་ཚོད་རིང་ང་ཡོད་ན་ཡང་ན་ཚ་འདི་རྙིང་རུ་ཕྱིན། ན་ཚ་འདི་གཏིང་ཟབ་རུ་ཕྱིན། ན་ཚ་འདི་ཚ་རུ་ཕྱིན་བྱས། ཨ་ནི་འདི་ལ་དཔག་པའི་སྤྱི་ཚོགས་ནང་ལ་བརྡབ་གསིག་འདི་ཡུན་རིང་ང་ལྷག་གི་འདུག། འདི་སོང་ཙང་དུས་ཚོད་འདི་ཐུང་རུ་བཏང་གས་རིང་རུ་བཏང་གས་ཟེར་ཡ་འབྲེལ་བ་འདི་ཆགས་བསྡད་ཡོད་རེད། ཉེན་ཁ་འདི་གས་ཡོད་པ་རེད། ད་དེ་ནི་སེམས་འཚབ་ཆེ་ཤོས་དེ་ག་རེ་སླེབས་ཀྱི་འདུག་ཟེར་ན། སྟབས་ཡག་པ་ཅིག་ལ་2010 6་11་དང་16་ཟེར་བ་ཡིན་ན། འོས་ཆ་ཤས་ལེན་མཁན་མང་རུ་འགྲོ་གི་ཡོད་རེད། 2001་ལོ་ལ་32000་རེད། 35000་རེད། 2001་ལོ་ལ། 2006་ལོ་ལ་32000་བྱས་བྱས་3,000་མར་ཆག་པ་རེད། 2011་ལོ་ལ་འོས་བསྡུ་ཆ་ཤས་ལེན་མཁན་4,049་རེད། 2016་ལོ་ལ་འོས་བསྡུ་ནང་ཆ་ཤས་ལེན་མཁན་57,000་རེད། དེ་སོང་ཙང་2006་དང་2016་བརྩིས་པ་ཡིན་ན་ཧ་ལམ་ལྡབ་ལོག་ཅིག་འཕར་ཡོད་རེད། ད་སྤྱི་ཚོགས་ནང་ལ་རྙོག་གླེང་ཟེར་ནའི་རེད། འོས་བསྡུ་དང་འབྲེལ་བའི་དཀའ་རྙོག་ཚོར་བ་དེ་ག་ཚོད་རིང་ང་ལྷག་པ་ཡིན་ན་ཡང་མི་མང་ནང་ལ་ཐང་ཆད་བྱས། རེད། སྔོན་མ་ང་ཚོ་བྱུང་སོང་། སྔོན་འགྲོ་ངོ་ཤེས་ན་ཐང་ཆད་བྱས། ད་ཆབ་སྲིད་ལ་ཐེ་བྱུས་བྱས་ན་ཆོ་མི་འདུག་ཆ་ཤས་ལེན་ན་ཆོ་མི་འདུག་ཐང་ཆད་བྱས། འོས་འཕེན་མཁན་ཉུང་རུ་ཉུང་རུ་ཉུང་རུ་ཕྱིན་པ་ཡིན་པ་ཡིན་ན་ང་ཚོ་རྩ་དོན་ལ་འགན་འཁྱེར་མཁན་ཆ་ཤས་ལེན་མཁན་ཉུང་རུ་འགྲོ་ཡ་ཉེན་ཁ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་འོས་བསྡུ་དང་འབྲེལ་བའི་ཐོག་ནས་དཔེ་སྡུག་ཤོས་འདི་ཨ་རི་བཟོ་འདྲ་ཆགས་ཀྱི་ཡོད་རེད། ཁྱད་མཚར་བ་གཅིག་ལ། གང་ཟེར་ན་ཨ་རི་ལ་འོས་བསྡུ་དུས་ཚོད་རིང་དྲགས། ཆ་ཤས་ལེན། ལེན་ཚར་བའི་གཞུག་ལ་ཤོར་ཐོབ་བར་གྱི་ན་ཚ་འདི་མུ་མཐུད་ནས་ལྷག་བྱས། ད་སྲིད་འཛིན་ལ་བདམས་ཚར་བ་རེད་དེ་ཁས་མ་ལེན་བྱས་ན་ཚ་མུ་མཐུད་ལྷག་བྱས། ད་ཨ་རི་ནང་ལ་འོས་ཤོག་བླུག་མཁན་དེ་སྔ་ལོ་30 40་སྔོན་དང་ད་ལྟ་ཟིན་ན་ད་འོས་བླུག་མཁན་ཉུང་རུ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 ་འགྲོ་གི་ཡོད་རེད་ད། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་དུས་ཚོད་ག་ཚོད་རིང་པོ་ཆགས་པ་ཡིན་ན་ཚོར་བ་དང་ན་ཚ་དེ་རིང་རུ་རིང་རུ་ཕྱིན་པ་ཡིན་ན། ཨ་ནི་ཆ་ཤས་ལེན་མཁན་ཉུང་རུ་ཉུང་རུ་ཕྱིན་པ་ཡིན་ན་མ་འོངས་པ་ག་རེ་བྱེད་ཀྱི་རེད། བྱས་བྱས་ཉེན་ཁ་ཆེ་ཤོས་ཤིག་འདི་མཐོང་གི་འདུག་འདི་ལས་ཐེངས་གཅིག་བྱས་པ་ཡིན་པ་ཡིན་ན་ང་ཚོ་མི་འབུམ་གཅིག་དང་ཕྱེད་ཀ་ལས་ཡོད་མ་རེད། འཕྲུལ་ཆས་ཐོག་ནས་ད་ལྟའི་སྤྱི་ཚོགས་ནང་ལ་སྲིད་སྐྱོང་དང་ཨ་ཅང་ཅང་ཚོགས་གཙོ་ཨ་ཅང་ཅང་བཀའ་བློན་རྣམ་པ་སྤྱི་འཐུས་རྣམ་པ་ཁྱེད་ངའི་མི་མང་ནང་ལ་ཁེངས་བསྡད་དེར་ད་ཐད་ཀར་རྒྱང་སྲིང་བྱས་པའི་ཐོག་ནས། སྤྱི་འཐུས་ལངས་བཞག་མཁན་སུ་ཡིན་པ་ཡིན་ནའི་མི་མང་ནས་འོས་ཤོག་བླུག་དགོས་བླུག་མེད། 2021་མ་ཟིན་སྔོན་ནས་བསམ་བློ་ལ་འཁོར་ཡོད་རེད་ཟེར་ན་འཁོར་ཡོད་རེད། དེ་སོང་ཙང་འཕྲུལ་ཆས་ཐོག་ནས་འདི་ག་ཡར་རྒྱས་ཕྱིན་ཚར་རེད། ད་འཕྲུལ་ཆས་ཀྱི་སྐྱོན་དེ་ག་རེ་ཡོད་རེད་ཟེར་ན་ད་ནི་གྲོས་ཚོགས་ནང་ལ་བྱུང་སོང་བ། གྲོས་ཚོགས་གྲོལ་རྒྱུ་རེད། ཆུ་ཚོད་48་ནང་ལ་བཀུར་འོས་སྤྱི་འཐུས་གཅིག་ལ་མིང་ཆད་བཟོས་ཚར་སོང་བ། ཞྭ་མོ་ནག་པོ་བཀོད་ཚར་སོང་བ། ད་བཀོད་ཚར་དུས་སྒང་ལ་འགའ་ཤས་ཀྱིས་ད་དེ་ནས་བཀུར་འོས་སྤྱི་འཐུས་ནས་འགྲེལ་བཤད་རྒྱག་སོང་། ཚོགས་གཙོ་ནས་སུས་འགྲེལ་བཤད་རྒྱག་ནས་ལ་ཐག་ཡོད་མ་རེད། འགའ་ཤས་ཀྱིས་ད་ཁོ་རང་གོང་ས་མཆོག་མཚན་སྨད་ཞུ་མཁན་རེད་ཟེར་ལ་ཡིད་ཆེས་ཚར་བ་རེད་ད། ང་རང་རང་མྱོང་ཚོར་ཡོད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། 2016་གི་འོས་བསྡུ་སྐབས་ལ། གོང་ས་མཆོག་སྐུ་པར་མར་ཕབ་བྱས་སྲིད་སྐྱོང་པར་ཡར་བཞག་རེད་ཟེར་བདེན་པ་རྩ་ནས་མ་རེད། ཡིན་ན་འདི་བདེན་པ་ཆགས་པ་རེད། གཞིས་ཆགས་ཁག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 ་ཕྱིན་བྱས་འགྲེལ་བཤད་ག་ཚོད་བརྒྱབ་པ་རེད། ཡིན་ན་ཡང་བརྒྱ་ཆ་50 60 70་ལ་ལ་ཐག་ཡོད་རེད། ད་ལྟ་བརྒྱ་ཆ་20 30་གི་ད་ལྟའི་ཁ་སང་ང་གཞིས་ཆགས་ཁག་འགྲོ་དུས་སྒང་ལ་ང་ལ་ནང་དོན་བྱས་ནས་བཤད་རོགས་བྱེད་ད། ཁྱེད་རང་སྐུ་པར་མར་ཕབ་བྱས་གོང་ས་མཆོག་སྐུ་པར་མར་ཕབ་བྱས་ཁྱེད་རང་སྐུ་པར་ཡར་བཞག་ད་ལྟའི་སྐད་ཆ་དྲིས་ཀྱི་ཡོད་རེད། ག་རེ་བྱས་དྲིས་ཀྱི་ཡོད་རེད། སྤྱི་ཚོགས་དྲ་རྒྱ་ནང་ལ་བཤད་དང་མ་བཤད་བཤད་བྱས། ཞེ་ཚུལ་གླིང་གིས། མའོ་ཙེ་ཏུང་བཤད་ཡོད་རེད་པ། བདེན་པ་མེད་ན་ཡང་ཐེངས་བརྒྱ་བཤད་ན་བདེན་པ་ཆགས་ཀྱི་རེད་ཟེར་བ་ནང་བཞིན་བྱས་བྱས། བཤད་བྱས། ཞྭ་མོ་ནག་པོ་གཅིག་གཡོགས་ཚར་བའི་གཞུག་ལ་ཞྭ་མོ་ནག་པོ་ལྷག་གི་རེད་ད། སུ་གང་གིས་ཕུད་ཐུབ་ཀྱི་མ་རེད། འདི་ཉེན་ཁ་ཡོད་རེད་ད། དེ་ཚོ་དུས་ཚོད་ག་ཚོད་རིང་ང་ཡོད་ནའི་ཞྭ་མོ་ནག་པོ་མང་གཡོག་གི་རེད། ཞྭ་མོ་ནག་པོ་མང་གོན་དགོས་ཀྱི་ཡོད་རེད་ད། ཉེན་ཁ་འདི་ཆགས་བསྡད་ཡོད་རེད། འདི་སོང་ཙང་ཐེངས་གཅིག་བླུགས་པ་ཡིན་ན་དུས་ཚོད་ཉུང་ང་ཡོང་གི་རེད་ཟེར་འདི་རེད། ད་དེ་ནས་བཀུར་འོས་སྤྱི་འཐུས་གཅིག་ནས་ད་ལྟའི་བཀའ་འདྲི་གནང་ཡ་ལ། འདི་གནང་སོང་། མི་25 མི་50 100་ཟེར་ཡ་འདི་རེད། ད་འདིའི་སྐོར་ནས་ཞུས་པ་ཡིན་པ་ཡིན་ན། ད་ང་ཚོ་ཡིན་ཡང་ཆབ་སྲིད་ཚོགས་པ་མེད་པའི་མང་གཙོ་ཡིན་ཟེར་གྱི་ཡོད་རེད་དེ། དངོས་ཡོད་ཐོག་ནས་ཆབ་སྲིད་ཚོགས་པ་ལྟ་བུ་ཡོད་པ་རེད། ཆོལ་ཁ་ཁག་ཚོགས་པ་དེ་གི་འོས་མི་ལངས་ཀྱི་ཡོད་རེད། མི་མང་གི་འོས་བླུག་གི་ཡོད་རེད། ད་ང་ཆབ་སྲིད་ཚོགས་པ་ཡོད་མ་རེད། ང་བཤད་ཀྱི་ཡོད་ད་ནམ་རྒྱུན་ནས། ཡིན་ནའི་ཡོད་རེད། ག་ཡོད་ལ་ལག་བསྟར་འདི་བྱེད་དགོས་རེད། ད་སྤྱི་འཐུས་གང་ཟག་འོས་བཞག་མཁན་གཅིག་ལ་མི་25་རྒྱབ་སྐྱོར་དགོས་རེད་ཟེར་ཡ་དེ་ད་ག་རང་རེད། དངོས་ཡོད་ཐོག་ནས་སྤྱི་འཐུས་བཞག་མཁན་ཚོ་གིས་སོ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 ་མི་10 15 25 30 40་ལ་ཁ་པར་བཏང་ནས་ཡིན་ནའི་རེད། ཨི་མེལ་བཏང་ནས་ཡིན་ནའི་རེད། འབྲེལ་བ་བྱས་བྱས་འོས་བཞག་གི་ཡོད་རེད་ད། མང་ཉུང་དེ་ཤོག་ཡིན། འགའ་ཤས་10་ཡིན་འགྲོ། འགའ་ཤས་50་ཡིན་འགྲོ། སྲིད་སྐྱོང་ལངས་མཁན་སུ་ཡིན་པ་ཡིན་ནའི་ཡང་མི་100་འཛམ་གླིང་ནང་ལ་རེད་ད། མི་100་གིས་རྒྱབ་སྐྱོར་ལེན་གི་ཡོད་རེད། དངོས་ཡོད་རེད་ད། དེ་སོང་ཙང་ད་ད་ལྟ་ནག་ཁུང་ཁུག་ཁུག་ཁུག་ནས་25་རྒྱབ་སྐྱོར་བྱས་100་རྒྱབ་སྐྱོར་བྱས་པ་ལས་ མར་མིང་དང་དཔྱ་ཁྲལ་ལག་དེབ་བཅས་པ་ཆ་ཚང་འོས་བསྡུ་ལྷན་ཁང་ལ་ཕུལ་ན། ཨ་ནི་འོས་བསྡུ་ལྷན་ཁང་ཞིབ་འཇུག་བྱས། མི་25དེ་དངོས་གནས་རེད་དོ་རེད་མི་འདུག་བས། དཔྱ་ཁྲལ་ལག་དེབ་འདུག་བས་མི་འདུག་བས། བོད་པ་རེད་དོ་རེད་མི་འདུག་བས། ཨ་ནི་འོས་བསྡུ་ལྷན་ཁང་དོགས་པ་ཡོད་པ་ན་བདེ་སྲུང་ལས་ཁུངས་ནས་ཞིབ་འཇུག་བྱས་རྗེས་མི་25དེ་དངོས་གནས་རེད་དོ་རེད་མི་འདུག་བས། བྱས་པ་ནི་ཕྱི་གསལ་ནང་གསལ་ཆགས་ཀྱི་རེད། སྲིད་སྐྱོང་ལངས་མཁན་དེ་མི་100བཏོན་དགོས་ཀྱི་རེད། མི་100སུ་ཡིན་མིན་ཚང་མ་མར་ཐོན་ཡོང་གི་རེད། མི་25སུ་ཡིན་མིན་ཚང་མ་མར་ཐོན་ཡོང་གི་རེད། ད་ལྟ་རྒྱ་མི་གི་ལག་པ་འཆང་བྱས་མི་25བཏང་གི་100ཉེན་ཁ་ཆེ་རེད། ད་ལྟ་བཏོན་དགོས་མ་རེད་ད། མི་100སུ་ཡིན་མིན་མཐོང་གི་མ་རེད། མི་25སུ་ཡིན་མིན་མཐོང་གི་མ་རེད། མཇུག་མ་ཚང་མ་ཕྱི་གསལ་ནང་གསལ་སྟོན་དགོས་ཀྱི་རེད། དངོས་ཡོད་ལ་འདི་ཆགས་བསྡད་ཡོད་རེད་ད། བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་མཁྱེན་གྱི་ཡོད་རེད། ང་སྲིད་སྐྱོང་ཡིན་པ་བྱས་ང་ཡང་ངོས་ལེན་ཞུ་གི་ཡོད། ང་འོས་བསྡུ་ལངས་པའི་སྐབས་ལ་མི་100ཅིག་གི་རྒྱབ་སྐྱོར་ཡོད། རྒྱབ་སྐྱོར་འཚོལ་ཡིན། དང་པོ་རང་ནས་འཚོལ་དགོས་ཀྱི་རེད་མ་གཏོགས་གཅིག་གི་འོས་བསྡུ་ལངས་ཐུབ་ཀྱི་མ་རེད། དངོས་ཡོད་ཡིན་པ་འདི་ཡིག་ཐོག་ལ་བཀོད་བྱས་ཕྱི་གསལ་ནང་གསལ་བྱས་ན་ཡག་གི་འདུག་ད། རྒྱབ་སྐྱོར་བྱེད་མཁན་ཚང་མ། གང་ཡིན་ཟེར་ན་ད་ལྟའི་ཆ་ལ་སྤྱི་ཚོགས་ནང་ལ་དཀྲོག་གཏམ་སྤེལ་མཁན་སུ་རེད། ཝི་ཅེཊ་ནས་བཀའ་མོལ་གནང་མཁན་མང་པོ་སུ་རེད་ཟེར་དུས་སྒང་ལ། རྒྱ་ནག་གཞུང་ལ་འབྲེལ་བ་ཡོད་མཁན་ཚོ་གི་ཡིན་ན་ཡང་། དོལ་རྒྱལ་རྗེས་འབྲང་པ་ཚོ་ནི་ཡིན་པ་ཡིན་ན་ཡང་། མིང་མེད་ཀྱི་སྤྱི་ཚོགས་དྲ་རྒྱ་བཟོས་བྱས་གང་བྱུང་མང་བྱུང་བྱས་བྱས་དཀྲོག་གཏམ་སྤེལ་གྱི་ཡོད་རེད། མིང་ཆད་བཟོ་གི་ཡོད་རེད། འདི་མ་ཡོང་ཡ་ཆེད་དུ་ཕྱི་གསལ་ནང་གསལ་བྱས་ན་ཟེར། ད་མི་25འདི་ད་བཀའ་འདྲི་གནང་སོང་། མི་25འདི་གིས་འོས་མི་གཅིག་ལ་རྒྱབ་སྐྱོར་བྱས་ན་འོས་མི་གཞན་དག་རྒྱབ་སྐྱོར་བྱས་ཆོག་གི་རེད་ཆོག་ད་འདི་གའི་ཚང་མ་འོས་བསྡུ་ལྷན་ཁང་ཐག་གཅོད་ཀྱི་རེད། ཡིན་ནའི་ང་ཚོས་ག་རེ་བཀོད་ཡོད་རེད་ཟེར་ན། 25གཅིག་གིས་འོས་མི་གཅིག་བླངས་པ་ཡིན་ན་མི་25འདི་གིས་ཡང་བསྐྱར་འོས་མི་གཞན་དག་རྒྱབ་སྐྱོར་བྱས་ཆོག་གི་མ་རེད། སྤྱི་འཐུས་ཡིན་ན། སྤྱི་འཐུས་གཅིག་ལ་མི་25རྒྱབ་སྐྱོར་བྱེད་ཆོག་གི་རེད། སྲིད་སྐྱོང་འོས་མི་ལ་རྒྱབ་སྐྱོར་བྱེད་དགོས་རེད། དེ་ནས་25དེ་གིས་སྲིད་སྐྱོང་སྤྱི་འཐུས་གཅིག་ལ་མ་གཏོགས་བྱེད་ཆོག་གི་མ་རེད། དེ་སོང་ཙང་དམ་དྲག་ཟེར་དགོས་རེད་བ། འདི་ལ་ཡང་ཆ་རྐྱེན་ཞིག་བཟོས་བཞག་ཡོད་རེད། 25གཅིག་གིས་འོས་མི་100ལངས་ཡ་ཡོད་མ་རེད། 25གཅིག་གིས་གཅིག་ལངས་ཆོག་གི། སྤྱི་འཐུས་གཞན་ལངས་ཆོག་གི་མ་རེད། དེ་ནས་འོས་ལངས་མཁན་ཚོ་སོ་སོ་ཁས་ལེན་དགོས་རེད་ཟེར་གྱི་ཡོད་རེད། རེད། 25གཅིག་ཁྱེད་རང་ལངས་ཀྱི་ཡིན་ཟེར་ལབ་ན་ཁས་ལེན་དགོས་ཀྱི་ཡོད་རེད་མ་གཏོགས་ད་ལྟ་ཁས་མ་ལེན། སྔོན་འགྲོ་ནང་ཆ་ཤས་ལེན། འོས་ཐོབ། ཡང་དངོས་གཞི་ལ་ཕྱིར་འཐེན་བྱེད་དགོས་རེད། ད་གང་ཟག་ཅིག་ལངས་དོན་མེད་ན་འོས་བླུག་རྒྱུ་ཚང་མ་འཕྲོ་བརླག་རེད། མི་མང་གི་དུས་ཚོད་འཕྲོ་བརླག་རེད། འོས་འཕྲོ་བརླག་རེད། དེ་ལས་25གཅིག་རྒྱབ་སྐྱོར་བྱེད་མཁན་ཁྱེད་རང་ལངས་ཀྱི་ལངས་ཀྱི་མེད་སྐད་ཆ་དྲིས། ལངས་ཀྱི་ཡིན་ལབ་ན་ཕྱི་གསལ་ནང་གསལ་ཆགས་པ་རེད། ད་ཕྱི་གསལ་ནང་གསལ་བཟོ་དགོས་འདུག་མ་གཏོགས་སྤྱི་ཚོགས་ནང་ལ་གནད་ཡོད་མི་སྣ་ཞེ་པོ་ཅིག་ཡར་ལངས་དགོས་འདུག་ཡར་ལངས། རྗེས་ལ་བཞེངས་ཀྱི་མེད་བཞེངས་ཀྱི་མེད་སོང་ན་ཚང་མའི་དུས་ཚོད་འཕྲོ་བརླག་འོས་ཤོག་འཕྲོ་བརླག་འདི་ལས་བཞེངས་འདོད་མེད་མཁན་གཅིག་གི་འོས་དེ་གཞན་དག་ཅིག་ལ་ཕྱིན་དགོས་ཡིན་ན་ཁྱད་པར་ཞེ་པོ་བཟོ་གི་རེད། ཕྱི་གསལ་ནང་གསལ་ཡོང་ཡ་ཆེད་དུ་གང་ཟག་ལ་སྐད་ཆ་དྲི་དགོས་འདུག་མ་གཏོགས། ང་སྤྱི་འཐུས་བྱེད་འདོད་ཡོད་དེ་ཡིན། བྱེད་འདོད་མེད་དེ་ཡིན་ནའི་མི་འགའ་ཤས་ཅིག་ལངས་པ་ལ་བརྟེན་ནས་ང་ལངས་པ་ཡིན། དེ་ལབ་ན་མང་ཚོགས་ཀྱི་ཕྱི་གསལ་ནང་གསལ་ཡོང་གི་ཡོད་མ་རེད། འགན་མ་འཁྱེར་དགོས་ཆགས་ཀྱི་ཡོད་རེད། ད་དེ་ནས་འོས་མི་འདི་དོགས་ཟོན་ཟ་དགོས། འོས་མི་ཡོད་པ་ནི་ཆ་རྐྱེན་ནང་ལ་ཡོད་རེད། བཅའ་ཁྲིམས་ནང་འདུག་བ། སྲིད་སྐྱོང་དང་སྤྱི་འཐུས། སྲིད་སྐྱོང་འོས་མི་ག་འདྲས་ཞིག་དགོས་ཀྱི་ཡོད་རེད་ལབ་ན་འོས་ཆོས་ནང་ལ། རྒྱལ་ཁབ་རྩ་དོན་ལ་དོགས་པ་མ་བཏང་མཁན་བྱས་བྱས་དེ་གསལ་པོ་ཞེ་དྲག་ཡོད་རེད། དེ་འོས་བསྡུ་ལྷན་ཁང་གིས་འོས་མི་དེ་ག་རེ་རེད་དོ་རེད་མི་འདུག་ཞིབ་འཇུག་ཆ་ཚང་གནང་གི་རེད། རྒྱལ་ཁབ་ལ་དོགས་པ་བཏང་མཁན་ཡིན་པ་ཡིན་ན་བཀག་ཡག་དེ་བཅའ་ཁྲིམས་ནང་ལ་ཆ་རྐྱེན་བཀོད་བཞག་ཡོད་རེད། དེའི་ཐོག་ནས་བཀག་ཐུབ་ཀྱི་ཡོད་རེད། འདི་ཡིན་དུས་སྐབས་ལ། ཨ་ནི་ཆ་རྐྱེན་ག་རེ་བཞག་དགོས་རེད། ཆ་རྐྱེན་བཅའ་ཁྲིམས་ནང་ལ་བཀོད་བཞག་ཡོད་རེད། ཨ་ནི་འོས་བསྡུ་ལྷན་ཁང་ནས་ཡིན་པ་ཡིན་ནའི་ཆ་རྐྱེན་གཞན་བཟོས་ན་བཟོས་ཆོག་གི་རེད། ག་ཚོད་འོས་བསྡུ་སྒྲིག་གཞི་ཟེར་མཁན་མགོ་རྙོག་པོ་ཞེ་པོ་ཅིག་རེད། ཨ་རི་ནང་ལ་Campaign Finance Reform ལབ་བྱས་ང་ད་ལོ་20བལྟས་མྱོང་། ཧ་ལས་པའི་རྙོག་དྲ་ཆེན་པོ་རེད། སྡེ་པ་གཅིག་ནས་སྒྲིག་གཞི་བཟོས་ཡོང་དུས་སྒང་དཔེར་ན་ཨ་རི་ནང་ལ། འོས་མི་གཅིག་ལ་ཞལ་འདེབས་རྒྱག་གི་ཡིན་ན། ཟ་ཁང་གཅིག་ལ་རྐུབ་བཀྱག་ད་ཞལ་འདེབས་རྒྱག་མང་པོ་ཞེ་པོ་ཅིག་ཡོང་གི་ཡོད་དུས་སྒང་ལ་རྐུབ་བཀྱག་གཅིག་ལ་མཉམ་དུ་བསྡད་ནས་ཁ་ལག་ཟ་བྱས་ཞལ་འདེབས་རྒྱག་ཆོག་གི་མེད་ལབ་ཡོད་རེད། Campaign Finance Reform འདི་ཡོད་རེད། འགྱུར་བ་ཞེ་པོ་བཏང་རེད། གང་ཟེར་ན་དངུལ་སྤྲད་མཁན་གཅིག་གིས་ཕ་གིར་རྒྱབ་སྐྱོར་བྱེད་མཁན་ཡོད་ན། ག་རེ་ལབ་རེད་ཟེར་ན་ཟ་ཁང་གཅིག་ལ་མཉམ་དུ་རྐུབ་བཀྱག་ལ་བསྡད་བྱས་ཞལ་འདེབས་རྒྱག་ན་འགྲིག་གི་མ་རེད་ལབ་ཡོད་རེད། ད་མཇུག་མ་ཡང་ག་རེ་བྱེད་དགོས་རེད། ཟ་ཁང་གཅིག་ལ་གཅིག་ཡར་ལངས་བྱས་ཁ་ལག་ཟ་བྱས་འོས་ཞལ་འདེབས་རྒྱག་དགོས་རེད་ད། ད་བསྡད་བྱས་སྤྲད་ཆོག་གི་མེད་ལབ་དུས་ལངས་བྱས་སྤྲད་དགོས་རེད། དེ་སོང་དུས་ཁྲིམས་སྒྲིག་གཞི་ག་རེ་བཟོས་པ་ཡིན་ནའི་ཡང་མགོ་རྙོག་པོ་ཡོད་རེད། དཔེར་ན་དངུལ་བཏང་སྟངས་ཐོག་ནས་ཡིན་པ་ཡིན་ནའི་འདི་གང་ང་བཀའ་འདྲི་གནང་སོང་། འོས་བསྡུ་ལྷན་ཁང་ནས་ཆ་རྐྱེན་བཟོས་ཡོད་རེད། འབུམ་8དང་འབུམ་15མང་པོ་བཟོས། འདི་ག་ཚོད་མང་པོ་ག་ཚོད་བཟོས་པ་ཡིན་ནའི་འོས་བསྡུ་ལྷན་ཁང་སྟངས་འཛིན་བྱེད་ཐུབ་ཀྱི་མ་རེད། དྲང་པོ་ཞུ་ཡིན་ད། ཨ་རི་གི་ཉམས་མྱོང་རེད། རྒྱ་གར་ཉམས་མྱོང་རེད། ཡིན་ནའི་ཡང་གསལ་པོ་ག་རེ་ཡོད་ཟེར་ན། དུས་ཚོད་ག་ཚོད་མང་ང་བཏང་བ་ཡིན་ནའི་ཡང་འདི་ག་ཙམ་གྱི་འགྲོ་སོང་མང་ང་བཏང་དགོས་རེད། ཁྱབ་བསྒྲགས་མང་ང་བྱེད་དགོས་རེད། ས་ཆ་མང་ང་འགྲོ་དགོས་རེད། འགྲན་བསྡུར་མང་ང་ཡོང་གི་རེད། དུས་ཚོད་ག་ཚོད་ཐུང་ང་ཡིན་ན་འགྲོ་སོང་ཉུང་ང་ཡོང་གི་རེད། གང་ཡིན་ཟེར་ན་འགྲོ་སོང་ཉུང་ང་བཏང་བར་ཁྱབ་བསྒྲགས་ཉུང་ང་བྱེད་དགོས་ཀྱི་རེད། དངུལ་ཐོག་ནས་ནི་དངོས་ཤུགས་འདི་ཉི་མ་100་ཡོད་པ་ཡིན་ན་ཉི་མ་100་ལ་དཔག་པའི་གི་འགྲོ་སོང་དངོས་ཤུགས་དེ་སླེབས་ཀྱི་རེད། ཉི་མ་45་ལ་མེད་ན་ཉི་མ་45་ལ་དཔག་པའི་དངོས་ཤུགས་དེ་སླེབས་ཀྱི་མ་རེད། འདི་འདྲའི་བྱས་བྱས་འོས་མི་ཚོ་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་དངུལ་གྱི་ཤུགས་འོག་ལ་ཚུད་ཀྱི་རེད་ཟེར་ཡ་དེ་འགྲོ་སོང་ག་ཚོད་མང་ང་བཏང་དགོས་ཡོད་པ་ཡིན་ནའི་ཡང་འདི་ལ་དཔག་པའི་དངུལ་ཐབས་ཤེས་བྱེད་དགོས། ཉི་མ་ག་ཚོད་མང་ང་རིང་ང་ཡོད་ནའི་ཡང་འགྲོ་སོང་མང་ང་བཏང་དགོས་རེད་བ། འགྲོ་སོང་འདི་འོས་བསྡུ་ལྷན་ཁང་གིས་ནམ་ཡང་སྟངས་འཛིན་བྱེད་ཐུབ་ཀྱི་མ་རེད། ཨ་རིའི་ཉམས་མྱོང་ཐོག་ནས་ཞུ་གི་ཡོད་ད། བིལ་འཛིན་ཡར་ཕུལ་དགོས་རེད་ཕུལ་དགོས་མ་རེད་ཟེར་གོ། ང་རང་ཡང་ཉམས་མྱོང་ཡོད། ཕར་ཕྱོགས་ཅིག་ས་ཆ་10་ལ་ཕྱིན་ན་ཚུར་ཕྱོགས་དེ་ཉུང་མཐའ་ལ་ས་ཆ་5་ལ་འགྲོ་དགོས་རེད་ད། ཕར་ཕྱོགས་ས་ཆ་20་ལ་ཕྱིན་ན་ཚུར་ཕྱོགས་དེ་ཉུང་མཐའ་ས་ཆ་10་ལ་འགྲོ་དགོས་རེད་ད། ཕར་ཕྱོགས་ཀྱི་འབུམ་50་བཏང་སོང་ན་ཚུར་ཕྱོགས་ཀྱི་འབུམ་20་བཏང་དགོས་རེད་ད། དེ་སོང་ཙང་དངུལ་གྱི་ཉེན་ཁ་དེ་དུས་ཚོད་ག་ཚོད་རིང་ང་ཡོད་ནའི་ཡང་དངུལ་གྱི་ཉེན་ཁ་དེ་མང་ང་ཡོང་གི་རེད། བྱས་ཅེས་ཞུ་ཡ་ཡིན། ད་དེ་ནས། དེ་ནས་འདི་གཅིག་གསུངས། ད་ངས་གཞན་ལུང་པ་ལ་དཔེ་ད་བཞག་ཚར་བ་ཡིན་ད་ལགས་འོང་། གཞན་ལུང་པ་ལ་དཔེ་དེ་འདྲ་མ་བཞག་རོགས་གྱིས། ཨ་ནི་ཡང་ང་ཚོ་འོས་བསྡུ་དེ་ཐུན་མོང་མ་ཡིན་པ་རེད་ཟེར་བྱས་ཅིག་ང་ཚོའི་གི་འགྲོ་སྟངས་འགྲོ་ལུགས་ཐུན་མོང་མ་ཡིན་པ་ཕྱོགས་གཅིག་ནས་རེད། ཕྱོགས་གཉིས་ནས་ང་ཚོའི་གི་དེ་སྔ་རྩ་ཁྲིམས་ཤིག་གཟིགས་གནང་དང་། རྩ་ཁྲིམས་འདི་རྒྱ་གར་རང་རྒྱ་གར་གྱི་རྩ་ཁྲིམས་རང་བལྟས་བྱས་དཔེ་ཞུ་རྒྱུ་རེད། དེ་ལོ་རྒྱུས་ཆ་ཚང་ཤེས་ཀྱི་ཡོད། རྒྱ་གར་གྱི་རྩ་ཁྲིམས་ནས་བོད་པའི་རྩ་ཁྲིམས་གཏན་འབེབས་བྱེད་ཡ་འདི་འདི་དུས་གང་ཕྱག་རོགས་གནང་མཁན་སུ་རེད་ཟེར་ན་ཁྲིམས་རྩོད་པ་ཏྲི་ཀམ་དཱས་དང་ཨེས་ཀེ་སེན་རེད། འདི་ལ་བོད་ཡིག་ལ་བསྒྱུར་མཁན་ལ་ས་འདུ་ཚང་རིན་ཆེན་རེད། རྒྱ་གར་གྱི་རྩ་ཁྲིམས་འདི་བོད་པའི་རྩ་ཁྲིམས་བསྒྱུར་བཞག་རེད། ང་ཚོ་མ་དགོས་པ་མར་འཐེན་ཡ་རེད། དགོས་པ་ཚང་མ་བཞག་བཞག་ཡ་རེད། དེ་སོང་ཙང་ང་ཚོའི་རྩ་ཁྲིམས་ཐུན་མོང་མ་ཡིན་པ་ཡིན་ཟེར་ཐུན་མོང་མ་ཡིན་པ་མ་རེད། རྒྱ་གར་རྩ་ཁྲིམས་དཔེ་ལྟ་བཞག་ཡོད་རེད། འོས་བསྡུ་གི་སྒྲིག་གཞི་དེ་ཐུན་མོང་མ་ཡིན་པ་ཐུན་མོང་མ་ཡིན་པ་གང་ཡིན་དགོས་ཀྱི་མ་རེད། གཞན་ལུང་པ་ལ་འོས་གཅིག་འཕེན་རྒྱུ་ལམ་ལུགས་ཡོད་རེད། གཉིས་འཕེན་རྒྱུ་ལམ་ལུགས་ཡོད་རེད། ད་ཡང་ང་ཚོ་གསུང་ཡག་གཅིག་ནང་ག་རེ་གསུང་གི་འདུག་ཟེར་ན་བོད་པ་ཡང་ལུང་པ་30་ཁ་འཐོར་ཡོད་ཙང་གསུང་གི་འདུག་ཨ་རིའི་མི་ལུང་པ་100་ལ་ཁ་འཐོར་བསྡད་ཡོད་རེད། ཚང་མས་འོས་ཤོག་བླུག་གི་ཡོད་རེད། ཁ་འཐོར་བསྡད་ཡོད་རེད་དེ། འོས་ཤོག་བླུག་ཡག་ལམ་ལུགས་བཟོས་བཞག་ཡོད་རེད། རྒྱ་གར་ལ་ཡིན་ན་ཡང་ས་ཡ་མང་པོ་ཕྱི་རྒྱལ་ཡོད་ཙང་ཁོ་རང་ཚོ་ལ་འོས་ཤོག་བླུག་ཡག་གི་ཐོབ་ཐང་བཟོ་གི་ཡོད་རེད། འོས་བསྡུ་ལྷན་ཁང་གིས་ད་ལྟ་བཟོས་དང་བཟོ་བཞིན་པ་རེད་ད། དྲ་རྒྱ་བརྒྱུད་བྱས་འོས་ཤོག་བླུག་ཡག་དེ་སོང་ཙང་ང་ཚོ་གི་གནས་སྟངས་ཐུན་མོང་མ་ཡིན་པ་གཞན་དང་མ་འདྲ་བ་གང་ཡིན་དགོས་ཀྱི་ཡོད་མ་རེད། ང་ཚོ་རྩ་ཁྲིམས་ཀྱི་ཐུན་མོང་མ་ཡིན་པ་མ་རེད། གཞན་དཔེ་བཞག་པ་དེར་འོས་བསྡུ་སྒྲིག་གཞི་གང་ཡིན་མ་རེད། དེ་སོང་ཙང་འཛམ་གླིང་གཞན་དང་བསྡུར་དགོས་ཡ་དེ་གལ་ཆེན་པོ་རེད། འཛམ་གླིང་གཞན་དང་འགྲན་བསྡུར་ག་རེ་བྱེད་དགོས་འདུག་གཟིགས་པ་དཔེ་གལ་ཆེན་པོ་རེད། ད་དོན་ཚན་ཁག་ཐུན་མོང་མ་ཡིན་པ་ཡོད་རེད་ཟེར་ན་རེད། སྤྱི་ཡོངས་ཀྱི་སྡོམ་དེ་མ་རེད་ཞེས་བྱས་ཞུ་ཡ་དེ་ཡིན། འགའ་ཤས་འདི་གསུངས་ཙང་དེ་སྔ་འོས་བསྡུ་སྐབས་2016་གི་འོས་བསྡུ་འདི་སྒྲིག་གཞི་གི་རྐྱེན་གྱིས་མ་རེད། གང་ཟག་འོས་མིའི་རྐྱེན་གྱིས་རེད་གསུངས་སོང་། འདི་རེད། ཡིན་ན་སྒྲིག་གཞིའི་རྐྱེན་གྱིས་རེད། སྒྲིག་གཞིའི་ནང་ལ་གང་ཟག་འདི་འདྲས་ཅིག་སླེབས་པ་ཡིན་ན་བྱེད་ཆོག་ཡག་གི་དུས་ཚོད་གནང་བཞག་ཡོད་ཙང་གནང་ཐུབ་ཀྱི་ཡོད་རེད། མ་འོངས་པ་ཡིན་མིན་གང་ཟག་ལས་སྡུག་ག་ཞིག་སླེབས་པ་ཡིན་ན་སྡུག་ག་གནང་ཡག་གི་དུས་ཚོད་རིང་ཐག་ཆོད་གནང་ཡོད་ཙང་སྐབས་གཅིག་མ་དགོས་སྐབས་གཉིས་གནང་ཡག་གི་དུས་ཚོད་གནང་ཡོད་ཙང་ཡོང་གི་རེད། གང་ཟག་དམ་དྲག་བྱེད་ཡ་ལ་སྒྲིག་གཞི་བཟོ་དགོས་པ་དང་། སྒྲིག་གཞི་ཟེར་ཏེ་གང་ཟག་དམ་དྲག་བྱེད་ཡ་ལ་རེད་ད། འདི་སོང་ཙང་གཞི་རྩའི་ངས་ཞུ་ཡས་དེ། སྔོན་འགྲོ་དངོས་གཞི་ཐེངས་གཉིས་བྱས་པ་ཡིན་ན་ཉི་མ་99 ཉི་མ་100་ཆགས་ཀྱི་ཡོད་རེད། དུས་ཚོད་དཔེ་རིང་པོ་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་འདི་ལ་ལུང་པ་གཞན་ནང་ལ་བདུན་ཕྲག་གཉིས། བདུན་ཕྲག་གསུམ་མང་ཆེ་ནང་ལ། བདུན་ཕྲག་བཞི་ནང་འོས་བསྡུ་ཚར་དགོས་ཡ་འདི་རྒྱུ་མཚན་ད་ག་རང་རེད། འོས་བསྡུ་སྐབས་ལ་ཤོར་ཐོབ་གཉིས་བར་ཁྱད་པར་ཆེན་པོ་ཞེ་པོ་འདུག་མིག་ནས་གསལ་གྱི་འདུག་ལག་པ་རྐྱང་རེས་རྩེ་གི་འདུག་དེ་རྒྱ་གར་ནང་ཆགས་པའི་འཛམ་གླིང་ཡོངས་ལ་ཆགས་ཀྱི་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལ་རིམ་པས་རིམ་པས་དེ་འདྲའི་ཡོང་ཤ་བརྩི་དགོས་ཀྱི་ཡོད་རེད་ད། གང་ཟེར་གོང་ས་མཆོག་དུས་རྟག་ཏུ་བཀའ་སློབ་ག་རེ་གནང་གི་ཡོད་རེད་ཟེར་ན། རེ་བ་ཡག་ས་ནས་བྱས། གྲ་ གྲ་སྒྲིག་སྡུག་ས་ནས་བྱེད་དགོས་རེད་ད། ང་ཚོའི་སྤྱི་ཚོགས་ནང་ལ་འོས་བསྡུ་སྐབས་ལ་སྡུག་ཤོས་ཅིག་ག་རེ་ཡོང་ས་རེད་བསམ་བློ་བཏང་དགོས་རེད། མི་བསད་སྲིད་ཀྱི་རེད། རྒྱ་མདས་རྒྱག་སྲིད་ཀྱི་རེད། འཚོ་བ་ཆེན་པོ་ན་ཚ་དེ་མུ་མཐུད་ནས་ལྷག་སྲིད་ཀྱི་རེད། སྲིད་ཀྱི་ཡོད་དུས་སྐབས་ལ་འདི་ལ་དུས་ཚོད་རིང་ང་སྤྲད་ན་དྲག་ས་རེད། ཐུང་ང་སྤྲད་ན་དྲག་ས་རེད། གོ་སྐབས་ཐེངས་གཉིས་སྤྲད་ན་དྲག་ས་རེད། ཐེངས་གཅིག་སྤྲད་ན་དྲག་ས་རེད། འདི་དགོངས་པ་བཞེས་ཡ་རེད་ཅེས་ཞུ་ཡ། དེ་སོང་ཙང་དཔལ་ལྡན་ཚོགས་གཙོ་མཆོག་གཞི་རྩའི་ད་དྲི་བ་མང་ཆེ་ལ་ངས་ལན་ཐེབས་པའི་རེ་བ་ཡོད། ཡིན་ན་ཡང་ཨ་ནི་མ་ཐེབས་པ་བྱས་པ་ཡིན་པ་ཡིན་ན་ཡང་ངས་རྗེས་ལ་ཆ་ཤས་ལེན་པའི་ཐོག་ནས་ཞུ་ཆོག་པ་བྱས་ཅེས་ཞུ་ཡ། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་ཐོག་ནས། བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱིས་བཀའ་ཤག་ནས་ཕུལ་བའི་འོས་བསྡུའི་སྒྲིག་གཞི་གི་བཟོ་བཅོས་ལ་ཡང་ཕར་འབྲེལ་བ་བཏགས་བྱས་བཀའ་འདྲི་ཁ་ཤས་ཕེབས་པ་དེའི་ཐོག་ལ་ངས་གསལ་བཤད་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། སྤྱི་ཡོངས་ནས་གསལ་བཤད་མ་ཞུས་གོང་ལ་བཀའ་ཤག་གིས་སྔོན་འགྲོ་དངོས་གཞི་མེད་པའི་ཐོག་ནས་འོས་བསྡུ་གཅིག་དགོས་ཡ་དང་། བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་མ་རེད་གཉིས་དགོས་གསུང་ཡ་འདི་གི་དགོངས་པའི་གི་དམིགས་ཡུལ་དང་ནང་ལོགས་ཀྱི་ཀུན་སློང་འདི་འོས་ཡག་པོ་ཡོང་ཡས། དེ་སྔ་ནང་བཞིན་རྙོག་དྲ་མ་ཡོང་ཡས་ཀྱི་ཀུན་སློང་གཅིག་པ་གཅིག་རྐྱང་ཡིན་པ་དེ་ངས་ངོས་འཛིན་ཞུ་གི་ཡོད་ཞུ་གི་ཡིན། ཡིན་པ་ཡིན་ན་ཡང་འགྲོ་ས་བོད་ལ་འགྲོ་ན་ག་འདྲས་འགྲོ་གི་ཡིན། འགྲོ་སྟངས་སྣ་ཁ་མ་འདྲ་གཉིས་མ་གཏོགས་དོན་དག་གི་འགྲོ་ས་བོད་ལ་ཡིན་པ་དང་ཀུན་སློང་གཉིས་ཆར་གྱི་ཡག་པོ་ཡོང་ཡ་རྙོག་དྲ་མ་ཡོང་ཡ་སྤྱི་ཚོགས་བདག་སྲུང་མ་ཡོང་ཡ་འདི་འདུན་པ་གཉིས་ཆར་ཡོད་པ་འདི་ངོས་འཛིན་དང་པོ་དེ་ཞུ་གི་ཡོད་ཞུ་ཡིན། འདི་ཞུས་པ་དང་སྦྲགས་བྱས། ད་ལྟ་ང་ཚོའི་གི་བཀུར་འོས་སྤྱི་འཐུས་དང་པོ་དེ་གི་བཟོ་བཅོས་ཀྱི་འདིའི་ནང་ལོགས་ལ་ཡ་དེ་སྔ་འོས་ཤོག་ཡོད་པ་དེ་འགེངས་ཤོག་བཟོས་ཡོད་རེད། དེ་སྔ་སྔོན་འགྲོ་ཡོད་པ་སོང་ཙང་དེ་འདྲས་ཀྱི་རྐྱེན་བྱས་བཟོ་དགོས་ཆགས་པ་རེད། ད་ང་ཚོ་འགྱུར་བ་ཞེ་པོ་ཅིག་དེ་སྔ་སྤྱི་འཐུས་ལ་ཆ་བཞག་པ་ན་དང་བླངས་ལངས་ཡ་དང་རྒྱབ་སྐྱོར་བྱེད་ཡའི་ལམ་ཁ་ཅིག་ཡོད་རེད། འདིའི་དང་བླངས་ལངས་ཡ་འདི་ད་ལྟའི་གནས་སྐབས་འདི་ལ་ང་ཚོས་ཀྱི་རང་འགུལ་དང་བླངས་བཟོས་ཡོད་རེད། རང་འགུལ་དང་བླངས་བཟོ་ཡ་འདི་སོ་སོ་རང་ཉིད་ཀྱིས་དང་དུ་བླངས་ནས་ང་སྤྱི་འཐུས་བྱེད་ཀྱི། འདི་གང་ཡིན་ཟེར་ན། དེ་རིང་ཁ་སང་དཔེར་ན་ཆ་བཞག་ན་སྐབས་14 15 13 12་འདུག་བ་གཟིགས་དང་། སྔོན་མ་འདུག་བ་ལངས་མཁན་ཡོད་མ་རེད། མི་མང་འདུག་དང་ཕྱིས་སུ་དང་བླངས་མ་ལངས་ན་ཡང་སོ་སོ་གི་ཁྱབ་བསྒྲགས་བྱས་བྱས་ང་ལངས་ཀྱི། ཨ་ནི་བཀྲ་མིག་འདི་ག་དེ་གཅིག་ལས་གཅིག་རྫིག་ག་སོང་གཅིག་ལས་གཅིག་ཡག་ག་སོང་ལབ་མཁན་མང་པོ་ཡོད་ཙང་ད་ཕལ་ཆེར་རང་འགུལ་དང་བླངས་འགྲོ་དུས་ཚོད་སླེབས་ཡོད་ས་རེད་བསམ་བྱས། དང་བླངས་དེ་སྔའི་དང་བླངས་འདི་རང་འགུལ་དང་བླངས་བཟོས་བྱས་འདི་བཟོས་པ་རེད། རང་འགུལ་དང་བླངས་འདི་ལ་ཡ་དེ་སྔ་དང་བླངས་ལ་མི་25་རེད། ད་ལྟ་ང་ཚོས་རང་འགུལ་དང་བླངས་མི་50་གི་རྒྱབ་སྐྱོར་གཙོ་བོ་བཟོས་ཡོད་རེད། འདི་ག་རེ་རེད་ཟེར་ན་སོ་སོའི་གི་ཐོབ་ཁུངས་ཆོལ་ཁ་ཆོས་བརྒྱུད་ག་ནས་ཡོང་གི་ཡོད་ནའི་འདིའི་གི་མི་25་གི་རྒྱབ་སྐྱོར་དགོས་རེད་མ་གཏོགས་ཐོབ་ཆ་གཞན་པ་ནས་བལྟས་ན་རྩ་བ་ནས་འགྲིག་གི་ཡོད་མ་རེད། དོན་དག་གཙོ་བོ་འདི་ཡིན། དབུས་གཙང་ནས་ཡིན་ན་དབུས་གཙང་མི་25་རྒྱབ་སྐྱོར་དགོས་རེད། དེ་ཡང་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་གསལ་བའི་དོ་བདག་རང་ཉིད་འོས་ཆོས་ཚང་བ། རྒྱབ་སྐྱོར་བྱེད་མཁན་གང་ཟག་འདི་ཡང་དང་བླངས་དཔྱ་དངུལ་ལག་དེབ་ཚད་ལྡན་ཡོད་པ་གང་ཞིག་ལ་འོས་འཕེན་ཆོག་ཡ་གི་ཐོབ་ཐང་ཡོད་མཁན། རང་ལོ་18་ཧྲིལ་པོ་ལོན་པ་གང་ཟག་མ་གཏོགས་ཚང་མ་ལ་འདི་རྒྱབ་སྐྱོར་ཟེར་ན་བརྩི་གི་ཡོད་མ། འདི་གས་འདི་ཟེར་འདི་ཙམ་པ་ལ་ད་ས་ཆ་འདི་ག་ནས་ལངས་ཀྱི་རེད་གསུང་ཡ་འདི་རེད། ང་སྤྱི་འཐུས་རྣམ་པ་ཚང་མ་སྤྱི་འཐུས་ཆགས་ཚར་བའི་སོ་སོའི་གཏན་འབེབས་ཁ་བྱང་བྲིས་ཡས་བྱེད། སོ་སོའི་གཏན་འཇགས་ཁ་བྱང་ག་ནས་རེད། གལ་སྲིད་ང་རྡ་རམ་ས་ལ་གཏན་སྡོད་ཁ་བྱང་ཡིན་ན་རྡ་རམ་ས་ལ་ནས་རང་འགུལ་དང་བླངས་ལབ་ཀྱི་ནའི་འདྲ་དམིགས་འཛུགས་རྒྱབ་སྐྱོར་བཙལ་གྱི་ནའི་བཙལ་དགོས་ཀྱི་རེད། དེ་མིན་པ་ན་ལྷོ་ཕྱོགས་ཡིན་ན་ལྷོ་ཕྱོགས་བཙལ་དགོས་ཀྱི་རེད། འདི་ཁོ་ཁ་གསལ་པོ་རེད། འདི་གཅིག་ཞུ་ཡ་ཡིན། དེ་ནས་དང་བླངས་ཀྱི་འདི་གཅིག་བྱས། ད་དེ་སྔ་ཡིན་ན་སྔོན་འགྲོ་ཡོད་ཙང་ཨ་ནི་འོས་གཞི་འདོན་དགོས་རེད་བ། ད་འོས་གཞི་མེད་དུས་རང་འགུལ་དང་བླངས་འདི་ལ་ཡ་ང་ཚོས་མི་50་བྱས་དམིགས་འཛུགས་བྱས་པའི་རྒྱབ་སྐྱོར་བཙལ་ཡ་བྱོས་རེད་ཡང་། དམིགས་འཛུགས་འདི་ག་རེ་ཟེར་ན། སོ་སོ་ཆོལ་ཁ་གསུམ་དང་ཆོས་བརྒྱུད་བཅས་པའི་ཡོང་ཁུངས་འདི་ལ་སྤྱི་འཐུས་གང་ཟག་འདི་དང་མི་25་ཡོད། འདི་ལ་རྒྱབ་སྐྱོར་བྱེད་མི་25་དེ་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་བསམ་གྱི་འདུག་ན་སོ་སོ་གི་འོས་བསྡུ་ལས་ཁང་ནས་འགེངས་ཤོག་ལེན་ཡ་རེད། འགེངས་ཤོག་འདི་གའི་ཚང་མ་འོས་བསྡུ་ལས་ཁང་ནས་སྔ་སེ་སེ་གྲ་སྒྲིག་བྱས་བྱས་ས་གནས་འོས་བསྡུ་ལས་ཁང་བཀྲམ་བཞག་ཡ་ཅིག་རེད། ཁ་སང་དཔལ་ལྡན་ཚོགས་གཙོ་མཆོག་གི་འཁྲིས་ལ་འོས་བསྡུའི་སྤྱི་ཁྱབ་འགན་འཛིན་ཆེད་མངགས་བཅར་བྱས་ད་རེས་འོས་བསྡུ་སྒྲིག་གཞི་མགྱོགས་པོ་ཐག་གཅོད་བྱུང་ན་ཡག་པོ་འདུག་ཟབ་སྦྱོང་དེ་བང་སྒྲིག་སོང་ནང་བཞིན་ཁོང་ཚོས་འགེངས་ཤོག་ཚང་མ་གཏན་འབེབས་ཕྱིན་པ་ན་སྔོན་དུ་བཟོས་བྱས་འདི་འགེངས་ཤོག་ཚང་མ་ས་གནས་ལ་བཀྲམ་ཡས་ལམ་ཁ་ཅིག་རེད། དེ་གས་ཚང་མ་ཚད་ལྡན་རེད་མ་རེད། འོས་ཆོས་ཚང་འདུག་ཚང་མི་འདུག་རྒྱབ་སྐྱོར་བྱེད་མཁན་གང་ཟག་དེ་རེད་ཁྲིམས་དང་མཐུན་པ་འོས་ཆོས་ཚང་འདུག་མ་ཚང་མ་ང་ཚོ་གི་ཁྲིམས་དང་སྒྲིག་གཞི་གང་གསལ་བ་གཞིར་བཟུང་གིས་ས་གནས་འོས་བསྡུ་ལས་ཁང་དང་དབུས་འོས་བསྡུ་ལས་ཁང་ནས་ཞིབ་འཇུག་བྱས་ནས་ཉི་མ་45་བཞག་ཡོད་རེད། དེ་ཙམ་པ་ལ་འདི་ལ་སྐུ་ངལ་གང་ཡང་ཡོད་མ་རེད་བསམ་གྱི་འདུག་དེ་འདྲ་གཅིག་བྱས། དེ་ནས་ད་དང་བླངས་རང་འགུལ་དང་བླངས་ལ་རྒྱབ་སྐྱོར་བྱེད་མཁན་མི་25་དང་དམིགས་འཛུགས་ལ་རྒྱབ་སྐྱོར་བྱེད་མཁན་མི་50། དམིགས་འཛུགས་ལ་ འདི་མི་25། རང་ཁུལ་ལ་མི་50་འདི་མི་གཅིག་གིས་གཉིས་ཆ་ལ་བྱེད་ཆོག་གི་མ་རེད། དེ་ཡིན་དུས་ཁ་གསལ་པོ་བྱེད་དགོས་པ་དེ་སྐུ་ངོ་སྲིད་སྐྱོང་གིས་བཀའ་གནང་སོང་། འདི་འདི་ག་རང་ཡིན། དེ་ནས་འདི་ད་སྲིད་སྐྱོང་ཆ་བཞག་ན་དེ་སྔ་ཡིན་ན་སྲིད་སྐྱོང་ལ་དང་བླངས་ཀྱི་ལངས་ཡག་གི་ལམ་ཁ་དེ་རྩ་བ་ནས་ཡོད་མ་རེད། ཡིན་པ་ཡིན་ནའི་དང་བླངས་དོན་གོ་རེད། དོན་པ་དེ་འདས་པའི་ང་ཚོ་དཔེ་མཚོན་དཔེ་གསལ་པོ་ཡོད་བ། དང་བླངས་ཡིན་ལབ་ནས་འགེངས་ཤོག་རྒྱག་ཡག་ད་གང་ཡང་ཡོད་མ་རེད་དེ། ཁྱབ་བསྒྲགས་བྱས། འོས་བསྡུ་བྱས། ཡར་ཕྱིན་མར་ཕྱིན། གང་ལྟར་དང་བླངས་འདྲ་བོ་ཅིག་ཐོན་ཡོང་དུས་ཙམ་པ་ལ་ད་ང་ཚོས་རང་འགུལ་གྱི་དང་བླངས་དང་ཡང་དམིགས་འཛུགས་ཀྱི་དེ་བཟོས་པ་རེད། རང་འགུལ་དང་བླངས་འདི་སྲིད་སྐྱོང་ལ་མི་100་རེད། ང་སྲིད་སྐྱོང་ལངས་ཀྱི་ཡིན་ལབ་ཡ་འདི་ཡང་སྲིད་སྐྱོང་གི་དགོས་ཡ་གི་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་ཆ་རྐྱེན་ཚང་མ་ཚང་དགོས་ཡ། རྒྱབ་སྐྱོར་བྱེད་མཁན་མི་100་འདི་གས་ཡང་གཅིག་པ་གཅིག་རྐྱང་ད་གིན་སྤྱི་འཐུས་ནང་བཞིན་བྱས་དཔྱ་ཁྲལ་ལག་དེབ་དང་འོས་འཕེན་ཆོག་མཁན་གང་ཟག་གཅིག་གིས་མ་གཏོགས་རྒྱབ་སྐྱོར་བྱེད་ཆོག་གི་མ་རེད། ད་སྲིད་སྐྱོང་ལ་ད་གིན་མི་གཅིག་གིས་སྤྱི་འཐུས་གཅིག་ལ་རྒྱབ་སྐྱོར་བྱེད་ན་འདི་གིས་སྲིད་སྐྱོང་རྒྱབ་སྐྱོར་བྱེད་ན་དཀའ་ངལ་གང་ཡང་ཡོད་མ་རེད། ཁག་ཁག་རེད་བ། ཡིན་ནའི་གང་ཟག་མི་100་གཅིག་གིས་སྲིད་སྐྱོང་ཀ་ལ་རྒྱབ་སྐྱོར་བྱེད་ན་སྲིད་སྐྱོང་ཁ་ལ་རྒྱབ་སྐྱོར་བྱེད་ཆོག་གི་མ་རེད། ད་འདི་གས་འདི་ཁ་གསལ་པོ་རེད། དེ་ག་ནང་བཞིན་གྱི་དམིགས་འཛུགས་འདི་ཡང་ད་སྲིད་སྐྱོང་དམིགས་འཛུགས་འདི་དམིགས་འཛུགས་བྱེད་མཁན་གང་ཟག་གཅིག་གིས་གལ་སྲིད་ད་སྲིད་སྐྱོང་གི་དམིགས་འཛུགས་འདི་ས་ཆ་འདི་ནས་དགོས་ལབ་ན་ཏག་ཏག་མ་འདང་འགྲོ་ཆེ། གང་ཡིན་འདི་སྲིད་སྐྱོང་འདི་ཁྱོན་ཡོངས་ལ་ཁྱབ་དགོས་རེད་བ། ཆོལ་ཁ་ཆོས་བརྒྱུད་དབྱེར་མེད་ཀྱི་འོས་ཡིན་པ་སོང་ཙང་འདི་ཁྱོན་ཡོངས་ལ་ཁྱབ་བྱེད་ཡག་གི་འོས་བསྡུ་ལམ་ཁ་ཅིག་རེད། འདི་གའི་ཚང་མ་ད་འདི་བྱས་ནས་འགྲོ་ཡ་རེད། ད་འདི་ཚང་མ་བརྟག་དཔྱད་བྱེད་ཡ་དང་ཞིབ་འཇུག་བྱེད་ཡ་ཚང་མ་སྤྱིར་བཏང་འོས་བསྡུ་ལས་ཁང་གི་ལས་རིམ་འགོ་བཙུགས་ཡས་ཀྱི་དུས་ཚོད་བཅའ་ཁྲིམས་ནང་ལ་གསལ་བ་ནང་བཞིན་ང་ཚོ་བསྐྱར་བཅོས་ནང་ཡོད་པ་ནང་བཞིན་དེ་ནི་གྲུབ་མ་གྲུབ་བར་དུ་འོས་བསྡུ་ལྷན་ཁང་ཁོ་རང་ཚོ་གྲུབ་ཆ་ཚང་བ་དང་འོས་བསྡུ་གི་ལས་དོན་སྐོར་ལ་བང་བསྒྲིགས་ནས་འོས་བསྡུའི་ལས་དོན་བྱེད་ཕྱོགས་ཀྱི་ནང་ཁུལ་གྱི་ཁོ་རང་ཚོ་ལས་རིམ་དང་པོ་འདི་གཉིས་པ་འདི་གསུམ་པ་འདི་བཞི་པ་འདི་ལྔ་པ་ཁོ་རང་བང་བསྒྲིགས་དགོས། དེའི་སྐབས་སུ་འདི་ནང་བཞིན་གྱི་ཐག་གཅོད་བྱས་བྱས་ག་དུས་ག་འདྲས་བྱེད་གས་དེ་འདྲས་ག་འདྲས་བྱེད་གས་ཚང་མ་ཞིབ་ཅིང་ཕྲ་བ་བཀོད་པ་ཡིན་ན་དེ་འདྲས་ཀྱི་དཀའ་ངལ་གང་ཡང་འཕྲད་ཀྱི་རེད་བསམ་པ་འདི་རྩ་བ་ནས་དྲན་གྱི་མི་འདུག་ཞུ་ཡ་ཡིན། འདི་གཅིག་བྱས། ད། ད་གིན་བཀུར་འོས་སྤྱི་འཐུས་བཀའ་གནང་ཡ་ལ། དམིགས་འཛུགས་ཀྱི་མི་25་ཡིན་ནའི་འདྲ། དེ་ག་ནང་བཞིན་རང་འགུལ་གྱི་མི་50་ཡིན་ནའི་འདྲ། སྲིད་སྐྱོང་ལ་50་ཡིན་ནའི་འདྲ། རྒྱབ་སྐྱོར་འདི་ཤོག་ཁག་ཆགས་བྱས་འདི་ཆགས་ཀྱི་མ་རེད་གསུང་ཡ་འདི་ད་འདི་ཆགས་ཀྱི་རེད་མ་རེད་ལས་ད་ལྟ་ཞུ་ཚོད་ཁག་པོ་རེད། ད་ལྟ་ང་ཚོ་འོས་ཐེངས་མ་གཅིག་བྱེད་ཡས་ཀྱི་བསྐྱར་བཅོས་ཐེངས་མ་དང་པོ་སླེབས་ཀྱི་ཡོད་རེད། འོས་བསྡུ་སྒྲིག་གཞི་དེ་ཐོག་མ་བཅའ་ཁྲིམས་གཏན་འབེབས་མེད་པའི་སྐབས་སུ་དེ་སྔ་འོས་བསྡུ་སྒྲིག་གཞི་ཅིག་ཡོད་རེད། སྐབས་དེའི་ཚེ་དེའི་དུས་དེའི་གི་འོས་བསྡུ་འགན་འཛིན་འདི་གིས་ག་འདྲས་བྱུང་ལྟ་ཡ་བྱུང་། ད་དུས་དུས་ཚོད་ཙམ་པ་ཁོང་སྐབས་དེའི་གི་དཔག་ཚོད་ལ་དཔག་ཡག་ཐག་ཆོད་འདུག་བཅའ་ཁྲིམས་གཏན་འབེབས་ཚར་ཚར་བའི་རྗེས་ལ་དེའི་འོས་བསྡུ་སྒྲིག་གཞི་ལ་བསྐྱར་བཅོས་ཕྱིན་བྱས་འོས་བསྡུ་སྒྲིག་གཞི་གསར་བ་ཅིག་འདུག་ཕེབས་བསྡད་པ་རེད་བ། འདི་རིམ་པས་ཀྱི་ང་ཚོ་བསྐྱར་བཅོས་ཕྱིན་ཡོད་རེད། དེ་ག་ནང་བཞིན་དེ་འདྲའི་ཐོག་ནས་བཀག་ཐུབ་ཀྱི་རེད་ལབ་ཡ་དེ་དཔེ་ཁག་པོ་རེད། སྤྱིར་བཏང་གང་ཟག་གང་ཟག་ལ་ཚོད་མི་ཐེབས་པ་རེད། སྒྲིག་གཞིའི་གི་ལམ་ནས་ག་ཚོད་བཟོས་ནས་ཡང་མིའི་གི་རྣམ་དཔྱོད་དང་མིའི་གི་སེམས་ལ་ཞེན་ཁོག་དང་ང་རྒྱལ་དེ་མ་བརླག་བར་དུ་ང་ཚོ་འདི་དཀའ་ངལ་འདི་ངས་སེལ་གྱི་རེད་བསམ་པ་དྲན་གྱི་མི་འདུག་སྟེ། ཡིན་ནའང་ག་ཚོད་ཐུབ་ཐུབ་ཀྱི་དཀའ་ངལ་སེལ་བའི་ཐོག་ནས་སྒྲིག་གཞི་ལ་ནས་ཁ་གསལ་པོ་ཡོད་པ་ཡིན་ན་དེ་འདྲའི་གི་དཀའ་ངལ་མ་ཡོང་ཡ་དང་འདི་ཆགས་ཡ་གི་རེ་བ་དང་ཡིད་ཆེས་ཡོད་རེད་བསམ་གྱི་འདུག་དེ་ག་ནང་བཞིན། ད་དུས་ཚོད་ཉི་མ་15་འགེངས་ཤོག་རྒྱག་ཡས་འགེངས་ཤོག་བཀྲམ་ཡས་འདི་ག་ཚང་མ་དེ་རིང་འདི་ལམ་སང་ཀ་འདི་ཡིན་དང་ཁ་འདི་ཡིན་དང་ཁ་འདི་ང་ཞུ་ཡས་གང་ཡང་མེད། ཡིན་པ་ནི་འདི་ག་ཚང་མ་དེ་རིང་སྒྲིག་གཞི་འདི་བསྐྱར་བཅོས་ཕྱིན་ཚར་བ་ཡིན་ན། དེ་སྔ་སྔོན་འགྲོ་དངོས་གཞི་ཡོད་པའི་སྐབས་སུ་འོས་བསྡུ་ལས་ཁང་གི་ལས་དོན་བྱེད་ཕྱོགས་ཀྱི་ཁོ་རང་ཚོའི་རྩ་འཛིན་ལམ་སྟོན་བྱེད་ཀྱི་ཡོད་རེད། བཟོ་བཅོས་གྲོས་འཆར་སླེབས་ཚར་བ་ན་འདི་ནང་བཞིན་འདི་ལ་དཔག་པའི་གི་རྩ་འཛིན་ལམ་སྟོན་དང་པོ་གཉིས་པ་གསུམ་པ་བདུན་ཕེབས་ཡ་རེད་མ་གཏོགས། དེ་རིང་འདིར་ང་ཚོས་ལྷག་པར་དུ་ཡང་དེ་རིང་འདིར་གྲོས་ཚོགས་ར་བ་འདི་ནང་ལ་སྒྲིག་གཞི་འདིའི་སྒང་ལ་བགྲོ་གླེང་གནང་པའི་སྐབས་སུ་འདིའི་བགྲོ་གླེང་གི་བབ་ལ་བརྟེན་ནས་གོ་བ་འདི་འདི་རེད་ཤག་གོ་བ་འདི་འདི་རེད་ཤག་འོས་བསྡུ་འགན་འཛིན་རྣམ་པ་ཚོ་གིས་གསན་ནས་གཞུག་མ་ལམ་ཁ་བྱེད་དགོས་རེད་བསམ་གྱི་འདུག་དེ་ཙམ་པ་ལ་དེ་རིང་འདིར་ལམ་སང་འདི་ཆགས་ཡ་འདི་གང་ཡང་ཡོད་རེད་བསམ་པ་ང་དྲན་གྱི་མི་འདུག་ཞུ་ཡ་ཡིན། དེ་ནས། ད་འདི་ནང་ལོགས་ལ་གཞན་པ་རྩ་བའི་བརྗོད་པ་དང་པོ་དང་འབྲེལ་བ་ཡོད་པའི་དྲི་བ་འདི་ག་དེ་ངས་ལན་ཞུ་བའི་འབད་བརྩོན་མ་གཏོགས། དེ་མིན་འདི་མ་ཡིན་པའི་གི་བརྗོད་པ་དང་པོ་དང་འབྲེལ་བ་མེད་པའི་གི་བཀའ་མོལ་གནང་བྱས་པ་དེ་བགྲོ་གླེང་རང་རེད་མ་གཏོགས། འདི་ལ་ང་དམིགས་བསལ་གྱི་ལན་ཞུ་དགོས་ཡ་ངས་གལ་ཡོད་རེད་བསམ་གྱི་མི་འདུག་བྱས་ཙང་སྤྱི་ཡོངས་ནས་ཁྱོན་བསྡོམས་ནས་ཞུས་པ་ན་བཀའ་ཤག་ངོས་ནས་ད་ལྟ་འོས་བསྡུའི་སྒྲིག་གཞི་བཟོ་བཅོས་འཁྱེར་ཡས་ཀྱི་རྒྱབ་ལྗོངས་ཀུན་སློང་གཙོ་བོ་འདི་མ་འོངས་པ་འོས་བསྡུ་ཚགས་ཚུད་པོ་ཡག་པོ་ཕྱོགས་རིས་ཞེན་ཁོག་མ་ཡོང་བའི་ཀུན་སློང་གཙོ་བོ་འཁྱེར་ནས། ཨ་ནི་དུས་ཚོད་འདི་ཐེངས་མ་གཅིག་ལ་བྱས་ན་འཛུལ་ཡའི་དཀའ་ངལ་ཉུང་ང་ཡོད་བསམ་ཡས་འདི་དམིགས་ཡུལ་འདི་འཁྱེར་བ་རེད་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་དེ་འདྲ་བའི་སྲིད་སྐྱོང་གི་རང་འགུལ་དང་བླངས་ཡིན་ནའི་འདྲ། དམིགས་འཛུགས་ཀྱི་སྲིད་སྐྱོང་འོས་མི་ཡིན་ནའི་འདྲ། སྤྱི་འཐུས་རང་འགུལ་དང་བླངས་ཡིན་ནའི་འདྲ། དམིགས་འཛུགས་འདི་གའི་ཚང་མ་གི་ཆ་རྐྱེན་ཚང་ཡོད་མེད་ལྟ་མཁན་འདི་དོན་དེ་ལ་མངགས་པ་སྤྱི་ཁྱབ་འོས་བསྡུ་ལས་ཁང་རང་དབང་ཅན་གྱི་སྡེ་ཚན་དེ་ཁོ་རང་ཚོ་གིས་གཟིགས་ནས་ཕེབས་རེད། འདི་འགལ་ཡོད་ན་ཁོ་ལ་དཔག་པའི་གི་ཨ་ནི་ས་གནས་ནས་ཞིབ་འཇུག་བྱས། ས་གནས་བླངས་མ་ན་དབུས་ལ་ཞུ་གཏུག་བྱས། དེ་ནས་མེད་ན་འགྲོ་ས་རིམ་པ་ཅིག་ཡོད་པ་རེད། འདི་འདྲའི་ཐོག་ནས་ཡག་པོ་ཆགས་ཡས་ཀྱི་རེ་བ་དང་ཡིད་ཆེས་བྱས་ནས་འདི་ཞུས་དེ་ཡིན། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་ཆེ། ད་ལྟ་སྤྱི་འཐུས་ཕྱག་རྐྱོང་མཁན་ཁག་ཅིག་ཡོད། ཕལ་ཆེར་བརྗོད་པ་གཉིས་པ་དང་འབྲེལ་བའི་ཐོག་ནས་མང་བ་ཅིག་གིས་དེ་གསུངས་འདུག་དེ་ནི་ད་ལྟ་དེ་ད་ལྟ་ བརྗོད་པ་དང་པོ་དེ་ཟིན་པ་བྱས། བརྗོད་པ་གཉིས་པའི་ཐོག་ལ། དང་པོ་ཐོག་ལ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་མཆོག་དང་། དཔལ་ལྡན་དཔལ་འབྱོར་བཀའ་བློན་རྣམ་པ་གཉིས་ཀྱིས་བཀའ་ལན་གནང་བ་ལས་འཕྲོས་ནས་ད་དུང་དོགས་མ་ཆོད་པ་མང་པོ་ཅིག་ཐོན་ཡོང་གི་འདུག་དེ་ཚོ་བཀའ་འདྲི་ཞུ་ཆོག་པ་ཞུ་ཞུ་ཡ་ཡིན། དོན་དག་དང་པོ་དེ། མི་25་བྱས་པའི་ཚོགས་ཆུང་ཡིན་པ་ཡིན་ན་འདྲ། དེ་གི་དེ་གཅིག་གིས་གཅིག་ལ་མ་གཏོགས་གཞན་པ་བཙུགས་མི་ཆོག་ཟེར་ང་ཚོས་གསལ་པོ་ཡོད་རེད་གསུངས་སོང་། དེ་སྒྲིག་གཞི་དོན་ཚན་ག་བ་ལ་ཡོད་རེད། ངས་མཐོང་གི་མི་འདུག་ད་ཅི་སྔོན་ནས་ཞུས་པ་རེད། ད་དེ་ལ་ད་ལྟ་འགྲེལ་བཤད་ནང་ལ། ད་ཅི་ངས་མི་26་ཅིག་དཔེ་བཞག་ནས་བྱེད་དུས་ད་དེ་ཡོང་ཡ་མེད་པ་ཅིག་ད་ལྟ་གསུངས་པ་རེད། ཡིན་ན་ག་གཅིག་ནས་བཀག་ཡོད་མ་རེད། ད་ལྟ་ཁྲིམས་དང་སྒྲིག་གཞི་འདུལ་བ་ལ་མཐོང་ཡ་མི་འདུག་ད་དཔལ་འབྱོར་བཀའ་བློན་གྱིས་འོས་བསྡུ་ལས་ཁང་གིས་ད་མང་པོ་ཅིག་བཟོ་གི་རེད་མདོག་མདོག་འདྲ་བོ་ཅིག་གསུང་གི་ཡོད་རེད། དེ་བཟོ་གི་ཡོད་པ་ཡིན་ན་དེ་ཚོ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡིན་དུས། སྒྲིག་གཞི་རང་གི་ནང་ལ་དགོས་ཡ་འདྲ་བོ་ཅིག་མཐོང་གི་འདུག་དེ་རྣམ་པ་ཚོ་གིས་གཟིགས་ཡོད་མ་རེད་པས། དེ་རེད། ད་གཅིག་ཞུ་ཡ་ཅིག་ད་ས་ཆ་ག་བ་ནས་ཡིན་ན་དེ་ནས་ལངས་དགོས་རེད་ད། ང་རྡ་རམ་ས་ལ་བསྡད་མཁན་ཡིན་ལབ་ན་རྡ་རམ་ས་ལ་ནས་མི་25་གིས་རྒྱབ་སྐྱོར་བྱེད་དགོས་རེད་གསུངས་པ་རེད་བ། དེ་ཡིན་ན། རྡ་རམ་ས་ལ་ལ་དཔེ་ཆ་བཞག་ན་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་མདོ་སྨད་སྤྱི་འཐུས་ག་ཚད་རྡ་རམ་ས་ལ་ནས་རེད། མདོ་སྨད་སྤྱི་འཐུས་དེ་གས་ཀྱིས་ད་རང་འགུལ་དང་བླངས་མ་ཡིན་པ་ཅིག་དམིགས་འཛུགས་འདྲ་བོ་ཅིག་བྱས་ན། ཨ་ནི་མི་དྲུག་བདུན་ཙམ་དེ་ནས་ཡིན་དུས་དྲུག་བདུན་ཙམ་གྱིས་25་དེ་འདྲ་རག་ཡ་ཡོད་རེད་པས། དེ་འདྲ་ལ་ཐུགས་བསམ་བཞེས་གནང་ཡོད་རེད་པས། དེ་ནང་བཞིན་ས་ཆ་ཁོ་ཐོར་བསྡད་རྒྱུ་ག་བ་ག་ས་ལ་ཡོད་རེད། ཨ་མི་རི་ཀ་དེ་བ་ལ་ཚོགས་པ་ཆུང་ཆུང་། ཡོ་རོབ་དེ་བ་ས། ཨོ་སི་ཀྲི་ལི་ཡ་དེ་ཚོ་ལ་ས་ཆ་འདྲ་མི་འདྲ་ལ་ཡོད་རེད། དེ་གས་ཡང་ད་ཅི་ངས་ད་ནང་ནས་ཞུས་ཡིན་པ། ངས་ཞུས་པ་དང་ཐུགས་བསམ་བཞེས་ནས་ལན་རྒྱག་གི་ཡོད་རེད་པས། དེ་སྔོན་ནས་གྲ་སྒྲིག་ཡོད་ནས་ལན་རྒྱག་གི་ཡོད་རེད། ཁ་བཀག་ཅི་ཙམ་བྱས་ན་ད་ལྟ་གསུངས་པ་ནང་བཞིན་རེད། ཚང་མ་ཡག་པོ་ཡོང་ཡག་གི་ཆེད་དུ་རང་རེད་གསུངས་པ་དེ་ལ་རྗེས་སུ་ཡི་རང་ཡོད། ཚིག་མཐོ་དམན་གང་ཡང་མེད། ཚང་མ་ལ་བསྔགས་བརྗོད་ཞུ་གི་ཡོད། དེ་ཡིན་དུས་ཚང་མ་ལ་ཁྱབ་ཐུབ་ཀྱི་རེད་པས། དེ་འདྲ་ལ་ཐུགས་བསམ་བཞེས་ཡོད་རེད་པས། དཔེ་ཆ་བཞག་ན། ད་ང་ཚོ་བོན་གཞིས་ལྟ་བུ་ལ་ཆ་བཞག་ག་ཅིག་བོན་གཞིས་ལྟ་བུ་ཅིག་ལ་ཆ་བཞག་ན། ད་མདོ་སྟོད་ཡིན་པ་ཡིན་ན་འདྲ། མདོ་སྨད་ཡིན་པ་ཡིན་ན་འདྲ། དབུས་གཙང་ཡིན་པ་ཡིན་ན་འདྲ། འདུག་སེ་བལྟས་ན་མི་སྤྱི་འཐུས་ལངས་གི་ཡིན་ཟེར་མཁན་མང་པོ་ཡོད་རེད། ལངས་ཐུབ་མཁན་ཡང་མང་པོ་ཡོད་རེད། ཡིན་ན་རྒྱབ་སྐྱོར་ད་ལྟ་གསུངས་པ་ནང་བཞིན་གྱི་25་གསུམ་རྫོགས་ན་མི་རྫོགས་ཚར་རེད། གསུམ་ཡོད་རྒྱུ་མ་རེད། ཕལ་ཆེར་གཉིས་སུ་མ་གཏོགས་རག་གི་མ་རེད། དེ་འདྲ་ལ་ཐུགས་བསམ་བཞེས་ཡོད་རེད་པས། དྲང་པོ་གསུང་རོགས་བྱེད། དེ་ནས། དེ་གསུངས་པ་རེད། གཅིག་ད་ད་ནང་ཞུ་ག་ངས་བཀའ་འདྲི་ཞུ་རྒྱུ་གཅིག་ལ་ལན་རྩ་བ་ཉིད་ནས་ཕེབས་ཡོད་མ་རེད། ད་ལྟ་བང་རིམ་ག་འདྲ་སྒྲིག་གི་རེད་ལབ་ཡ་དེ་ལ། ད་ཕལ་ཆེར་འོས་བསྡུ་ལས་ཁང་གིས་སྒྲིག་གི་རེད་མདོག་མདོག་གསུང་གི་རེད་བ། ད་ངས་དཔེ་ཅིག་བཞག་དཔལ་འབྱོར་བཀའ་བློན་གྱིས་ཡག་ཤོས་དེ་མཁྱེན་གྱི་རེད། ཨ་རིའི་སྤྱི་འཐུས་ནང་ལ་བྱུང་བ་རེད། དེ་ངས་དཔེ་བཞག་ནས་ཨ་ནི་དྲི་བ་དྲི་ཡ་ཡིན། བརྗོད་པ་དང་པོ་རང་ཡིན་ད། དེ་སྔོན་ནས་མི་གཅིག་དང་བླངས་འཛུལ་སོང་རེད། མི་མང་གི་འོས་ཤོག་བླུགས་དུས་ཨང་ཀི་གཉིས་པ་རག་བསྡད་ཡ་རེད། ད་མཇུག་ལ་ཨུ་ཚུགས་བརྒྱབ་ནས་འོས་བསྡུ་ལས་ཁང་ལ་ཡི་གེ་ཡར་བཏང་མར་བཏང་ནས་ང་གཉིས་པ་རང་ལ་བཞག་དགོས་ཀྱི་ཡོད་ལབ་དུས། འོས་བསྡུ་ལས་ཁང་གིས་ཁྱེད་རང་དང་བླངས་འཛུལ་རེད། དེ་ཡིན་དུས་རྐུབ་སྟེགས་དེ་ན་བསྡད་ལབ་རེད། ད་ང་ཚོ་མི་གཉིས་ཡོད་རེད་བ། ལྷོ་བྱང་ཨ་མི་རི་ཀ་ནས་སྤྱི་འཐུས་མི་གཉིས་ཡོད་རེད་བ། འོས་གཞི་མི་བཞི་བཏོན་དགོས་རེད་བ། དེ་བར་ཐག་ལ་དང་བླངས་གཞན་པ་ཅིག་དེ་སྔོན་ནས་ཐོ་བརྒྱབ་ཚར་བཞག་ཡོད་རེད་ཁོ་གིས། ད་ལྔ་པ་ཆགས་རེད། ད་རྐུབ་སྟེགས་ལ་བསྡད་མཁན་དེ་རྐུབ་སྟེགས་རང་ཨང་དྲུག་པ་ལྷག་རེད། མཇུག་ལ་འོས་ཤོག་བླུགས་འོང་དུས་གཉིས་པ་ག་རག་ཡ་ཕར་བཞག་ས་མིག་འོག་ལ་ལྷག་བསྡད་ཡོད་རེད། དེ་ཡིན་དུས་བང་རིམ་དེ་ལ་གནད་འགག་ཆེན་པོ་ཞེ་པོ་ཅིག་ཐུག་ཡོད་རེད། དེ་ཡིན་དུས་བང་རིམ་སྒྲིག་སྟངས་དེ་ལ་དངོས་གནས་བྱས་ན་སྒྲིག་གཞི་ནང་ལ་དགོས་ཀྱི་རེད་བ། དེ་སྔོན་དེ་ཚང་མ་རྒྱ་ཆེའི་མང་ཚོགས་ཀྱིས་འོས་བསྡུ་བླུགས་ནས་འོས་སུ་ཐོབ་ན་དེ་ལབ་འོང་གི་རེད་ད། དེ་ངས་ད་ཅི་འགེངས་ཤོག་རྔམ་སེ་བཀང་ཡ་དང་། དཔལ་ལྡན་ཚོགས་གཙོ་མཆོག་ཨོ་ལིམ་པིག་དཔེ་བཞག་ནས་ལབ་ཡིན་ཏེ་དེ་ལ་ལན་འབྱོར་མ་སོང་། ཅེས་སྐད་ཆ་འདྲ་བོ་ཅིག་ག་ནས་བཞག་གི་རེད་པས་ལབ་ཡ་དེ་དེ་ལན་འབྱོར་མ་སོང་། དེ་གསལ་པོ་ཅིག་དགོས་ཀྱི་འདུག་ཡོད་རེད། འདི་འདྲ་རེད་ཟེར་ཡ་དེ། བཞག་ནས་གསུང་ཡ་ལས་སླ་བོ་རེད་དེ། ཁྲིམས་དང་སྒྲིག་གཞི་ག་བ་ནང་ལ་ཡོད། དོན་ཚན་ག་རེ་ནང་ལ་ཆ་རྐྱེན་བསྐྲུན་ཡོད་ཟེར་ནས་དེ་དྲི་བ་ཡང་བསྐྱར་དྲི་གི་ཡོད། དེ་ནས་ད་མང་པོ་ཅིག་ལ་སྤྱི་བཏང་གི་ད་ནང་ཞུ་ག་དེ་ཚོ་ལ་ལན་ད་དུང་ཡང་ཁ་ཤས་ཅིག་འབྱོར་མི་འདུག་ཡིན་ན་དཔལ་ལྡན་ད་དཔལ་འབྱོར་བཀའ་བློན་མཆོག་གིས་ད་ལྟ་གསུང་དོན་བྱེད་དུས་དེའི་ཚེ་དེའི་དུས། ཨ་ནི་འོས་བསྡུ་ལས་ཁང་གི་བྱེད་འགྲོ་གི་རེད། ད་དེ་རིང་མར་ཐར་སོང་ནས་སང་ཉིན་ནས་ཕལ་ཆེར་ལམ་སྟོན་བཟོ་འགྲོ་གི་རེད་མདོག་མདོག་འགྲོ་ཅེས་གསུང་གི་འདུག་སྟེ། ཡིན་ན་གནད་དོན་འདི་ཉེན་ཁ་ཆེན་པོ་དང་དེ་འདྲ་གི་ཐོག་ནས་ཡིན་དུས་དེ་ལ། གཙོ་བོ་དེ་ད་ཡང་སྲིད་སྐྱོང་གི་ཐོག་ནས་རེད་ད། སྲིད་སྐྱོང་གི་ཐོག་ནས་ད་ད་ལྟ་གསུང་གིན་གསུང་གིན་ལ། དང་པོ་སྤྱི་འཐུས་དེ་ས་ཆ་དེ་ནས་ལངས་དགོས་རེད་གསུངས་རེད། སྲིད་སྐྱོང་ལ་ཕལ་ཆེར་དགོས་ཀྱི་མ་རེད་གསུངས་རེད། དེ་ཡིན་དུས་ད་སྲིད་སྐྱོང་དེ་ག་བ་ནས་ལངས་ཆོག་གི་རེད་པས། དགོངས་བཞེས་གནང་དགོས་རེད། དེ་ལངས་ཆོག་ཡ་ལ། ཨ་ནི་སྲིད་སྐྱོང་མི་གཅིག་ཡིན་པ་ཡིན་ན། ཡང་མི་དེང་སང་གི་སྤྱི་ཚོགས་ནང་ལ་ད་རྣམ་པ་ཚོ་གིས་གསུང་བ་ནང་བཞིན་རེད་ད། གཅིག་དོན་ཡ་དང་གདོང་ལ་དོན་ཡ་དང་རྣམ་པ་སྟོན་ཡ་དང་དགའ་བོ་ཞེ་པོ་ཅིག་ཡོད་དུས། སྲིད་སྐྱོང་ཨའོ་ཙི་འཇོན་ས་རེད་དྲན་ན། རྒྱབ་སྐྱོར་བྱེད་མཁན་ང་ཚོ་ཡིན། རྡ་རམ་ས་ལའི་མི་དེ་ཚོ། ཡང་མིན་ན་མོན་གྷོ་གི་མི་དེ་ཚོ། ཡང་མིན་ན་བེ་ལ་ཀོ་པའི་མི་དེ་ཚོ་ཡིན། ཡང་ན་ལ་དྭགས་ཀྱི་མི་དེ་ཚོ་ཡིན། ཡང་ན་བྱང་ཨ་རི། ཡང་མིན་ན་ཡོ་རོབ་ཡིན་ལབ་ཡ་འགྲོ་ཡོང་མི་སྲིད་པ་མ་རེད་བ། དེ་ཡིན་དུས་སྲིད་སྐྱོང་ཁོ་རང་གི་ཁེ་ག་བ། སྲིད་སྐྱོང་འོས་མི་དེ་གི་ཁེ་ག་བ་ནས་ལེན་ན་དེ་ལ་བལྟ་དགོས་རེད་པས། ག་བ་ནས་ལངས་ཆོག་གི་རེད། འོ་དེ་ཡང་ཅིག་རྣམ་པ་ཚོ་གིས་ད་སྲིད་སྐྱོང་ལ་ཕལ་ཆེར་ཆོག་གི་མ་རེད། ཆོག་གི་རེད། ས་ཆ་གཞན་པ་བཞག་ཆོག་གི་རེད་ལབ་ཡ་མ་ཡིན་པ་བྱས་ནས། དོན་དག་འདི་རེད་ཟེར་ཡ་ཅིག་གསལ་པོ་བྱས་ནས་དགོས་ཀྱི་རེད། དེ་ང་ཚོ་དཔེ་མཚོན་མང་པོ་བཞག་མ་བཞག་གི་གནས་སྟངས་ཡོད་མ་རེད། ང་རང་ཚོ་ལག་ལེན་དེ་ག་རེ་བསྟར་གྱི་འདུག་ན་དེ་ཐུགས་ལ་ཕེབས་དགོས་ཡ་གལ་ཆེན་པོ་རེད་ཤག་དེ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་དུང་ཡང་གནད་འགག་ཆེ་ཤོས་དེ། དཔལ་ལྡན་སྲིད་སྐྱོང་མཆོག་གིས་དུས་ཚོད་རིང་པོ་ཆགས་སོང་ན་རྒྱ་མི་འཛུལ་འོང་ཡ་དེ་རེད། ས་ག་དུས་ནས་རྒྱ་མི་འཛུལ་འོང་གི་རེད་གསུངས་རེད། ད་དེ་རིང་དཔེ་དེ་2011ལ་བཞག་གནང་བ་རེད། 2016ལོ་ད་དཔེ་ཡོད་རེད་དང་ཡོད་མ་རེད། དྲང་པོ་ཞུ་གི་ཡོད་ད། འཛུལ་འོང་གི་རེད་ཟེར་ཡ་དེ་ད་ལས་སླ་བོ་རེད། པ་དེ་སོ་སོ་ཅིག་ཅིག་རིང་པོ་འདྲ་བོ་ཆགས་སོང་ན་དགོངས་འགལ་མེད་པ་ཞུ། ད་མ་ལ་རང་ལ་ང་ཚོ་གནད་འགག་ཆེན་པོ་ཅིག་ལ་འགྲོ་བསྡད་ཀྱི་ཡོད་རེད་བ། རྒྱ་དང་བོད་དགྲ་བོ་དང་། ཁོ་ད་ང་ཚོ་མཐུན་གྲོགས་དེ་འདྲ་གི་གནས་སྟངས་ལབ་བསྡད་ཀྱི་ཡོད་དུས་ཐ་སྙད་དེ་གཡུག་ཆོག་ཆོག་དང་འཛུལ་ཆོག་ཆོག་དང་ལམ་སང་ནས་འཕེན་ཆོག་ཆོག་དེ་འདྲ་མ་རེད་བ། ང་ཚོ་2008ནང་ལ་བོད་ནང་ལ་ཛ་དྲག་ལས་འགུལ་གནས་སྟངས་དེ་འདྲ་ཆགས་ནས་བཞུགས་སྒར་རྡ་རམ་ས་ལ་ཉི་མ་རེ་རེ་བཞིན་མར་མེ་ཁྲོམ་སྐོར་མི་མང་ཚང་མ་འཚོ་བ་སྐྱེལ་བསྡད་དུས་བཀའ་བློན་ཁྲི་པ་སླེབས་འོང་ནས་བྱམས་པ་ཕུན་ཚོགས་ཀྱིས་མི་500བཏང་བཞག་ཡ་རེད། གཟབ་གཟབ་བྱེད་དགོས་རེད་གསུངས་དུས། སང་ཉིན་ནས་བཟུང་སྟེ་སྐད་འབོད་རྒྱག་ནས་བོད་རང་བཙན་ལེན་མཁན་སྐད་འབོད་རྒྱག་མཁན་ཡིན་ན་ཁོ་བྱམས་པ་ཕུན་ཚོགས་ཀྱི་ཉུལ་མ་ཡིན་ས་རེད་ད་ལབ་ཡ་འགྲོ། ང་ཚོ་ནང་ཁུལ་གདོང་ཐུག་ལུང་པ་གང་བརྒྱབ་རེད། དེ་ཡིན་དུས་དེ་ལ་འཛུལ་འོང་གི་རེད། འཛུལ་འོང་ས་རེད་ཟེར། ད་སུའི་ཌེན་གྱིས་གཅིག་ཟིན་ཡོད་རེད་ཟེར་གྱི་འདུག་ཨོ་སི་ཀྲི་ལི་ཡ་ལ་ཚུགས་པ་ཅིག་ཡོད་རེད་གསུང་གི་འདུག་ད་དགོང་དེའི་ནང་ལ་མི་20ཙམ་ཡོད་རེད་ས། ད་གཞན་པ་དེ་ཚོ་གནད་དོན་དེ་ཚོ་གི་ཐོག་ནས་དོན་དག་ད་ད་ཅི་25དེ་དཔེ་སྙིང་རྗེ་མོ་བཞག་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་སྔོན་ནས་25དགོས་ཀྱི་རེད། ང་ལ་མི་100ཡོད། 100བཙལ་དགོས་ཀྱི་འདུག་གསུངས་པ་རེད། ཡིན་ན། མི་100བཙལ་ཡོད་ན། མི་མང་གི་འོས་ཤོག་བླུགས་ནས་གཞི་ནས་ཡར་ཡོང་ཡ་རེད། ད་ལྟ་དེ་མི་སུ་བཙལ་བ་དེ་ཚོ་གིས་ཨ་ནི་ཁོ་ཕ་གི་ལ་ས་འོས་བསྡུ་ལས་ཁང་བར་དུ་བཅར་ཚར། རྒྱ་ཆེ་མང་ཚོགས་མདུན་ལ་བཅར་ཚར་རེད། མང་པོ་ཅིག་གིས་རྩ་བ་ཉིད་ནས་ད་རྒྱ་ཆེན་པོ་དཔེར་ན་དབུས་གཙང་འདྲ་བོ་ཅིག་ཡིན་པ་ཡིན་ན། རྡ་རམ་ས་ནས་མི་ཡར་བཅར་བཞག་ན་ང་ཚོ་མི་མང་པོ་མོན་གྷོ་ལ་ཡོད། བེ་ལ་ཀོ་བེ་ལ་ཡོད། ང་ཚོ་གང་ཡང་ཤེས་ཀྱི་མེད། གང་ཡང་མི་ཤེས་ས་མི་དེ་འདྲ་ཕ་གི་བཅར་ཚར་འདུག་ལབ་ནས་བཅར་ཚར་རེད་བ། ད། རྒྱ་ཆུང་ཆུང་དེ་ཚོ་ལོགས་ཀ་ཡིན་གྱི་རེད། ཡང་ཡང་ཆོག་གི་རེད་བ། ཁོང་ཁོར་ཡུག་སོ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 ་དུས་ལ་བསྟུན་པའི་གི། འོ་དེ་ཡིན་དུས་ཨ་ནི་དེ་གའི་དེ་དོན་དག་རྒྱུ་མཚན་རེ་རེ་བཞིན་ནས་ཁུངས་སྐྱེལ་ཡ་ཡོད་དམ་མེད། དེ་གསལ་པོ་དགོས་ཀྱི་འདུག་མ་གཏོགས་ད་རིང་ཐུང་རྐྱང་རྐྱང་ལབ་དུས་ཕལ་ཆེར་གཅིག་ཐུང་ཐུང་འདྲ་བོ་ཅིག་བྱས་ནས་དེ་རིང་ནས་སང་ཉིན་ནས་བླུགས་བཞག་ས་རེད་བསམ་བསམ་འདྲ་བོ་ཅིག་གསུང་དུས་དེ་འདྲའི་ཅང་རང་རེད་མི་འདུག་ཨ། དེ་ནས་དཔལ་ལྡན་ཚོགས་གཙོ་ད་དུང་གཅིག་འདུག་ད་ནང་ཞོགས་ཀ་ང་བརྗེད་ཚར་ཤག་དེ་ནང་ལ། ག་རེ་འདུག་ཟེར་དུས་སྤྱི་འཐུས་དེ་ཚོ་འོས་ཐོབ་ཚར་དུས་ཡང་འོས་ཆོས་མ་ཚང་ན་མར་དོན་འགྲོ་ས་ལམ་ཁ་ཅིག་འདུག་བ། དེ་ནང་ལ་བཟོ་འདུག་བ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་གསལ་པོ་བྱས་ནས་མཁྱེན་གྱི་རེད་དེ། འོས་ཐོབ་ཚར་ད། ད་ཡང་ཀླན་ཀ་བྱུང་ན་མར་དོན་འགྲོ་དགོས་རེད་ཟེར་ལབ་བཞག་དེ་ཀླན་ཀ་དེ་ནམ་རྒྱུན་ང་ཚོ་གི་སྔོན་འགྲོ་དང་དངོས་གཞི་གཉིས་པར་ལ་བལྟ་བཞག་རྒྱུ་གི་ཀླན་ཀ་དེ་རེད་མ་གཏོགས་ ཡང་གཞན་པ་ཅིག་ཁྲིམས་གཏུག་ཁ་མཆུ་གཏུག་གནད་དོན་གཞན་པ་ཅིག་ལྷག་དེ་འདྲ་གི་ཐོག་ནས་མར་དོན་དགོས་ལབ་ཡ་དེ་མ་རེད། ད་ལྟ་སྔོན་འགྲོ་དངོས་གཞི་བར་ལ་ང་ཚོ་གིས་ཅིག་བཞག་ཡོད་རེད་བ། ད་ཁོ་ཆ་རྐྱེན་མ་ཚང་ན་མར་བཏོན་དགོས་ཡ་དང་དེ་འདྲ་གི་གནས་སྟངས། ཁོ་ཐོབ་ཚར་གཞུག་ལ་མར་འཐེན་འགྲོ་ཡ་ཅིག་ལམ་ཁ་ཅིག་བཞག་འདུག་དེ་ག་འདྲ་བྱས་ནས་བཞག་རེད། ཨོ་དེ་ཡིན་དུས་གནད་དོན་དེ་ཚོ་དེ་ལ་ད་དུང་གསལ་པོ་བཟོ་དགོས་འདུག་ཨ་ནི་དེ་ཚོ་ལ་ལན་ཡོད་ན་ཡོད་རེད། མེད་ན་ཨ་ནི་དེ་འདྲ་གི་གནས་སྟངས་ཐོག་ནས་བརྗོད་པ་གཉིས་པའི་སྐབས་སུ་བགྲོ་གླེང་ངོ་མ་གི་ཆ་ཤས་དེ་ལེན་ཆོག་པ་ཞུ་ཞུ་ཡ་ཡིན། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་འདི་ལྟར་གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་ཡིག་ཆ་ཨང་36་གི་ཐོག་ལ་ཡ། ད་སྔོན་འགྲོ་དང་དངོས་གཞི་དེའི་ཐོག་ལ་གོང་ལ་གང་གསུངས་པ་དེའི་ཐོག་མེད་ཞེས་ཞེ་པོ་ཞིག་དེའི་ཐོག་ལ་རྒྱས་བཤད་ཞུ་དགོས་ཡས་གང་ཡང་ཆགས་ཀྱི་མི་འདུག་ཨ་ནི་ཐག་གཅོད་སྐབས་དེ་སོ་སོའི་ག་པར་ལག་པ་བརྐྱང་གི་ཡིན་པ་ཡིན་པའི་ནས་ཀྱི་མི་མང་གི་མངོན་འདོད་གཞིར་བཟུང་གིས་ང་ཚོ་དེ་མི་མང་སྐུ་ཚབ་རེད། མི་མང་མངོན་འདོད་གཞིར་བཟུང་སོ་སོའི་གི་ལག་པ་བརྐྱང་ཡས་ཅིག་ཡིན། ད་ལྟ་དེ་ལ་ཡ་ཕྱོགས་ཡོངས་ཀྱི་ཐོག་ནས་ངེད་ཀྱིས་ད་དེ་རིང་ང་ཚོ་དེ་ལ་ཡ་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་དང་། ད་ག་ནང་བཞིན་དེའི་གི་བསྐྱར་བཅོས་ཀྱི་ཨ་ནི་ལས་རིམ་གྱི་ཐོག་ནས་བཀའ་སྤྱི་གཉིས་ལས་གྲུབ་པའི་ཚོགས་ཆུང་བཙུགས་དགོས་ཡས། དེའི་གནད་འགག་དེ་གའི་ཚང་མ་ལོ། ང་ཚོའི་གི་ད་དེའི་གོང་གི་འོས་བསྡུ་གཅིག་ལ་ཡ་དཀའ་རྙོག་འཕྲད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་གས་སེལ་ཡས་ཀྱི་ཆེད་དུ་ད་ང་ཚོའི་གི་འདུག་སེ་འཁེལ་བསྡད་པ་ཆགས་བསྡད་ཀྱི་ཡོད་རེད། དེ་འཁེལ་བའི་སྐབས་དེ་ལ་ཡ་ཚོགས་ཆུང་ལ་ཡ་ད་དཔལ་ལྡན་སྐུ་ངོ་དེ་དཔལ་ལྡན་ཚོགས་གཙོ་སྦྲེལ་པོ་ལྷན་རྒྱས་ཀྱིས་བཀོད་མངགས་ཀྱི་ཐོག་ནས་བཅའ་ཁྲིམས་ལ་འགྱུར་བ་མ་བཏང་པའི་ཐོག་ནས་ཨ་ནི་འོས་བསྡུའི་སྒྲིག་གཞི་དེ་འཁེལ་དགོས་ཀྱི་རེད་ཅེས་གསུངས་པ་ལ་བརྟེན་བྱས་ནས་བཅའ་ཁྲིམས་ལ་འགྱུར་བ་མ་ཕྱིན་པ་ཡིན་ན་མི་མང་གིས་དེ་ལ་ཡང་བསམ་ཤོག་བསྡུས་བཞག་པའི་གི་དེ་ཟུར་འཛར་ནང་ལ་ཡོད་པའི་གི་མངོན་འདོད་གང་ཡང་དེའི་ནང་ལ་བླུགས་ཐུབ་མ་སོང་ཞེས་བྱས་ཚོགས་ཆུང་གི་སྙན་ཐོའི་ནང་ལ་ཡང་གསལ་པོ་ཡོད་རེད། དེ་ཡིན་དུས་དེ་རིང་དེ་ལ་ཡང་ང་ཚོས་འོས་གཅིག་བླུགས་དགོས་འདུག་གཉིས་བླུགས་དགོས་འདུག་ཞེས་བྱས་དེ་གཉིས་གཅིག་པོ་ལ་ཡང་ང་ཚོས་གི་འཐམས་བྱས་བསྡད་པ་ཡིན་ན་དེ་མངོན་འདོད་དེ་རྩ་བ་ཉིད་ནས་གྲུབ་ཐུབ་ཀྱི་མི་འདུག་དེ་ཡིན་དུས་ཙ་ནས་མི་མང་གི་མངོན་འདོད་གང་ཡོད་པ་དེ་གྲོས་ཚོགས་དེའི་ར་བ་དེའི་ཐོག་ལ་ཕེབས་དགོས་ཡས་ཅིག་དང་། མི་མང་གི་སྐུ་ཚབ་ཚོས་ཀྱི་འདི་གས་ཀྱི་ཨ་ནི་ཅིག་དགོངས་པའི་དཔྱད་གཞི་ལ་བཞག་པའི་ཐོག་ནས་འདི་གས་གཞི་བཟུང་གིས་འགྲོ་ཨེ་ཐུབ་ལྟ་དགོས་ཡས་དེ་ད་ང་ཚོའི་འགན་བསྐུར་བཞག་པ་ཅིག་ཡིན་དུས་ཙ་ནས་ངེད་ཀྱིས་ད་དེའི་ནང་ལ་དགོངས་འཆར་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་སོ་སོ་དང་ཐད་ཀར་འབྲེལ་བ་ཡོད་པ་ཅིག་ཐོག་ལ་ཡང་ཞུ་ཡས་ཡིན། ད་ལྟ་འདི་རང་ཉིད་བུད་མེད་ཅིག་རེད། ཡིག་ཆ་ཨང་36་པ་འདིའི་ཐོག་ལ་ད་ལྟ་གསུང་ཐུབ་ན་ཡག་མེད་ན་བསམ་གྱི་འདུག་འོག་ནས་འོས་བསྡུ་སྒྲིག་གཞི་སྐབས་སུ་སླེབས་ཀྱི་ཡོད་རེད། དེ་སྐབས་སུ་ཁ་ཐུག་ཁ་ཐུག་དེ་ཚོ་གསུང་ས་ཆ་ཚང་འདུག་བསམ་གྱི་འདུག་དེ་ད་ལྟ་འདི་རང་གི་ཐོག་ལ་གསུང་ཡག་འབད་བརྩོན་གནང་རོགས་གནང་། ད་ལྟ་ད་ག་རང་ཐོག་ལ་གས་ཞུ་ཡས་མེད། ད་ལྟ་སྤྱི་ཡོངས་ཀྱི་ཐོག་ལ་ཡར་ཕེབས་བསྡད་ཀྱི་འདུག་དེ་རྗེས་ལ་གོ་སྐབས་ཕུལ་ཡ་ཡིན་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་འོས་བསྡུ་གི་སྒྲིག་གཞི་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཁག་ཅིག་གཉིས་ཅིག་ཡོད། རྩ་བའི་གོང་དུ་ཡང་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་ཆ་ཤས་གླེང་ཟིན་པ་འདྲ་བོ་ཅིག་རེད། དེ་དང་འབྲེལ་ནས་ཡ། ད་ལྟ་ང་ཚོ་འོས་བསྡུ་སྒྲིག་གཞི་དང་འབྲེལ་བའི་ཐོག་ནས་སྒྲོམ་གཞི་བོར་ས་དེ་དངོས་གཞི་དང་སྔོན་འགྲོ་དགོས་དང་མི་དགོས་བསམ་ཚུལ་དེ་གི་སྐོར་ལ་ཡ། ད་ཅིག་འཛིན་སྐྱོང་གི་ངོས་ལ་ཡིན་པ་ཡིན་ན་རེད། གྲོས་ཚོགས་ཀྱི་ངོས་ལ་ཡིན་པ་ཡིན་ན་རེད། ཁག་གཉིས་ཀྱི་ཐོག་ནས་ཚོར་ཤུགས་ཆེན་པོ་གི་ཐོག་ནས་འགྲོ་གི་འདུག་སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་དཀྱིལ་ལ་བསྡད་ནས་ག་འདྲ་འདྲ་ཅིག་ལ་བོར་གྱི་ཡོད་ན་བསམ་པ་འདྲ་བོ་ཅིག་ཐོག་ལ་འགྲོ་བསྡད་ཀྱི་ཡོད། ཡིན་པ་ཡིན་ན་ཡང་འཛིན་སྐྱོང་གི་བཀའ་ལན་ཕེབས་པའི་སྒྲོམ་གཞི་ནང་ལོགས་ལ་ཡ། སོ་སོ་ལ་ཡ་དོགས་པ་ཡོང་ས་འདྲ་བོ་དེ། མི་25་25་གི་རྒྱབ་སྐྱོར་བྱས་ནས་ཡར་ཕེབས་ཚར་ཡོད་གཞུག་གུ་ལ་ཡ། ཨ་ནི་སྤྱི་ཚོགས་ལ་མར་འབྲེལ་བསྒྲགས་བྱེད་པའི་སྐབས་ལ་ཡ་མཚོན་ཐོ་བང་རིམ་དེ་ག་འདྲ་ཟེར་ནས་སྒྲིག་དགོས་ཡོད་ན། ད་དུས་ཚོད་གྲངས་འདི་དོགས་གཞི་ཆེན་པོ་ཅིག་འདུག་ཟེར་ནས་ཞུ་ཡ་ཡིན། དཔེར་ན། འདི་ཐོས་འདྲ་བོ་ཁོང་ལ་མི་20་གི་མཚན་ཐོ་སླེབས་པ་ཡིན་ན་ཁོ་ཚོས་20་དེ་སྤྱི་ཚོགས་ལ་ཡ་མཚོན་ཐོ་བང་རིམ་ག་འདྲ་ཟེར་ནས་སྒྲིག་དགོས་ཡོད་ན། ཨོ་དོགས་གཞི་དེ་སྐོར་ལ་ཡ་གཅིག་སླེབས་ཀྱི་འདུག་ཨ་ནི་རྩ་བའི་སྔོན་འགྲོ་དང་དངོས་གཞིའི་འོས་དང་འབྲེལ་བའི་ཐོག་ནས་འདི་ནང་ལོགས་ལ་ཡ་སྤྱི་འཐུས་ཁག་ཅིག་གི་ནང་ནས་མི་མང་གི་བསམ་ཚུལ་དང་འབྲེལ་བའི་ཐོག་ལ་ཡ་བཀའ་མོལ་དེ་འདྲ་གསུང་གིན་འདུག་ཡིན་ནའི་ངའི་ངོས་ལ་ཡ་འོས་གཞི་སྒྲིག་གཞི་རང་དང་འབྲེལ་བའི་ཐོག་ནས་རྩ་བའི་མི་མང་གི་བསམ་ཚུལ་དེ་གལ་ཆེན་པོ་ཞེ་དྲག་རེད། ད་ཡིན་པ་ཡིན་ན་ཡང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་གཞིས་ཆགས་ཆེ་ཁག་ཅིག་གྲྭ་བཙུན་གྱི་སྡེ་ཆེ་ཁག་ཡོད་ས་ཅིག་ནང་ལོགས་ལ་ཡ་ཉམས་ཞིབ་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡ་བཞུགས་སྒར་རྡ་རམ་ས་ལ་ཡ་མི་མང་གི་བསམ་ཚུལ་བསྡུ་ལེན་བྱེད་ངེས་ཡིན་ཟེར་མཁན་དུས་ཚོད་གྲངས་འདི་གི་སྙན་ཐོ་ག་འདྲ་ཅིག་བཏོན་པ་ཡིན་ནའི་དེ་ལ་ཡིད་ཁ་རྩ་བ་ཉིད་ནས་རུང་གི་མེད། དོན་དག་བྱས་ནས་ཞུ་གི་ཡོད། དུས་ཚོད་གྲངས་འདི་ཕྱོགས་མཐའ་ཁག་ལ་སླེབས་པའི་སྐབས་ལ་ཡ་རང་དང་ལྟ་བ་ལངས་ཕྱོགས་མཐུན་པའི་མི་ཁ་ཤས་ཅིག་ལ་ཡ་དྲི་བ་བྱས་ནས། ཨ་ནི་ཡ་བཞུགས་སྒར་རྡ་རམ་ས་ལ་སླེབས་དུས་སྒང་ལ་ཡ་མི་མང་གི་བསམ་ཚུལ་རེད་ཟེར་ནས་ཚིག་མཐོན་པོ་ཅིག་བེད་སྤྱོད་བཏང་འདུག་གི་འདུག་ དེ་ཚོ་མ་འོངས་པ་ལ་ཡང་གང་གི་བསྐྱར་ཞིབ་གནང་དགོས་ཀྱི་འདུག་མ་གཏོགས། ཚོགས་པ་བྱེ་བྲག་པ་རེ་ཟུང་ཅིག་གིས་མི་མང་གི་བསམ་ཚུལ་བསྡུ་ལེན་ཡིན་མདོག་མདོག་བྱས་ནས། རང་དང་ལྟ་ཕྱོགས་མཐུན་པའི་མི་དེ་ཚོ་གི་བསམ་ཚུལ་དེ་བཞུགས་སྒར་རྡ་རམ་ས་ལ་ཡ་ཅིག་དཀྲུག་གཞི་སློང་ས་འདྲ་པོ་བཞག་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་མ་འོངས་པ་ལ་ཡ་ཚོགས་པ་དེ་འདྲ་ཡོང་ངེས་སེ་རེད། ཁུངས་ཅིག་ཡོད་པས་ཟེར་ན་དོན་དག་ཡོད་ཟེར་ནས། འོ་དེ་གཅིག་ཞུ་ཡ་ཡིན། གཉིས་པ་དེ། ད་བཅའ་ཁྲིམས་རང་དང་འབྲེལ་བའི་ཐོག་ནས་ད་ལྟ་རྩ་བའི་བཅའ་ཁྲིམས་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་དམངས་གཙོ་གི་འཕེལ་རིམ་ནང་ལོགས་ལ་ཧ་ཅང་གི་གལ་ཆེན་པོ་འོས་བསྡུ་དེ་ཆགས་བསྡད་ཡོད་རེད། ཡིན་པས་ན་ཡང་ད་ལྟ་འདི་གི་སྒྲོམ་གཞི་ནང་ལོགས་ལ་ཡང་ཁག་གཅིག་གི་ཐོག་ནས་ང་ཚོའི་ཆོས་ཕྱོགས་ཀྱི་ཐོག་ལ་བྱས་ན་མངོན་པའི་ང་རྒྱལ་ཟེར་ཡ་ཅིག་ཡོད་རེད། མངོན་པའི་ང་རྒྱལ་ཟེར་ཡ་ཅིག་ཡོད་རེད། ང་རྒྱལ་ནང་ལོགས་ལ་ཁག་བཞི་ལྔ་ཟེར་བཤད། མངོན་པའི་ང་རྒྱལ་ཁོ་དེ་བཤད་དེ་ངས་རིགས་གཅིག་ཡོང་སྡོད་ཀྱི་འདུག་ཅིག་ཕལ་ཆེར་གྲོས་ཚོགས་འཐུས་མི་45་ལ་ཡ་ཟབ་སྦྱོང་སྤྲད་མཁན་གྱི་སྤོབས་པ་བྱས་དེ་ངས་འདྲ་པོ་ཅིག་དེ་ཚོ་ངས་ནོར་བ་རེད་དྲན་གྱི་འདུག་གྲོས་ཚོགས་འཐུས་མི་ལངས་མཁན་ཚོ་ཡིན་པ་ཡིན་ན་ཡང་ཕྱི་ཡི་གཟུགས་ཚོད་ཚོ་ནང་བསམ་བློ་ལངས་ནས་རྣམ་དཔྱོད་གཅིག་གི་ཐོག་ནས་སླེབས་མཁན་ཡོད་དུས་སྒང་ལ་རིགས་གཅིག་གི་ཐོག་ནས་བཅའ་ཁྲིམས་ལ་ཡ་རྒྱུས་མངའ་ཡོད་མདོག་མདོག་ཁ་སང་དེ་རིང་གང་ག་དེ་འདྲས་ཀྱི་རྣམ་དཔྱོད་ཤོར་ཆེ་པོ་བསྟན་གྱི་འདུག་དེ་ཚོ་རྩ་བ་ཉིད་ནས་འཁོར་ཐུབ་ཀྱི་མི་འདུག་དེ་འདྲས་བྱེད་མཁན་ཚོ་ལ་ཡ་སྤྱོད་ལམ་གང་གི་ཐོག་ལ་ཡིན་པ་ནས་ངོ་རྒོལ་ཡོད་ཟེར་ནས་ཞུ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་རིང་བཅའ་ཁྲིམས་བསྐྱར་བཅོས་གནང་ཡོང་ཡ་དེའི་ཐོག་ལ་ད་བསམ་ཚུལ་ཚིག་ཁ་ཤས་ཅིག་ཞུ་དགོས་ཡ་ཆགས་སོང་། དང་པོ་ག་རེ་ཞུ་ཡ་ཡོད་ཟེར་བ་ཡིན་ན། དེ་རིང་བཅའ་ཁྲིམས་བསྐྱར་བཅོས་དེ་གི་ཐོག་ལ་རྒྱབ་སྐྱོར་ཞུ་ཐུབ་ཀྱི་མི་འདུག་དང་པོ་དེ་ཞུ་ཡ་ཡིན། རྒྱུ་མཚན་གང་ཡིན་ཟེར་ན། དེ་གི་བཅའ་ཁྲིམས་བསྐྱར་བཅོས་གནང་ཡོང་ཡ་གི་ཨ་ནི་རྒྱུ་མཚན་བགྲངས་ཡོང་ཡ་དེ་ཚོ་ལ་རྒྱུ་མཚན་ལྟར་སྣང་རྐྱང་རྐྱང་ཅིག་མ་གཏོགས་རྒྱུ་མཚན་ཡང་དག་པ་ཅིག་བགྲང་ཡ་མི་འདུག་དེ་གི་ཐོག་ནས་རྒྱབ་སྐྱོར་ཞུ་ཐུབ་ས་མ་རེད། གཅིག་དེ་ཡིན། གཉིས་པ་དེ། འདི་གི་ཐོག་ལ་དཔལ་ལྡན་ཆོས་རིག་བཀའ་བློན་གྱིས་གྲོས་ཚོགས་ནང་ལ་བཀའ་ཅིག་གནང་བ་རེད། དེ་བཀའ་མོལ་གནང་སྟངས་དེ་གི་ཐོག་ནས་ཡིན་ན་ཡང་འདོད་པ་ཚིམ་པ་ཅིག་བྱུང་མ་སོང་། དེའི་རྒྱུ་མཚན་གྱིས་འདིར་རྒྱབ་སྐྱོར་བྱེད་ཐུབ་ས་མ་རེད་ཞུ་ཡ་ཡིན། ཁོང་གིས་ཁ་སང་བཅའ་ཁྲིམས་བསྐྱར་བཅོས་དེ་སླེབས་ཡོང་བའི་ཁ་ཐོག་ལ་གྲོས་ཚོགས་འཐུས་མི་རྣམ་པ་གིས་ནག་ཁུང་ནང་ལ་གཡུག་འགྲོ་བྱས་སོང་ཟེར། དེ་ཡག་པོ་མ་རེད་ཟེར་བཀའ་སློབ་ཅིག་ཕེབས་སོང་། གྲོས་ཚོགས་འཐུས་མི་རྣམ་པ་གིས་བཅའ་ཁྲིམས་གཙོ་བོ་བྱས་པའི་ཁྲིམས་དང་སྒྲིག་གཞི་ག་རེ་འགྱུར་བ་བཏང་བ་ཡིན་ན་ཚང་མ་གྲོས་ཚོགས་འཐུས་མི་གི་སྐུ་དབང་རེད། དེ་ལ་བཀའ་ཤག་གིས་ཐེ་བྱུས་བྱེད་ཡག་སྐུ་དབང་ཡོད་མ་རེད་ལ། དེ་འདྲའི་གི་བཀའ་སློབ་གནང་ཡག་གི་དེ་ལམ་ཁ་ཡོད་མ་རེད། དེ་ཚོར་བ་ཆེན་པོའི་ཐོག་ནས་ཞུ་ཡ་ཡིན། དེ་བཀའ་མོལ་གནང་སྟངས་དེ་ཡག་པོ་ཞེ་དྲག་བྱུང་མ་སོང་། ཁྲིམས་དང་སྒྲིག་གཞི་གྲོས་ཚོགས་ནང་ལ་བཏང་ན་རེད། མ་བཏང་ན་རེད། སྐུ་དབང་ཚང་མ་གྲོས་ཚོགས་འཐུས་མི་རྣམ་པ་ལ་ཡོད་བསྡད་པ་ཅིག་རེད། དེ་ག་བ་ཡོད་ག་རེ་བྱེད་མ་བྱེད་དེ་ཇུས་གཏོགས་དེ་ཡོད་མ་རེད་དེ་ཞུ་ཡ་ཡིན། དེ་ནས་ད་ལྟ་ང་ཚོ་འོས་བསྡུ་གི་སྒྲིག་གཞི་དེ་གི་སྔོན་འགྲོ་དང་དངོས་གཞི་དགོས་མི་དགོས་སྐོར་ལ་བཀའ་མོལ་མང་པོ་ཞེ་པོ་ཅིག་གནང་བསྡད་ཡོད་རེད། གཅིག་བྱས་ན་འདི་ང་ཚོ་བཤད་མ་དགོས་པ་ཅིག་བཤད་བསྡད་ཡོད་པའི་བཟོ་འདྲ་ཅིག་ཆགས་བསྡད་འདུག་ང་གཅིག་གོ་བ་ལེན་སྟངས་དེ་ནོར་མེད་པ་ཡིན་ན། ང་ཚོ་གི་2016་གི་འོས་བསྡུ་གི་ནང་ལོགས་ལ་ཟིང་ཆ་ཞེ་པོ་ཅིག་ལངས་ཡོད་རེད་ཟེར་གྱི་འདུག་ཟིང་ཆ་ཞེ་པོ་ཅིག་ལངས་ཡོད་པ་ངས་ཚོར་གྱི་མི་འདུག་ཟེར་དེ་ཞུ་ཡ་ཡིན། ང་ཚོ་རྒྱ་གར་རྒྱལ་ཁབ་ཆེན་པོ་འདིའི་ནང་ལ་བསྡད་ཡོད་རེད། འོས་བསྡུ་བྱེད་དུས་ག་འདྲ་བྱེད་ཀྱི་ཡོད། ཏོག་ཙམ་ཏོག་ཙམ་བཤད་རེས་རྩོད་རེས་ཡོང་གི་ཡོད་པ། སྤྱི་ཚོགས་ནང་ལ་ཟང་ངེ་ཟིང་ངེ་ཡོང་གི་ཡོད་པ་ཅིག་དངོས་ཡོད་གནས་ཚུལ་རེད་དེ། དེ་ཧ་ལས་དགོས་ཀྱི་ང་ཚོ་འདྲོག་དགོས་ཡ་དེ་འདྲ་ཅིག་མ་རེད་བསམ་གྱི་འདུག་མི་མང་ཟེར་ཡ་དེ་དམངས་གཙོ་ཟེར་ཡ་དེ་ཚང་མ་ལ་སྨྲ་བརྗོད་རང་དབང་ཡོད་རེད། ཁྲིམས་དང་སྒྲིག་གཞི་གི་ཐོག་ནས་ཁོ་ག་རེ་ཡིན་ན་ལས་ཀ་བྱེད་ཆོག་གི་ཡོད་རེད། འོས་བསྡུ་གི་ཡོད་རེད། ཨ་ནི་འོས་ལངས་མཁན་ལངས་གི་ཡོད་རེད། བླུག་མཁན་གྱིས་བླུག་གི་ཡོད་རེད་དེ། དེ་གི་ཐོག་ནས་བསམ་ཚུལ་མ་མཐུན་པ་དང་གཅིག་ཏོག་ཙམ་ལྟ་བ་ལངས་ཕྱོགས་མ་མཐུན་པའི་ཐོག་ནས་ད་ང་ཚོ་སྤྱི་ཚོགས་ལྷིང་པོ་མི་འདུག་ད་ཟིང་ངེ་ཟིང་ངེ་བྱེད་གི་འདུག་ད་གཅིག་མ་གཏོགས་བླུག་མི་ཆོག་ཡ་བཟོ་དགོས་ཡ་དེ་གསུང་ཡ་དེ་ཏག་ཏག་བསྡད་གི་ཡོད་མ་རེད་བསམ་གི་འདུག་ཟིང་ཆ་ཆེ་ཆུང་དང་རྙོག་དྲ་ཆེ་ཆུང་ཟེར་ཡ་དེ་ཁོ་ག་རེ་ཟེར་དགོས་རེད་གོ། འདིའི་ཚུན་ཆོད་ལངས་མི་ཆོག་འདིའི་ཚུན་ཆོད་ལངས་ཆོག་ཟེར་དེ་འདྲ་ཡོད་མ་རེད་བསམ་གི་འདུག་སྤྱིར་བཏང་གི་ང་ཚོ་མི་ཡིན་པའི་གཞུག་ལ། གང་ཟག་ཡིན་པའི་གཞུག་ལ། ཉོན་མོངས་རྒྱུད་ལྡན་ཡིན་པའི་གཞུག་ལ། རྙོག་དྲ་མེད་པ་གཅིག་དེ་གཅིག་ད་དེ་འདྲ་ཅིག་ཡོང་ཡ་མེད་པ་ཁོ་དངོས་པོའི་ཆོས་ཉིད་ཆགས་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཉོན་མོངས་84000་འདུལ་ཡག་གི་ཐབས་ལ་ཆོས་ཕུང་84000་གསུངས་ཡོད་རེད་དེ། ད་དུང་ཡང་འདུལ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པའི་ཤུགས་ལ་སོ་སོའི་རྒྱུད་ཀྱི་བདག་འཛིན་དང་ངར་འཛིན་དེ་མ་སྤངས་པ་དེ་སྲིད་དེ་ཁོ་སོ་སོ་རྩ་ཆེན་པོ་བརྩི་ཡ་དང་སོ་སོའི་ཕྱོགས་གཏོགས་གལ་ཆེན་པོ་བརྩི་ཡ་དང་དེ་ཁོ་རང་བཞིན་ལྷན་སྐྱེས་ཀྱི་ཆགས་བསྡད་ཡོད་རེད། དེ་སུ་གཅིག་གིས་བསྒྱུར་བཅོས་གཏོང་ཐུབ་ཀྱི་མ་རེད། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་གསུངས་ཡོད་ལས་ལྷག་ཙམ་ཅིག་དེ་རིང་འོས་བསྡུ་སྒྲིག་གཞི་བསྐྱར་བཅོས་ཀྱིས་བཟོ་ཐུབ་ཀྱི་རེད་བསམ་གྱི་མི་འདུག་དེ་འདྲ་ཅིག་བཟོ་ཡོང་ཡ་ཡོད་ན་ད་ང་ཚོ་འཇམ་ཏིང་མིང་འགྲོ་གི་རེད་བ། དེ་འདྲ་ཅིག་གསུངས་ཡོད་རེད་དེ། ད་དུང་ཡང་སྙིགས་མ་ལྔ་བདོ་བའི་སེམས་ཅན་དེ་ཚོ་འདུལ་མ་ཐུབ་པ་ཅིག་ད་དུང་ཡང་ང་ཚོ་འདིར་ཅིག་ལྷག་བསྡད་ཡོད་རེད་བ། དེ་ཅི་སྟེ། ཏོག་ཙམ་ཏོག་ཙམ་ག་རེ་ཟེར་དགོས་རེད། རྙོག་དྲ་དང་བཤད་རེས་མི་ཐུབ་ཡ་ཡོད་མ་རེད། ནང་མི་ཅིག་ཡིན་ན་རེད། བཟའ་ཚང་ཅིག་ཡིན་ན་ཁོ་ཏོག་ཙམ་ཏོག་ཙམ་ག་རེ་ཡིན་ན་བསམ་ཚུལ་མ་མཐུན་པ་ཡོང་གི་རེད། མི་ཡིན་པའི་ཤུགས་ལ། ང་ཚོ་ཞེ་པོ་ཅིག་འདྲོག་དགོས་ཡ་དེ་འདྲ་རྒྱུ་མཚན་མི་འདུག་བསམ་འདུག་ལྷག་པར་དུ་ང་ཚོ་ད་རྒྱ་མི་སླེབས་ཀྱི་རེད། འཛུལ་ཡོང་གི་ཡོད་རེད། འཛུལ་ཡོང་གི་རེད་རྐྱང་རྐྱང་ལབ་དུས་འདི་གི་ཁ་ཕྱོགས་དེ་ཡང་ལོགས་ཀ་ཅིག་ཆགས་ཡག་གི་ཉེན་ཁ་འདུག་ང་ཚོ་གི་འཕྲོད་བསྟེན་གི་ག་རེ་ཟེར་གོ་རྟོགས་ཟབ་སྦྱོང་སྤེལ་དུས་སྤུ་གུ་དེ་ཚོ་ལ་ཨ་ནི་ཉལ་ཐ་བསྟེན་ཡག་དེ་ཚོ་དང་ཅིག་བྱེད་ཉན་གི་མ་རེད་ཟེར་ནས་མར་ཟབ་སྦྱོང་སྤྲད་དུས་ཚང་མ་ཕར་ལབ་རྒྱག་པ་ཟེར་གི་འདུག་ག་སོ་འགྱེལ་ཡག་གི་དེ་ནི་གཅིག་གཅིག་ཉེན་ཁ་ཆགས་གི་ཡོད་རེད། གཅིག་གཅིག་ཆགས་གི་ཡོད་རེད་ཟེར། དང་པོ་ཚང་མ་ཕར་ལབ་རྒྱག་ཟེར་གི་འདུག་ཨ་ནི་སྤུ་གུ་དེ་ཚོ་གཞི་ནས་ཧ་གོ་གི་ཡོད་རེད་ཟེར་གི་འདུག་དེ་འདྲའི་ཆགས་ཡག་གི་ཉེན་ཁ་འདུག་གཅིག་གཅིག་གཅིག་ནས་རྒྱ་མི་འཛུལ། གཉིས་གཉིས་གཉིས་ནས་གཅིག་གཅིག་བྱེད་ཡག་ཡོད་རེད། ཨ་ནི་དུས་ཚོད་གཅིག་གཅིག་བར་ལ་རྒྱ་མི་འཛུལ་ཆོག་གི་རེད་ཟེར། ད་ཁོ་ཚོས་ཨ་ལས་ད་དེ་ན་དེ་འདྲ་ཅིག་ང་ཚོ་འཛུལ་ཆོག་གི་ཡོད་ས་རེད། ད་དེ་ནས་དེ་འདྲ་བྱེད་དགོས་ཀྱི་འདུག་ཨ་ཟེར། ད་ཁོ་ཚོ་ལ་ཕར་ཟབ་སྦྱོང་སྤྲད་དེ་བཟོ་འདྲ་ཅིག་ཆགས་པ་ཡིན་ན་ང་ཚོ་ཏག་ཏག་བསྡད་ཀྱི་མི་འདུག་ཟེར། ང་ཚོ་འདི་ཏག་ཏག་བསྡད་དེ་ཡོད་རེད་ཟེར། སྒྲིག་གཞི་གི་ནོར་འཁྲུལ་རྩ་བ་ཉིད་ནས་མཐོང་གི་མི་འདུག་ཟེར། མི་ཐོག་རྒན་པ་དེ་ཚོ་དཀའ་ལས་རྒྱག་རྒྱག་རྒྱུ་དངོས་གནས་དྲང་གནས་བཅའ་ཁྲིམས་རིན་པོ་ཆེ་དབུ་ལ་བཞག་ཡང་ཁྲིམས་དང་སྒྲིག་གཞི་དེ་ཚོ་འགྱེལ་ཡོང་དུས་སོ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 ་ལ་སྤོབས་པ་སྐྱེ་དགོས་ཡ་འདྲ་བོ་ཧ་ལས་པ་གི་ཚད་ལྡན་བཟོ་གི་འདུག་བ་ཟེར། འདི་ཚོ་འདི་ག་རང་བཞག་ན་ཡག་གི་འདུག་མ་གཏོགས་ད་དེ་རིང་འགྲེལ་བཤད་བརྗེ་རུ་བརྗེ་འགྲོ་ཙི་ཙི་སྔ་མ་ནང་བཞིན་ཐུང་རུ་ཐུང་རུ་ཐུང་རུ་ཐུང་ནས་ནོར་འཁྲུལ་མང་རུ་མང་རུ་མང་རུ། ཨ་ནི་ད་རྙོག་དྲ་དཔེ་དེ་ཁ་ལ་གཅིག་ཡོད་ས་ལ་10ལྷག་བསྡད་པ་བཟོ་འདྲ། གཉིས་ཡོད་ས་ལ་20ལྷག་བསྡད་པ་བཟོ་འདྲ་རྐྱང་རྐྱང་དོན་ཡོང་འདུག་ད་ཁུངས་འཁྱོལ་ཡ་རྩ་བ་ཉིད་ནས་མི་འདུག་དེ་བྱས་ཙང་འདི་རྩ་བ་ཉིད་ནས་ཡོང་དགོས་ཡ་མི་འདུག་ལ། ང་ཚོ་རང་འཇགས་ཅིག་བཞག་ན་ཡག་གི་འདུག་ལྷག་པར་དུ་2016གི་འོས་བསྡུ་དེ་སྒྲིག་གཞི་ལ་ཁག་བསྣན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། སྐབས་དེ་དུས་རྙོག་དྲ་བཟོ་མཁན་མི་དེ་ཚོ་ཁོ་རང་ཚོ་བཟོ་རེད་མ་གཏོགས་སྒྲིག་གཞི་ལ་རྩ་བ་ཉིད་ནས་ཁག་བཀལ་ས་ཡོད་མ་རེད། དེ་གཅིག་ཞུ་བ་ཡིན། དེ་ནས་ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་དགོངས་འཆར་ཅིག་ཕེབས་སོང་། བུད་མེད་ཀྱི་སྤྱི་འཐུས་ལ་ད་ང་ཚོ་ཡིན་གཅིག་མིན་གཅིག་ད་མ་བླུགས་ན་མི་ཆོག་ཡ་ཅིག་ཡོད་རེད་བ། འོ་དེ་བཟོ་ཡ་མི་འདུག་གསུང་ཡ་དེ་དངོས་ཡོད་གནས་ཚུལ་རེད། ངས་སྔོན་མ་ད་བར་ནས་ཞུ་མྱོང་། བུད་མེད་ཀྱི་སྤྱི་འཐུས་དེ་ཚོ་ལ་ཁྱོད་རང་ཚོ་འབོད་ཤུགས་སྐྱེ་ཡ་ཡོད་མ་རེད་ད། ཁྱོད་ཚོ་མ་བླུགས་ན་མ་ཆོག་ནས་སླེབས་རྒྱུ་དེ་འདྲ་རེད་ད། གདམ་ག་ཡོད་མ་རེད། ཁྱོད་ཚོ་མ་བླུགས་ན་ད་འགྲོ་ས་ཡོད་མ་རེད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་རྒྱལ་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ག་པར་སླེབས་བསྡད་ཡོད་རེད་དེ་ཞུ་ཡ་ཡིན། ད་བཀུར་འོས་སྤྱི་འཐུས་རྣམ་པ་ག་པར་གསུང་གི་ན་དེ་སླེབས་བསྡད་ཡོད་རེད་ད། སྤྱི་འཐུས་རྣམ་པ་ལས་ད་གིན་ལམ་སྟོན་ཆ་མཚོན་ཞུས་ཡིན། ད་ཡིག་ཆ་དང་འབྲེལ་བའི་ཐོག་ནས་བཀའ་མོལ་གསུང་རོགས་གྱིས་ཟེར་ནས། ད་ག་རེ་གསུང་ཧ་གོ་མེད། ད་གིན་གོང་དུ་སྤྱི་འཐུས་གཅིག་གིས་གཅིག་གསུང་རུང་གཞན་པ་ཞིག་ཕྱག་བརྐྱང་གི་འདུག་འོ་དེའི་རྗེས་སུ་གཞན་པ་ཕྱག་བརྐྱང་གི་འདུག་རྩ་བའི་སོ་སོ་གི་གཅིག་དེ་དེའི་ཐོག་ལ་ངས་འདི་འདྲས་ཀྱི་དགེ་འདི་འདྲས་འདུག་སྐྱོན་འདི་འདྲས་འདུག་དེ་གླེང་སློང་བྱེད་དགོས་ཡོད་བསམ་བསམ་གྱི་དགོངས་པ་དེ་བཞེས་ཀྱི་མི་འདུག་གཅིག་གིས་གསུང་ཡོང་དུས་དེ་ལས་འཕྲོས་ནས་གཅིག་ལན་འཇོག་ཡ་གི་དགོངས་པ་འདྲ་བོ་དེ་བཞེས་དུས་དེ་ནི་གྲོས་ཚོགས་ཀྱི་རྣམ་དཔྱོད་དེ་ཐོན་ཐུབ་ཀྱི་མི་འདུག་ཟེར་གྱི་རྒྱུ་མཚན་དེ་ཆགས་བསྡད་རེད། མཚམས་རེ་ཚོགས་གཙོ་འདི་ནས་རྣམ་པ་ཚོ་མར་མགོ་འཐོམ་ཡ་ཆགས་དགོས་ཀྱི་རེད། མཚམས་རེ་རྣམ་པ་ཚོ་གནང་ཕྱོགས་ཀྱི་ཐོག་ནས་ཚོགས་གཙོ་མགོ་འཐོམ་དགོས་ཡ་དེ་འདྲ་ཆགས་ཀྱི་འདུག་དེ་ཚང་མས་དགོངས་པ་བཞེས་དགོས་གལ་ཆེན་པོ་འདུག་བསམ་གྱི་འདུག་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ད་ལྟ་འདི་འབྲེལ་བའི་ཐོག་ནས་ད་ཁོ་ཡིག་ཆ་རང་དང་འབྲེལ་བའི་ཐོག་ནས་གསུང་རོགས་གནང་ཟེར་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་ཁག་མི་འདུག་མཚམས་དེ་སྡུག་ཅག་ཅིག་ལ་འཁེལ་སོང་། བུད་མེད་དེ་ཚོ་ལ་བླུགས་དང་མ་བླུགས་མཚམས་ལ་སླེབས་སོང་ཟེར་དེ་བྱས་དོན་ནི། གང་ལྟར། ང་ཚོའི་སྤྱི་ཚོགས་དེ་གི་ནང་ལོགས་ནས་བུད་མེད་ལ་དམིགས་བསལ་སྤྲད་ཡོད་ལ་དེ་ཡག་པོ་ཞིབ་འཇུག་བྱས་ན་མཐོང་ཆུང་བྱེད་རྒྱུ་རང་ཆགས་བསྡད་ཡོད་རེད། དེ་དངོས་གནས་ཡག་པོ་མ་རེད། དེ་ཚོ་བྲིས་ཏེ་འོག་ལ་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་སྐབས་སུ་གོང་ལ་དགོངས་ཚུལ་གསུང་ཡག་གི་སྡིངས་ཆ་ཅིག་ཡོད་རེད། སྐབས་དེ་དེ་བྱས་ཏེ་ཡང་ནི་ད་དེ་ཡིན་གཅིག་མིན་གཅིག་འགྱུར་བ་བཏང་ཞོར་ལ་ཡིན་གཅིག་མིན་གཅིག་བུད་མེད་དེ་ཚོ་ལ་མ་བླུགས་ན་མི་ཆོག་ལབ་ཡ་དེ་རྩ་བ་ཉིད་ནས་མེད་ཆོག་སོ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 ་འདོད་པ་ནང་བཞིན་བྱེད་དགོས་ཀྱི་འདུག་ཟེར་དེ་ཞུ་ཡ་ཡིན། ནི་ད་དེ་གི་ཞོར་ལ་ད་འོས་གཅིག་དང་གཉིས་ཟེར་ཡ་གི་བཀའ་མོལ་དེ་འདྲ་བྱུང་སོང་། དེ་དེ་འདྲ་ཡོད་ན་ད་ཐམ་ཞུ་དང་ནི་ང་ཚོ་ལྟད་མོ་ལྟ་ཆོག་གི་རེད་ཟེར་ཞུ་ཡ་ཡིན། སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས། མཚན་ཐོ་ཞུས་ཚར་ཆོག་ཚང་མ་བསྡད་ཡོད་ཟེར་ཞུ་ཡ་ཡིན། ཨ་ནི་གོ་རིམ་མར་འགྲོ་དགོས་ཀྱི་རེད་བ་ད། དཔལ་ལྡན་ཚོགས་གཙོ་མཆོག་ད་དེ་རིང་ཡིག་ཆ་ཨང་36གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་ད་ལྟ་འགྲོ་བསྡད་ཡོད་རེད། ཆ་ཤས་བཞི་ལས་གཉིས་འགྲོ་སོང་། དོན་དག་གཙོ་བོ་འདྲ་བོ་ཞུ་བ་འདི་ད་བཅའ་ཁྲིམས་རིན་པོ་ཆེ་རིན་པོ་ཆེ་ཞུ་བའི་ཐོག་ནས་བཅའ་ཁྲིམས་གང་ཡོད་པ་འདི་ད་ལྟ་མི་རབས་རྒན་པའི་གི་སྐུ་ལས་བསྐྱོན་པའི་ཐོག་ནས། རྩ་ཆེན་པོ་རིན་ཐང་ཆེན་པོ་བརྩི་བའི་ཐོག་ནས་ད་ཆ་ཤས་ཞུ་གི་ཡོད། ད་ད་ལྟ་ཡིག་ཆ་དང་ཐད་ཀར་འབྲེལ་བའི་གི་ད་ད་གིན་ཅིག་ཀློག་འདི་ཞེ་དྲག་གོ་ཚོད་མ་སོང་། ད་དོན་དག་ཐད་ཀར་འབྲེལ་བ་འདི་འོས་ཐེངས་གཅིག་བླུགས་དང་གཉིས་བླུགས་ཟེར་གི་གནས་ཚུལ་འདི་འདུག་ཟེར་ནས་ད་ཅིག་ཀློག་བགྲོ་གླེང་ཞིག་འགྲོ་དུས་ཙམ་པ་གཞི་ནས་ཅིག་ཧ་གོ་བའི་བཟོ་འདྲ་བོ་ཞིག་བྱུང་། ཡིན་པས་ད་འདི་གི་དོན་དག་འདྲ་བོ་འདི། ད་བགྲོ་གླེང་ད་ལྟ་འགྲོ་གི་ཡོད་རེད། ཡིན་པས་ན་བཀའ་མོལ་འདི་ད་ཡུན་རིང་ཅིག་ནས་བྱུང་བསྡད་རེད། བྱུང་དུས་ད་ལྟ་མང་ཚོགས་མང་པོ་ཅིག་ནས་སྤྱི་ཚོགས་གང་ས་གང་ནས་བསམ་ཚུལ་ཡོང་བསྡད་པ་ཞིག་རེད། ཡོང་བའི་ཐོག་ནས་ད་མང་ཚོགས་སྟོང་ཕྲག་ཟེར་ནའི་འགྲིག་གི་འདུག་མི་མང་ཁྲི་ཚོ་ཁྲི་ཕྲག་ཟེར་ནའི་འགྲིག་གི་འདུག་གྲོས་བསྡུར་མང་པོ་ཅིག་བྱུང་བའི་ཐོག་ནས་བསམ་ཚུལ་དེ་ངེས་པར་དུ་སྤུངས་རོགས་བྱེད། ངེས་པར་ཞུ་རོགས་བྱེད། ཐུགས་ཐག་ང་རང་ཚོ་དེ་འདུག་བཤད་གནང་གི་རེད་ཟེར་ནས་ཞུས་སོང་། ད་འདི་ད་རེས་ཀྱི་འོས་བསྡུ་ཐེངས་གཅིག་འགྲོ་དང་གཉིས་འགྲོ་ཟེར་ན། ཐེངས་གཅིག་ འགྲོ་ཡ་དེ་ལ་རྒྱབ་སྐྱོར་མེད་ཞུ་གི་ཡིན། ཐེངས་གཉིས་ངེས་པར་དུ་འགྲོ་དགོས་ཀྱི་འདུག་ཞུ་ཡ་ཅིག་ཡིན། ཨ་ནི་རྒྱུ་མཚན་ཁག་ཅིག་ཞུས་པ་ཡིན་པ་ཡིན་ན། ཨ་ནི་དེ་སྔ་དེ་བོད་མི་སྒྲིག་འཛུགས་བཀའ་དྲིན་ལ་སོ་སོ་ཡིན་པ་ཡིན་ན་ཕར་འོས་བསྡུ་འགན་འཛིན་གྱི་མང་ཚོགས་དཀྱིལ་ལ་འོས་ཤོག་སྐབས་ལ་མཐོང་བསྟན་ཟེར་ན་རེད། འོས་ཤོག་སློང་ཟེར་ན་རེད། མར་བཅར་དུས་ཙམ་ལ་ཞུས་པའི་ལོ་རྒྱུས་ནང་ལ་ས་གནས་འོས་བསྡུ་འགན་འཛིན་ལོ་6་ཅིག་ཏུ་བྱས་པ་ཡིན་ཞུས་པ་ཡིན། འདས་པའི་གི་རང་གཞུང་བཀའ་དྲིན་ལ་ཟབ་སྦྱོང་ཡང་མང་པོ་ཞིག་རག་བྱུང་། མཁས་དབང་མང་པོ་མཇལ་བའི་ཐོག་ནས་ད་ཚང་མ་བསྡོམས་ཅིག་བརྒྱབ་པའི་ཐོག་ནས་ཨ་ནི་མང་ཚོགས་དེ་མང་ཚོགས་མང་པོ་ཅིག་མཉམ་དུ་ཞུ་ད་གོ་བསྡུར་བྱུང་བའི་ཐོག་ནས་དོན་ཚན་དེ་ཁག་མདོར་བསྡུས་ཁ་ཤས་ཞུ་གི་ཡིན། ཨ་ནི་ད་གིན་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་གསུངས་པ་ནང་བཞིན་གྱི་བཀའ་ཤག་གིས་གསུང་གི་ཡོད་ན་རེད། མི་མང་གི་སྐུ་ཚབ་སྤྱི་འཐུས་ཀྱིས་གསུང་གི་ཞུ་གི་ཡོད་པ་ཡིན་ནའི་རེད། དོན་དག་གཅིག་ཨ་ནི་ད་ལྟའི་ད་མ་འོངས་པའི་གི་2021་གི་འོས་ཤོག་དེ་ཡག་པོ་ག་འདྲས་ཡོང་གི་རེད། ག་འདྲས་ཚགས་ཚུད་པ་བཏང་གི་བགྲོ་གླེང་ད་ག་རང་གི་ཀུན་སློང་འདི་དང་དམིགས་ཡུལ་འདྲ་བོ་དེ་གཅིག་པ་རང་ངོས་འཛིན་ཞུ་གི་ཡོད། ད་ད་ལྟའི་ངས་ཞུ་ཡས་དེ་སྐོར་དེ་ཆ་ཚང་གཅིག་གཉིས་བྱུང་ན་ཡག་ས་རེད་ཟེར་སྔོན་འགྲོ་དེ་དངོས་གཞི་བྱས་ནས་རྒྱུ་མཚན་དང་པོ་དེ། མང་དག་ཞུས་སོང་བས་རིང་པོ་ཞུ་གི་མེད། མང་ཚོགས་ང་ཚོའི་གི་དམངས་གཙོ་ཡང་དག་པ་དེ་ཆབ་སྲིད་ཚོགས་པ་མེད་པའི་རྒྱུ་མཚན་ལ་བརྟེན་པའི་ཐོག་ནས་ད་ད་གིན་ཞུས་པ་ནང་བཞིན་གྱི་མི་100་རེ་25 26་ཟེར་བའི་གི་དེ་འདྲའི་གནས་ཚུལ་གྱི་ཐོག་ནས་ད་དེ་རྒྱལ་ཁབ་རང་བཙན་ཡོད་རྒྱུ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཚོགས་པ་ཁག་གི་སྲིད་དོན་ཚོགས་པའི་གི་འགན་འཁུར་བའི་ཐོག་ནས་དེ་ཉེན་ཁ་མེད་པ་ཆགས། ཉེན་ཁ་འདི་ང་ཚོ་གི་རྒྱུན་མཐོང་དགོས་པ་མ་རེད། ད་ལྟའི་ཆ་ནས་ཨ་ནི་ད་ལྟ་དེ་མི་ཁག་ཅིག་རུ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 ག་བྱས་པའི་དོན་དེ་ག་པར་སླེབས་འགྲོ་ཡོད་མེད་མཐའ་མའི་མ་འགྲིག་ན་འགན་འཁུར་མཁན་ཟེར་མེད་པའི་གི་གནས་སྟངས་ཅིག་ཆགས་ཀྱི་འདུག་ཟེར་དོན་དག་གཅིག་གི་ཐོག་ནས་དེ་གཅིག་བྱས་ཏེ་ཡག་པོ་མི་འདུག་ཞུ་ཡ་ཡིན། གཉིས་པ་དེ་ད་གིན་ཞུས་པ་ནང་བཞིན་གྱི་རྡོག་རྡོག་ཅིག་ཞུས་པ་ཡིན་པས་ན། ཟབ་སྦྱོང་འོས་བསྡུའི་ཟབ་སྦྱོང་མང་པོ་ཞིག་རག་པའི་ནང་ནས་ཨ་ནི་མཁས་དབང་མང་དག་ཅིག་གིས་དམིགས་བསལ་གྱི་རྒྱ་གར་དབུས་གཞུང་གི་སྤྱི་ཁྱབ་འོས་བསྡུ་འགན་འཛིན་གྱི་ཐོག་ནས་ཡིན་པས་རང་གཞུང་གོ་སྒྲིག་འོག་ནས་ཟབ་སྦྱོང་གནང་པའི་སྐབས་ལ་ཡིན་པས་ཡིན་ནས་ད་དམིགས་བསལ་གྱི་བོད་པའི་ནང་ལ་ག་རེ་འདུག་ལབ་པ་ཡིན་པས་ན་དེ་སྔོན་འགྲོ་དངོས་གཞི་ལབ་ཡ་དེ་མི་མང་ལ་བསམ་བློ་བཏང་ཡ་མི་མང་ལ་བསམ་བཏང་ཡ་གི་གོ་སྐབས་རེད། ད་ག་ནང་བཞིན་གྱི་ཐེངས་དང་པོ་སྔོན་འགྲོ་སྐབས་ལ་འཛུལ་ཞུགས་བྱེད་མ་ཐུབ་པ་ཡིན་ན་ཡང་དུས་ཚོད་ཅིག་བྱས་ནས་སོ་སོ་གི་སློབ་སྦྱོང་དང་གོ་བསྡུར་བྱས་པའི་ཐོག་ནས། ཐེངས་མ་གཉིས་པ་དེ་ཡང་བསྐྱར་འཛུལ་ཞུགས་བྱེད་ཡས་ཀྱི་ཐོབ་ཐང་དེ་གཉིས་པ་འཛུལ་དུས་གཉིས་པ་འོས་ཤོག་འཛུལ་དུས་མགོ་ཚོས་པའི་ཐོག་ནས་འཛུལ་ཡས་ཀྱི་དེ་ཡང་དག་པའི་ཁྱད་ཆོས་ཤིག་འདུག་དེ་ཧ་ལས་པའི་ཡག་པོ་འདུག་བསྔགས་བརྗོད་དེ་འདྲ་ཡང་བྱས་སོང་ཞུ་གི་ཡོད། ད་མི་མང་མཉམ་དུ་འདུག་བསྡད་དུས་མི་མང་མཉམ་དུ་གོ་བསྡུར་ཞུ་དུས། སློབ་སྦྱོང་ག་ལ་གང་འཚམ་གནང་པ་དེ་འདྲའི་མང་པོ་ངོ་ཤེས་ཀྱི་ཡོད་རེད། ཚང་མས་ཀྱི་ད་ང་ཚོ་རེད་བ། ཨ་ནི་ག་ལ་གང་འཚམ་ཅིག་ད་ག་རེ་བྱས་པ་ཡིན་ན། བོད་གཞུང་གི་བཀའ་དྲིན་ཡག་ག་ཅིག་བྱེད་ཀྱི་རེད། ང་ཚོ་ཧ་གོ་གི་ང་ཚོ་ཞེ་དྲག་ཞེ་དྲག་ཧ་གོ་གི་མི་འདུག་ཟེར་མཁན་ཡང་མང་དག་ཅིག་ཡོད་རེད། ད་མི་མང་གོ་བསྡུར་བྱུང་བའི་ནང་ནས་ད་གཅིག་བྱུང་ན་ཡག་ག་འདུག་གཉིས་བྱུང་ན་ཡང་བཀའ་མོལ་ཞུ་དུས་ཙམ་པ་ལ། ད་མི་མང་ཆ་ཚང་ད་སྙོབ་ཐུབ་ཀྱི་མ་རེད། བརྒྱ་སྐོར་སྟོང་སྐོར་ཁྲི་སྐོར་ཅིག་ད་སྙོབ་ཐུབ་ཀྱི་འདུག་བ། དེ་འདྲའི་གི་ཐོག་ནས་90%་ཟེར་ཅིག་ངེས་པར་དུ་གཉིས་རང་གཉིས་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་གཅིག་དེ་ག་ལ་ག་རེ་རེད་ག་རེ་མ་དགོས་ཡ་ཚོར་གི་མི་འདུག་དེའི་སྐབས་ལ་དེའི་སྒང་ལ་ད་གཉིས་ཡོད་པ་ཡིན་པས་ཡིན་ན་ཏོག་ཙམ་ཡར་མར་བཤད་རེས་ཡར་མར་རྫུན་མ་བཤད་མཁན་ཡོང་གི་འདུག་ནང་ལོགས་ལ་དངོས་གནས་བཤད་མཁན་ཡོང་གི་འདུག་སྤྱིར་བཏང་གང་ཡོང་གི་འདུག་ཡིན་ནའི་བྲོ་བ་མྱང་ཡག་གི་བསམ་བློ་བཏང་ཡག་གི་གོ་སྐབས་ཤིག་རག་པའི་ཐོག་ནས་འདི་གཉིས་བྱས་ཏེ་ཡག་ག་འདུག་ཟེར་མཁན་མང་དག་ཞིག་འདུག་དེ་ནས། ད་ད་ལྟའི་གི་གཅིག་བྱས་དངུལ་ད་ལྟ་ཐེངས་མ་གཉིས་བྱས་པ་ཡིན་ན་ཨ་ནི་དཀའ་ངལ་ག་རེ་ཡོད་རེད་ཟེར་ད་གྲོས་བསྡུར་མང་དག་ཞིག་རེད། འདི་ངས་ལྡབ་སྐྱོར་མེད། ད་ག་རང་ད་ཚང་མས་གསན་ཡོད་རེད། ཨ་ནི་གཅིག་བྱས་པ་ཡིན་པ་ན་དངུལ་གཉིས་བྱས་པའི་ག་རེ་ཟེར་དགོས་རེད། ཐེངས་གཉིས་བྱས་པའི་སྐབས་ལ་གནས་ཚུལ་དཀའ་ངལ་ཟེར་ན་རེད། དཀའ་ངལ་ཟེར་ན་རེད། གནས་ཚུལ་ཕྲན་བུ་ཕྲན་བུ་འདུག་བྱུང་ཡོད་རེད། ད་ད་ལྟ་གཅིག་བྱས་པའི་ག་རེ་འོས་བསྡུ་ཐེངས་མ་གཅིག་ཞུས་པའི་ཐོག་ནས་ཨ་ནི་འདི་དཀའ་ངལ་སེལ་གྱི་ཡོད་རེད། དཀའ་ངལ་མེད་པ་ཆགས་ཀྱི་རེད་ཟེར་ན་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་སྔ་དཀའ་ངལ་ཅིག་བྱུང་བ་རེད། ད་དཀའ་ངལ་ག་རེ་བྱུང་བ་རེད། ང་ཚོས་ཧ་གོ་གི་རེད་ཚང་མ། འདིའི་གཞི་བཞག་པའི་ཐོག་ནས་ལེགས་བཅོས་མང་དག་ཅིག་གནང་དགོས་རེད། དོན་ཚན་འདི་གཅིག་གཅིག་གཉིས་བྱས་སྐད་ཆ་མ་རེད། མང་པོ་ཅིག་གནང་པའི་ཐོག་ནས་ད་འདི་གདོང་ལེན་བྱེད་ལ་ལས་སླ་འགྲོ་གི་རེད་བསམ་བསམ་ཅིག་དྲན་གྱི་འདུག་དཀའ་ངལ་ཉུང་ང་འགྲོ་ཡ་གི་རེ་བ་ཞུ་ཆོག་ཞུ་གི་ཡོད། ད་ད་ལྟ་ཐེངས་མ་གཅིག་འོས་བསྡུ་ཐེངས་མ་གཅིག་བྱས་པ་ཡིན་པ་ན། དེ་འདི་དཀའ་ངལ་འདི་གསར་བ་ཅིག་ཆགས། རྙོག་དྲ་མང་ང་བྱས། ལས་བྱེད་མང་ང་བྱས། དེའི་སྒང་ལ་མི་མང་ལ་ཟབ་སྦྱོང་སྤྲད་ག་དང་གོ་རྟོགས་སྤྲད་ག་འགྲོ་དུས་ཙམ་པ་ལ་དངོས་གནས་ཀྱི་མགོ་མ་ཚོས་པའི་ཐོག་ནས་དཀའ་ངལ་ཆེ་འགྲོ་ས་རེད་བསམ་བསམ་གྱི་བསམ་ཚུལ་ཞིག་འདུག་ཞུ་གི་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཀུ་རེ་ཕྱག་སྦྲེལ་སྤྱི་འཐུས་རྣམ་པ་གི་གསུང་འབུམ་ལ་བརྟེན་ནས། ལག་པ་བཀྱགས་མེད། ད་གིན་དང་པོ་ནས་བཟུང་སྟེ་ལག་པ་བཀྱགས་ཡོད་ཟེར་ནས་དེ་དང་པོ་གསལ་བོ་བཟོ་ཡ་དང་མཉམ་དུ། ད་ད་གིན་ངས་ འཛིན་སྐྱོང་བཀའ་ཤག་གིས་བསྣམས་ཡོང་བའི་བསྐྱར་བཅོས་ཁྲིམས་འཆར་འདི་དགག་བྱ་བརྒྱབ་པ་ཡིན། དེ་ལ་ངས་དགོས་པ་རྒྱུ་མཚན་ད་ད་ལྟ་མཐོང་ཡོང་ཡ་འདི་རེད། ཁ་རྩང་ནས་བཟུང་སྟེ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་བཀའ་ཤག་ལྷན་རྒྱས་ཀྱི་ཐོག་ནས་བགྲོ་གླེང་གནང་དགོས་རེད། བགྲོ་གླེང་གནང་དགོས་རེད་མང་པོ་ཅིག་གསུངས་སོང་བ། ད་ད་ལྟ་ཀུན་རིག་ཕྱག་སྦྲེལ་སྤྱི་འཐུས་དང་པོ་དེས་གསུངས་པའི་དྲི་བ་དེ་ཚོ་ཚང་མ་ད་ད་གིན་འདི་ལ་རྟགས་བརྒྱབ་བྱ་མཁན་མང་པོ་འདུག་ང་ཚོའི་ཐོག་ནས་ལ་རྟགས་བརྒྱབ་ཡོད། ད་ལྟ་ཐོ་བརྒྱབ་ཡོང་དུས་དངོས་གནས་དྲང་གནས་ཨ་ནི་དྲང་པོ་དྲང་རྐྱང་བཤད་པ་ཡིན་ན་ལན་ཐེབས་ཀྱི་མི་འདུག་སྐད་ཆ་དྲང་པོ་བཤད་པ་ཡིན་ན་བཀའ་ཤག་གིས་རྦད་དེ་གྲ་སྒྲིག་ཚགས་ཚུད་པོ་ཅིག་གནང་ཡོད་ས་མ་རེད། ད་འདུག་སེ་མར་འགྲོ་བ་ཡིན་ན་བཀའ་ཤག་ལྷན་རྒྱས་ཀྱི་རང་མདོག་ཇེ་གསལ་ལ་འགྲོ་ཡ་ཅིག་མ་གཏོགས་ངས་བློ་སྐྱེད་རག་ཡ་ཅིག་རྩ་བ་ཉིད་ནས་མཐོང་གི་མི་འདུག་ཟེར་ནས། དེ་ང་ཤ་ཚ་བའི་ཁ་ན་གཏམ་སྙན་མེད་ཟེར་ཡ་ཅིག་ཡོད་རེད་བ། ངས་ཁ་ཐུག་གི་ཞུ་གི་རེད་ད། འོ་དེ་ཅིག་ཞུ་ཡ་ཡིན། ད་དེ་དང་མཉམ་དུ། 2015-16ལ་འོས་བསྡུའི་རྙོག་དྲ་གི་སྐོར་དེ་ལ། ད་དེའི་ནང་ལོགས་ནས་དེ་རིང་དཔལ་ལྡན་བཀའ་ཤག་དཔལ་ལྡན་སྲིད་སྐྱོང་མཆོག་གི་གསུང་བབ་ལ་བལྟས་པ་ཡིན་ན། ད་དུང་འོ་ནི་དེ་ཚོ་བསྐྱར་སློང་བྱས་བསྡད་ཀྱི་འདུག་ཞྭ་མོ་ནག་པོ་གོན་དང་མ་གོན། དཔེར་ན་དཔེ་བརྗོད་ཁ་ཤས་ཅིག་ལ། སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུས་དང་མ་ཞུས། སྐྱབས་མགོན་རིན་པོ་ཆེ་དགོངས་པ་ཚོམས་དང་མ་ཚོམས་ཟེར་ཡ་འདྲ་བོ་དེ་ཚོ་གླེང་མ་ཡོང་ན་ཡག་གི་རེད་ད། ནམ་མཁའ་གཡའ་དག་ཡིན། ས་གཞི་རྡུལ་དག་ཡིན་ཟེར་ནས་ད་ང་ཚོས་སྒོ་བརྒྱབ་ནས་འགྲོ་གི་ཡོད་རེད་ད། ད་དེ་ཚོ་ཚང་མ་ཚོ་ད་དུང་སངས་མེད་པའི་རྣམ་པ་ཞིག་བསྟན་ནས་ཡོང་ན། ཨ་ནི་གོ་ཡ་གོ་གི་འདུག་ཟེར། བཀུར་འོས་སྤྱི་འཐུས་ཞུ་ནོར་ན་དཔལ་ལྡན་སྲིད་སྐྱོང་མཆོག་ལས་རིམ་རྣམ་གཞག་གསུངས་ན། ད་རེས་དཔལ་ལྡན་ཚོགས་གཙོ་མཆོག་2017འོས་བསྡུ་དང་འབྲེལ་བའི་ཐོག་ཞུ་རྒྱུ་བྱུང་སོང་། ཡིན་ནའི་གོང་ས་མཆོག་དགོངས་པ་ཚོམས་དང་མ་ཚོམས་སྐོར་སྲིད་སྐྱོང་ནས་གང་ཡང་ཞུ་རྒྱུ་མ་བྱུང་ཞེས་ཞུ་ཡ་ཡིན། དེ་ཕལ་ཆེར་སྲིད་སྐྱོང་གིས་གས་གསུངས་མ་སོང་བ་དྲན་སོང་། ད་གོ་སྟངས་ཀྱི་ཐོག་ནས་འོ་ག་འདྲ་ཆགས་ཡོད་མི་ཤེས། འདི་སྤྱི་འཐུས་བློ་བཟང་ཆོས་འབྱོར་ལ་མུ་མཐུད་ནས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དེ་ནོར་སོང་དགོངས་དག་དཔལ་ལྡན་ཚོགས་གཙོ་མཆོག་དེ་ནས་བྱས་ཙང་ད་སྔོན་མ་གི་དེ་ཚོ་གླེང་ཡོང་ན། ཕྱོགས་གཅིག་གི་གནས་ཚུལ་གླེང་ཡོང་ན། ཕྱོགས་གཞན་པ་གཅིག་ལ་གླེང་ཡ་ཡོད་རེད་ཟེར། ད་ངས་དེ་ཚོ་ག་རེ་བཤད་ཀྱི་ཡོད་རེད་ལབ་ན། གླེང་ཡ་མེད་རྒྱུ་མ་རེད། དེ་ཚོ་མ་གླེང་ན་ཡག་གི་རེད་ཟེར། ད་དཔལ་ལྡན་སྲིད་སྐྱོང་གི་དཔེ་བརྗོད་དེ་ཚོ་ཁ་ཤས་ཅིག་ལ་ལྟ་ན། མདའ་འཕེན་འདོད་མ་རེད། ཞྭ་མོ་གཅོག་འདོད་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ཤེས་ཀྱི་འདུག་དེའི་ཆ་ནས་ནི་ངའི་རེ་བ་ཡིན་པ་ཡིན་ན། ངའི་བར་འདུམ་འདྲ་བོ་ཟིག་གི་ཚིག་འདྲ་བོ་ཡིན་ད། ད་ལྟ་ད་དུང་གཅིག་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་ང་ཚོའི་བཅའ་ཁྲིམས་རིན་པོ་ཆེ་འདི་རྦད་དེ་རྒྱ་གར་གྱི་རྩ་ཁྲིམས་ཀོ་པི་རྒྱག་རྒྱུ། དཔལ་ལྡན་ཚོགས་གཙོ་མཆོག་ཚུར་ལེབ་བཤད་བྱེད་རྒྱུ་རེད་ཟེར་གྱི་འདུག་བ། དཔེ་ཚབས་ཆེན་རེད་ད་སྐད་ཆ་དེ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་རྩ་ཁྲིམས་སྙིང་དོན་ལ་གཞི་བཞག་ནས། མཁས་པའི་དབང་པོ་རྣམས་ཀྱིས་ས་བཀབ་པ། ཉམས་མྱོང་གིས་འཚོས་པའི་མི་སྣ་རྐྱང་རྐྱང་གི་ཐོག་ནས་རྒྱུན་རིང་པོ་གྲོས་བསྡུར་བྱས་པའི་ཐོག་ནས། ཨ་ནི་འཁྱེར་ཡོང་ནས་དངོས་གནས་དྲང་གནས་ཀྱི་གྲོས་ཚོགས་དབུས་སུ་བཞག་པའི་བོད་མི་མང་གི་དངོས་གནས་དྲང་གནས་རྣམ་པ་མཚོན་པའི་བཅའ་ཁྲིམས་ཅིག་རེད་མ་གཏོགས། ཕར་འཇོག་གི་དེ་ཚུར་ར་འདུག་སེ་འཁྱེར་ཡོང་ནས་དཀའ་ལས་མ་དེ་འདྲས་མ་རེད་ད། དེ་འདྲས་གསུངས་ན་རུང་གི་མ་རེད་ད། བསོད་ནམས་ཀྱིས་ཉན་གི་མ་རེད། ལས་རྒྱུ་འབྲས་འཁོར་གི་རེད་ད་ཟེར་ནས་ངས་དེ་གསལ་བོ་བྱས་ནས་ཞུ་འདོད་བྱུང་སོང་། དེ་ལ་ང་ཚོར་བ་སླེབས་སོང་། དངོས་གནས་སླེབས་སོང་། ད་དེ་དང་དེ་འདྲ་འདྲ་བོ་བཤད་བསྡད་ན། ཨ་ནི་ང་ཚོ་བློ་སྐྱེད་རག་ཡ་ག་གེ་ཡོང་གི་མི་འདུག་ཟེར། དཔེར་ན་ཆ་བཞག་ན་དེ་གཅིག་རེད། ད་དེ་དང་མཉམ་དུ་2011གི་སྐབས་ལ་ཁྱོད་རང་ལ་སྐྱོན་བརྗོད་བྱེད་མཁན་རྒྱ་མི་གི་རྩོམ་ཡིག་དེ་འདྲ་ཁ་ཤས་ཅིག་དྲ་རྒྱ་བརྒྱུད་ལམ་ཁག་ལ་བཏང་སོང་ད་གསུངས་ཡོད་རེད། ད་ད་ལྟ་ཀུན་རིག་ཕྱག་སྦྲེལ་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་སྦོམ་པོ་བྱས་ནས་བཞག་རྒྱུ་ཡོད་མ་རེད་ད། མིང་ག་རེ་གི་ཐོག་ནས་བཏང་ཡོད་རེད། རྩོམ་ཡིག་ག་རེ་རེད། ཁ་བྱང་ག་རེ་རེད། ནང་ལ་ག་རེ་བྲིས་ཡོད་རེད། ད་དེ་གསུངས་ད་ནི་སྤྱི་ཚོགས་ལ་ཕན་གི་རེད་བ། དེ་འདྲའི་རྐྱང་རྐྱང་གསུང་བསྡད་པ་ཡིན་ན། ཨ་ནི་ངས་ཁ་རྩང་དང་པོ་ནས་བཟུང་སྟེ་ཞུ་གི་ཡོད། སྐབས་དང་པོའི་ཐོག་ལ་འོས་བསྡུ་སྒྲིག་གཞི་ལ་བསྐྱར་བཅོས་དགོས་པའི་གྲོས་འཆར་བསྣམས་ཕེབས་ནས་ཡོང་དུས་ནས་བཟུང་སྟེ། ང་བཀའ་ཤག་གི་ཀུན་སློང་ལ་དོགས་པ་ཡོད་ད་ཟེར་ནས་ཞུ་དགོས་ཡ་དེ་ད་ལྟ་གསལ་རུ་གསལ་རུ་གསལ་རུ་འགྲོ་གི་འདུག་ད་ངས་མང་པོ་ཞུ་གི་མིན་ད། ཞུ་དགོས་ན་རྗེས་སུ་ཞུ་གི་ཡིན། དེའི་ཆ་ནས་ནི་དོན་ཚན་36པ་འདི་བཀའ་ཤག་ལྷན་རྒྱས་ཀྱི་ཐོག་ནས་ངའི་རེ་བ་ཡིན་པ་ཡིན་ན། ཕྱིར་འཐེན་བྱེད་ཤོག་ཟེར། ད་ཅིག་ཨ་ནི་ཚུད་མ་ཚུད་དང་གཏན་འབེབས་བྱེད་ཐུབ་མ་ཐུབ་དེ་འདྲ་མེད་པ་བྱས། ཨ་ནི་ཁྱེད་རྣམ་པས་བསྣམས་ཡོང་བའི་བཟོ་བཅོས་གྲོས་འཆར་གྱི་འདིའི་སྒང་ལ་འགྲོ་མ་དགོས་ཡ་བྱས། རབ་ཏུ་བྱུང་པ་ཡིན་ན། ཨ་ནི་ཚོགས་ཆུང་གི་དེའི་སྒང་ལ་ཡ་ད་དཔལ་ལྡན་ཚོགས་གཙོ་མཆོག་རབ་ཏུ་བྱུང་པ་ཡིན་ན་ང་ཚོ་ད་དུང་སྔོན་འགྲོ་དངོས་གཞི་གཉིས་ཙམ་ཟིག་གི་འགྲིག་གི་མི་འདུག་ད་བསམ་ཚུལ་དོན་གཉེར་དཔེ་མང་པོ་ཅིག་ཡོང་གི་འདུག་དེ་ཆ་ནས་གཞི་རྩའི་ཆ་ནས་གཤག་བཅོས་ཆེན་པོ་ཅིག་བཏང་ཡ་གི་ཐོག་ལ། ང་ཚོ་མི་མང་གི་དཔེ་རྒྱལ་ཡོངས་ཀྱི་ཚོགས་ཆེན་ཅིག་ཡང་ན་དམིགས་བསལ་ཚོགས་ཆེན་འདྲ་བོ་ཅིག་བསྡུ་དགོས་ཡ་གི་ད་ཛ་དྲག་འདྲ་བོ་དེ་འདྲའི་གི་གནས་སྟངས་ཅིག་མཐོང་གི་འདུག་དེ་ཆ་ནས་ནི་བཀའ་ཤག་ལ་ཐོབ་དང་མ་ཐོབ་དང་། བཀའ་ཤག་གི་བགྲོ་གླེང་ཚད་ལྡན་བྱུང་དང་མ་བྱུང་། ད་དེ་འདྲའི་གི་ང་ཚོ་ཁྲ་ལ་ཕྲན་བུ་ཅིག་མ་བལྟས་ཡ་བྱས། ང་ཚོ་ཚང་མ་ལ་ང་རྒྱལ་ཡོད་རེད། ང་བློ་བཟང་ཆོས་འབྱོར་ཡིན་ད། ང་བློ་བཟང་སེང་གེ་ཡིན་ད་བསམ་ཡ་དེ་ཡོད་རེད་ཚང་མ་ལ། ཡིན་ན་དེ་ཙམ་ཟིག་གི་ད་ག་རེ་བྱེད་དགོས་རེད། རྩ་དོན་ལ་བསམ་བློ་གཏང་དགོས་རེད་བ། དེ་ཆ་ནས་དེ་ཚོ་ཚང་མ་ལོ་ང་ཚོས་བསམ་བློ་ཨི་གོ་དཔལ་ལྡན་ཚོགས་གཙོ་མཆོག་དེ་འདྲ་མ་དགོས་པའི་ཐོག་ནས་ནི། ད་ལྟ་ཁྲིམས་འཆར་འདི་ཕྱིར་འཐེན་གནང་། ཨ་ནི་ང་ཚོ་དངོས་གནས་དྲང་གནས་ད་མི་མང་རང་བཞིན་གྱི་བསམ་ཚུལ་ཅིག་གི་ཐོག་ལ་མ་འོངས་པ་ཕེབས་ཐུབ་པ་ཡིན་ན། ངས་བསམ་ན་དེ་ཡག་པོ་འདུག་བསམ་གི་འདུག་མ་གཏོགས། ད་ད་ལྟ་བགྲོ་གླེང་དེ་ལ་ད་ལྟ་ཀུ་རེ་ཕྱག་སྦྲེལ་སྤྱི་འཐུས་དང་པོ་གི་གསུང་ཡ་དེ་ཚོ་དངོས་གནས་དྲང་གནས་སྐྱོན་གི་ཐོག་ལ་མཛུབ་མོ་བཙུགས་ནས་གསུང་ཡོང་ཡ་དེ་ཚོ་ལ་ལན་བཀའ་ལན་གནང་ཡ་མི་འདུག་བ། དེ་བྱས་དེ་ནི་ཁ་སང་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ནང་ནས་བཟོ་བཅོས་གྲོས་འཆར་འདི་བསྣམས་ཕེབས་མཁན་ཨ་ནི་དཔལ་འབྱོར་བཀའ་བློན་རེད། ཨ་ནི་བཟོ་བཅོས་གྲོས་འཆར་བཟོ་མཁན་དཔལ་འབྱོར་བཀའ་བློན་རེད་ཟེར་ཡ་འདྲ་བོ་དེ་འདྲའི་ལབ་འདུག་ད། ད་དེ་ཚོ་གི་ཁོག་པ་ལ་སུ་འཛུལ་ཡོད་མེད་ཧ་གོ་གི་མེད། ད་མིའི་ནང་རྣམ་རྟོག་མང་པོ་ཡོད་རེད། དེ་ཆ་ནས་ཨ་ནི་ད་ང་ཚོ་འདུག་སེ་འགྲོ་བ་ཡིན་ན་ང་ཚོ་འདི་ཆོས་ཟིག་གི་ཆུང་མ་སོང་། ད་ལ་འོ་ལ་འོ་ལ་རེ་ལ་རེ་ལ་རེ་འགྲོ་གི་འདུག་ཟེར་ནས། འོ་ད་ང་ཤ་ཚ་བའི་ད་ཐོག་ནས་འཛིན་སྐྱོང་བཀའ་ཤག་ལ་འབོད་སྐུལ་ཞུ་གི་ཡོད་བསམ་གི་འདུག་ད་ད་ལྟ་བགྲོ་གླེང་གི་བབ་ལ་བལྟས་ཡོང་ན་ཨ་ནི་ག་རེ་ཟེར་དགོས་རེད། ད་ཧ་གོ་གི་འདུག་བ། དེ་ཆ་ནས་ད་ཨ་ནི་ད་ག་རང་མཚམས་བཞག་ནས་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གི་ཐོག་ནས་ན་ལམ་ཁ་གཞན་པ་ཅིག་ལ་འགྲོ་ཡ་གི་ཅིག་ཐུགས་བརྩོན་ཟིག་གནང་ན་ཡག་པོ་འདུག་བསམ་གི་འདུག་ཐུགས་རྗེ་ཆེ། ད་ལྟ་ང་ཚོ་གྲོས་ཚོགས་ཀྱི་ཟུར་ཉན་ར་བའི་ནང་ལོགས་ལ་RSS ར་ཇི་སི་ཐན་གྱི་ཁོང་རྣམ་པ་རྒྱུན་ལས་མི་དྲུག་སྐུ་མགྲོན་ཕེབས་ཡོད། དང་པོ་དེ་སྐུ་ཞབས་ཨ་ཤོ་ཇི་བྱས། ཨ་ནི་གཉིས་པ་དེ་སྐུ་ཞབས་བོ་ར་ཇི་བྱས། གསུམ་པ་དེ་སྐུ་ཞབས་ཧར་ལར་ཇི། བཞི་པ་དེ་སྐུ་ཞབས་ཨར་ཝིན་དར་ཇི། ལྔ་པ་དེ་སྐུ་ཞབས་ཤན་ཏ་ཀིན་ནེ་གི་ཇི། ཨ་ནི་དྲུག་པ་དེ་སྐུ་ཞབས་ཨ་བི་ཤ་ཤན་དི་ལི་ཡ་ཇི། ཁོང་རྣམ་པ་གྲོས་ཚོགས་ལ་ཟུར་ཉན་ལ་ཕེབས་པ་ལ་གྲོས་ཚོགས་ངོས་ནས་འཚམས་འདྲི་ཞུ་རོགས་གནང་ཞེས་ཞུ་ཡིན། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གཞུང་འབྲེལ་གྱི་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་36་ཐོག་ལ་བགྲོ་གླེང་ཐོག་མཉམ་ཞུགས་བྱས་པའི་ཐོག་ནས་བསམ་ཚུལ་དང་ཨ་ནི་ཅིག་དོགས་འདྲི་ཁ་ཤས་ཅིག་དྲི་ཡའི་འདོད་པ་བྱུང་སོང་། དེ་གོང་ལ་ཐོག་མར་ད་ད་ལྟའི་གཞུང་འབྲེལ་གྱི་གྲོས་འཆར་འདི་ལ་ཚུད་པ་ལ་རྒྱབ་སྐྱོར་ཞུ་བའི་འདི་གཙོ་བོ་དེ་འདྲའི་གི་བགྲོ་གླེང་ཐེ་ཆེ་བ་ཅིག་བྱུང་ཐུབ་པ་ཡིན་ན། ད་ལོ་གཉིས་དང་ཕྱེད་ཀ་ལྷག་ཙམ་རིང་ག་ལ་འོས་བསྡུ་གི་ཨ་ནི་སྒྲིག་གཞི་བསྐྱར་བཅོས་ཐོག་ལ་གླེང་སློང་མང་པོ་ཡོང་བ་རེད། ཏན་ཏན་མི་མང་དོ་སྣང་བྱེད་ཀྱི་ཡོད་རེད། བཀའ་ཤག་དང་དེ་ག་ནང་བཞིན་གྲོས་ཚོགས་ངོས་ནས་འགན་འཁྱེར་བའི་ཐོག་ནས་ཏན་ཏན་ཅིག་བགྲོ་གླེང་ཅིག་ཡག་པོ་ཅིག་འགྲོ་ཐུབ་པ་ཡིན་ན། འདི་གི་ཐུགས་ཕན་ཅིག་གསོ་གི་རེད་བསམ་སོང་། དང་པོ་ཁོ་རང་ནས་བཀག་བཞག་པ་ཡིན་ན་ཅིག་ཡང་རྗེས་མ་འགན་འཁྱེར་མི་འདུག་ལབ་པའི་དེ་འདྲ་ཡང་གོ་ནོར་དེ་འདྲ་ཐེབས་སྲིད་ཀྱི་རེད་བ། ད་བརྗོད་གཞི་འདིའི་ཐོག་ལ་ད་འོས་ཤོག་གཅིག་འོས་བསྡུ་གཅིག་བླུགས་དང་དེ་ག་ནང་བཞིན་ཐེངས་གཉིས་འཕེན་གྱི་ད་གླེང་སློང་འདིའི་ཐོག་ལ་ད་ཐུག་ས་གཙོ་བོ་དེ་ད་ལྟ་ཕྱག་སྦྲེལ་སྤྱི་འཐུས་གོང་དུ་བཀའ་མོལ་གནང་མཁན་གཅིག་གིས་གསུངས་སོང་། ང་ཚོའི་གི་ད་ལྟའི་གི་དམངས་གཙོའི་གི་སྒྲོམ་གཞི་འདི་ཨ་ནི་ཆབ་སྲིད་ཚོགས་པ་མེད་པའི་ཐོག་ནས་དམངས་གཙོའི་གི་ལམ་ལུགས་ཅིག་ཐོག་ལ་ཨ་ནི་ད་ལྟ་བར་དུ་གོམ་པ་བརྒྱབ་པ་རེད་བ། འདིའི་ཐོག་ནས་ད་ང་ཚོ་འོས་བསྡུ་སྔོན་འགྲོ་དང་དངོས་གཞི་དགོས་ཡོད་པ་འདི་གི་བྱུང་རིམ་ཅིག་ཐབས་ལམ་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ཆབ་སྲིད་ཚོགས་པ་མེད་པའི་དམངས་གཙོ་ཟེར་དུས། ད་ལྟའི་ཆ་ལ་འཛམ་བུ་གླིང་དམངས་གཙོ་ཡོད་མཁན་གྱི་ད་རྒྱལ་ཁབ་ད་ཕལ་ཆེར་ཆ་ཚང་འདྲ་བོ་ཅིག་ཆབ་སྲིད་ཚོགས་པ་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ཆབ་སྲིད་ཚོགས་པ་མེད་པའི་ཐོག་ནས་དམངས་གཙོ་ངས་ཀྱི་འདུག་ཅིག་ཧ་གོ་བའི་ཐབས་ཤེས་བྱས་པ་ཡིན་ཏེ། ཧ་གོ་མ་སོང་། ཡིན་ན་ཡང་ཅིག་ཆབ་སྲིད་ཚོགས་པ་མེད་པའི་ཡང་དམངས་གཙོ་གི་ལམ་ལུགས་དེ་ཡང་ཅིག་མཐོ་སློབ་ནང་ལོགས་རེད། དེ་ག་ནང་བཞིན་ཡང་སྡེ་ཚན་ཆུང་ཁག་ནང་ལོགས་ལ་སྐབས་རེ་དེ་འདྲའི་ལམ་ལུགས་ཅིག་ལུགས་སྲོལ་ཅིག་འདུག་ཅིག་འགྲོ་བསྡད་ཡ་དེ་འདྲའི་རེ་ཟུང་རེ་ཟུང་དེ་ཡོང་བསྡད་ཀྱི་འདུག་བ། ད་ཡིན་ན་ཡང་ད་ལྟའི་གི་ཆ་ནས་ཅིག་གནད་དོན་འདིའི་ཐོག་ལ་ད་ཆབ་སྲིད་ཚོགས་པ་མེད་པའི་གི་དམངས་གཙོའི་གི་ལྟ་གྲུབ་འདི་ད་ཅིག་དོ་སྣང་ཅིག་བྱས་པ་ཡིན་ན། ཐོག་མར་འདི་ད་ལྟ་ཨེམ་ཨེན་རོའི་རྒྱ་གར་གྱི་མཁས་དབང་རེད། དེ་ག་ནང་བཞིན་སྔས་མ་རང་བཙན་འཐབ་རྩོད་པ་རེད། དེ་ནང་བཞིན་དེ་རྗེས་ལ་ཇ་ཡ་པར་ཀ་ཤ་ནཱ་ར་ཡན་གྱིས་འདུག་ཅིག་ལྟ་གྲུབ་འདི་ཐོག་ལ་ཨ་ནི་ད་གསལ་སྟོན་བྱས་པ་རེད་ལབ་ན་མ་འགྲིག་པ་ད་ཡོད་མ་རེད། ད་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཁོང་རྣམ་པ་འདི་རྒྱ་གར་གྱི་འཐབ་རྩོད་པ་དང་རྒྱ་གར་གྱི་འགོ་ཁྲིད་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ཁོ་རང་ཚོའི་གི་བསམ་ཚུལ་འདི་རྒྱ་གར་གྱི་དམངས་གཙོའི་ལམ་ལུགས་ནང་ལོགས་སླེབས་ཐུབ་ཡོད་མ་རེད། ད་ཡིན་ན་ཡང་འདིའི་གི་གཞི་རྩའི་གི་བསམ་བློ་འདི་ག་རེ་ཆགས་ཀྱི་འདུག་ཟེར་བ་ཡིན་ན། ཅིག་ཆབ་སྲིད་ཚོགས་པ་ཡོད་པའི་དམངས་གཙོ་འདིའི་ནང་ལོགས་ལ་ད་དགེ་སྐྱོན་མང་པོ་ཅིག་ཐོག་ནས་ཆབ་སྲིད་ཚོགས་པ་འདི་སྟོབས་ཤུགས་ཆེན་པོ་ཆགས་བྱས། ཨ་ནི་མི་མང་གི་བསམ་བློ་ཁེངས་མ་ཐུབ་པའི་ཐོག་ནས་ཆབ་སྲིད་ཚོགས་པ་རང་གི་ལངས་ཕྱོགས་འདི་ཤུགས་ཆེ་དྲགས་ནས་སྐབས་རེ་དཀའ་ངལ་ཞིག་འཕྲད་ཀྱི་འདུག་ལབ་ནས། ཆབ་སྲིད་ཚོགས་པ་མེད་པའི་གི་དམངས་གཙོ་འདིའི་ཐོག་ནས་གཞི་རིམ་མི་མང་གི་དབང་ཆ་དེ་ཡར་ཤུགས་ཆེ་སླེབས་ཐུབ་ཡ་དང་འདི་འདྲའི་གི་བསམ་བློ་ལྟ་གྲུབ་ཅིག་ཆགས་བསྡད་ཀྱི་འདུག་ད་ཡིན་ན་ང་རང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་རེད། བཙན་བྱོལ་གྱི་འཐབ་རྩོད་ནང་ལོགས་ལ་ཨ་ནི་ཚུར་འཁྱེར་ཡོང་བའི་སྐབས་སུ་ལ་ད་ང་ཚོའི་གི་དང་པོ་སྲོལ་གཏོད་པའི་སྐབས་སུ་ལ་ང་རང་གིས་འདུག་བསམ་བློ་བཏང་སྟངས་བྱས་པ་ཡིན་ན། ཅིག་ཆོལ་ཁ་དང་ཆོས་ལུགས་ཀྱི་ཐོག་ནས་སྤྱི་འཐུས་ཡར་འདེམས་ཐོན་བྱེད་ཐུབ་ཡ་དེ། ཆོལ་ཁ་དང་ ཆོལ་ཁ་གི་ཚོགས་པ་དང་ད་ག་ནང་བཞིན་ཆོས་ལུགས་ཀྱི་ཚོགས་པ་དེ་ཚོ་ལ་ཆབ་སྲིད་ཚོགས་པ་ཅིག་གི་ངོ་བོ་ཐོག་ནས་ཅིག་ངོས་འཛིན་བྱེད་ཆོག་ཅིག་རེད་བསམ་གྱི་མི་འདུག་ཡིན་ན་ཡང་ཁོ་བསྒྲུབ་བྱའི་དབང་གི་ཐོག་ནས་ལྷག་པར་དུ་བོད་ནང་ལོགས་ཀྱི་གཞིས་ལུས་བོད་མི་ཡ་ག་ལོར་ཚུན་ཆད་ཡོང་ཐབས་ཆེད་དུ་ཨ་ནི་ཅིག་སྒྲོམ་གཞི་འདི་འདྲས་ཅིག་འོག་ལ་ང་ཚོ་ཅིག་འགོ་ཁྲིད་ཡར་བདམས་ཐུབ་ཡས་ཀྱི་ས་མིག་ཅིག་བསྐོས་པ་ཡིན་ན། དེ་ནས་ད་ཅིག་ག་ཟེར་གི་རེད། མི་མང་གི་མངོན་འདོད་ཐོག་ནས་ཨ་ནི་སྔོན་འགྲོ་གི་འོས་འདེམས་འདི་མི་མང་རང་གི་བསམ་ཚུལ་ཆགས་པའི་ཐོག་ནས་ཅིག་ང་ཚོ་ཡར་གོམ་པ་བརྒྱབ་བྱས། ཨ་ནི་དངོས་གཞི་འདི་གཞུང་འབྲེལ་གྱི་དངོས་གཞི་གི་འོས་བསྡུ་འདི་གཞུང་འབྲེལ་གྱི་ངོས་འཛིན་བྱས་པའི་ཐོག་ནས་ཨ་ནི་འོས་བསྡུ་ནང་ལོགས་ལ་ཅིག་འགྲོ་ཐུབ་པའི་ཐོག་ནས་མཐའ་མ་དེ་ལ་འདུག་ཅིག་ད་དམངས་གཙོའི་གི་ལམ་ལུགས་ཅིག་འགྲོ་བསྡད་ཀྱི་ཡོད་རེད། འདི་ཚང་མས་ཁས་ལེན་ཞུ་གི་ཡོད་རེད་དེ། ངེད་ཀྱིས་ད་ལྟའི་ཆ་ལ་ཞུ་ཡས་དེ་ད་བཀའ་ཤག་གིས་འདི་ཁྲིམས་འཆར་འཁྱེར་སླེབས་པ་དེ་ཀུན་སློང་ལ་དོགས་པ་རྩ་བ་རང་ནས་མེད། དེ་ག་ནང་བཞིན་སྤྱི་འཐུས་ཀྱིས་དེ་ག་ནང་བཞིན་ཆ་ཤས་ལེན་གྱི་ཡོད་རེད། གང་ཐུབ་ཐུབ་ཐོག་ནས། གང་ཟེར་ན་ང་ཚོ་སྒྲིག་འཛུགས་ཡག་པོ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ན་ཡང་བྱེད་སྟངས་ཀྱི་ཐོག་ནས་ད་ག་འདྲས་ཡོང་གི་འདུག་མི་འདུག་དེ་ཐོག་ལ་ཏན་ཏན་བགྲོ་གླེང་ཅིག་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ད་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ལན་གནང་བའི་སྐབས་སུ་ལ་ཨ་ནི་ཅིག་ང་ཚོ་སྤྱི་བཏང་གསུང་ཡ་དེ་ཆབ་སྲིད་ཚོགས་པ་མེད་གསུང་གི་ཡོད་རེད་དེ། ཡིན་ན་ཡང་ཆབ་སྲིད་ཚོགས་པ་ཡོད་པ་འདྲ་བོ་ཆགས་ཡོད་རེད། འདི་གི་གསུང་སྟངས་ཀྱི་འགྲོས་ལྟ་བ་ཡིན་ན། ཡང་ང་ཚོ་ཆབ་སྲིད་ཚོགས་པ་ཡོད་པའི་གི་དམངས་གཙོ་ཅིག་གི་ཐོག་ལ་འགྲོ་དགོས་ཀྱི་རེད་མ་རེད། ད་དེ་ཚོ་མང་པོ་ཅིག་དེབ་སྐྱེལ་བྱེད་དགོས་རེད་བ། འདི་ཚོ་བཀའ་མོལ་གནང་ཕྱོགས་འདི་ཚོ་དངོས་གནས་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་ད་ད་ལྟའི་གི་ཁྲིམས་འཆར་འདི་སླེབས་སྟངས་ཐོག་ནས་ངས་འདུག་ལྟ་བ་ཡིན་ན་ཅིག་ཆབ་སྲིད་ཚོགས་པ་ཐོག་ནས་བསམ་བློ་གལ་ཀུན་སློང་གལ་ཡོད་ས་མ་རེད། དེ་ཡོད་པ་ཡིན་ན་ཡང་དེ་ལས་དཔག་པའི་འགྲོ་སྟངས་མང་པོ་ཅིག་ཡོད་རེད་བསམ་གྱི་འདུག་དེ་ལས་དཔག་པའི་ཆབ་སྲིད་ཚོགས་པའི་གི་གྲུབ་ཆ་ག་རེ་ཚང་དགོས་ཀྱི་རེད། ལམ་ཁ་མང་པོ་ཡོད་རེད་བསམ་གྱི་འདུག་ཆབ་སྲིད་ཚོགས་པ་ཡོད་ཡིན་པ་ཡིན་ན། དེ་ནང་བཞིན་ཆོལ་ཁ་གསུམ་ཚུད་པ་དང་། དེ་ག་ནང་བཞིན་ད་སྲིད་ཇུས་ག་འདྲས་འཁྱེར་སླེབས་ཀྱི་ཡོད་མེད། དཔལ་འབྱོར་གནས་སྟངས་མང་པོ་ཅིག་འགྲོ་སྟངས་ཡོད་རེད་བསམ་གྱི་འདུག་རེད་བ། གང་ཟེར་ན་ད་ལྟའི་ཆ་ལ་འདི་ཐོག་ལ་གླེང་སློང་མང་པོ་ཡོང་གི་ཡོད་རེད། ད་ཡིན་ན་ཡང་། སོ་སོའི་ངོས་ནས་བསམ་བློ་བཏང་སྟངས་བྱས་ནས་ཁྲིམས་འཆར་འདི་ལ་ལྟ་འོང་དུས། ཅིག་ཆབ་སྲིད་ཚོགས་པའི་གི་ཅིག་བསམ་བློ་འདི་མེད་པ་འདྲ་བོ་ཅིག་མཐོང་སོང་། དེ་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ལན་ཕེབས་པའི་སྐབས་སུ་ལ་ཡང་འདི་ག་འདྲས་ཅིག་ཆགས་ཀྱི་ཡོད་ན་བསམ་པའི་ཅིག་དོགས་འདྲི་ཅིག་ཏན་ཏན་ཅིག་ཡོང་སོང་རེད་བ། ད་འདི་ཡིན་དུས་ད་ལྟའི་ཆ་ལ་ཁྲིམས་འཆར་འདི་གི་ཐོག་ནས་ད་ཅིག་འོས་མི་མི་20་དང་30་དང་25་དང་100་དང་དེ་འདྲའི་གི་ལམ་ཁ་དེ་གལ་སྲིད་འགྲོ་བ་ཡིན་ན། ད་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཅིག་ཆབ་སྲིད་ཚོགས་པ་མེད་པའི་ཐོག་ནས་ཨ་ནི་ཅིག་མི་མང་གི་ཡ་ ཤར་གཏོང་མ་གནང་རོགས་གནང་། ལགས་འོང་ལགས་འོང་། ཐུབ་ཐུབ་མེད་པའི་ཐོག་ནས་ལགས་སོ། ད་འདི་ཚོ་ཞུ། དེ་མེད་པའི་ཐོག་ནས་ཨ་ནི་ཅིག་འོས་བསྡུ་གི་ད་ལྟའི་བརྒྱུད་རིམ་འདིའི་ཐོག་ལ་ཨ་ནི་ཅིག་སྔོན་འགྲོ་དང་དངོས་གཞིའི་ཐོག་ནས་ཨ་ནི་སྒྲོམ་གཞི་དེའི་གི་ངོས་འཛིན་ཞིག་བྱས་པའི་ཐོག་ནས་འགྲོ་ཐུབ་པ་ཡིན་ན་ཏན་ཏན་དགེ་མཚན་ཅིག་འདུག་ད་དེ་ཡང་འདི་རྗེས་ནས་འདི་ཐོག་ལ་བགྲོ་གླེང་འདིའི་ཐོག་ལ་མཉམ་ཞུགས་བྱེད་ཡ་ད་ཅིག་ཏན་ཏན་དགེ་མཚན་དང་གོ་སྐབས་མང་པོ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་དཔལ་ལྡན་ཚོགས་གཙོ་མཆོག་ད་མཐའ་མ་དེ་ལ་ད་ངས་ཞུ་ཡས་གཅིག་དེ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་རེད། དེ་ནང་བཞིན་བཀའ་ལན་ནང་ལོགས་ལ་ད་སྤྱིར་བཏང་ད་ལྟའི་ཆ་ལ་ཨ་ནི་ཅིག་ང་རང་ཚོ་གི་སྤྱི་པའི་གི་ལས་ཀ་བྱེད་མཁན་ཐོག་ནས་སྐབས་རེ་ལས་ཀ་བྱེད་པའི་སྐབས་སུ་ལ་ད་འགྲིག་སྐྱོན་མང་པོ་ཡོང་གི་ཡོད་རེད་དེ། ཡིན་ཡང་སོ་སོ་གི་ལྷག་བསམ་རྣམ་དག་བྱེད་པའི་སྐབས་སུ་ལ་ད་ཡང་བཤད་མཁན་འདྲ་མི་འདྲ་ཡོང་གི་ཡོད་རེད། དེ་འདྲའི་བཤད་པ་ཙམ་གྱིས་ད་ལྟའི་གི་དྲ་རྒྱའི་འཕྲུལ་ཆས་ཐོག་ནས་ཡང་ཅིག་མི་ནག་ཉེས་བཙུགས་པ་ནི་ནག་ཉེས་ཆགས་ཡོད་པ་འདྲ་བོ་ཅིག་གསུངས་སོང་བ། དེ་འདྲ་རྩ་བ་རང་ནས་ཡོང་གི་རེད་བསམ་གྱི་མི་འདུག་གལ་སྲིད་བཤད་མཁན་ཡོད་པ་ཡིན་ན་ཡོང་སྲིད་ཀྱི་རེད། ང་རང་ཚོ་གི་འགན་འཁྱེར་བའི་ཐོག་ནས་ཆབ་སྲིད་ལས་ཀ་བྱེད་པ། ལྷག་པར་དུ་སྡིངས་ཆ་འདི་འདྲའི་ཐོག་ལ་ཅིག་ཆབ་སྲིད་མི་སྣ་འགན་འཁྱེར་བའི་སྐབས་སུ་ལ་ཏན་ཏན་མི་100་གིས་ཡག་པོ་བྱུང་གི་འདུག་ལབ་ན་མི་ཁ་ཤས་ཀྱིས་ཡག་པོ་བྱུང་གི་མི་འདུག་ལབ་སྲིད་ཀྱི་རེད། འགྲོ་སྟངས་རེད་བསམ་གྱི་འདུག་ཡིན་ན་འདི་ལབ་པ་ཙམ་གྱིས་འདི་ཁྱབ་ཀྱི་ཡོད་པ་ཏན་ཏན་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་དེ་སོང་ཙང་ཡང་ཅིག་གཞི་རྩའི་གི་ད་ལྟའི་ཆ་ལ་སྔས་མ་ང་ཚོ་དཀའ་ངལ་མང་པོ་འཕྲད་དེ་སྒྲིག་གཞི་ཐོག་ནས་ཏན་ཏན་ང་ཚོ་བཟོ་བཅོས་རྒྱག་དགོས་པ་དེ་འདྲ་མང་པོ་ཡོད་རེད་དེ། ཡིན་ན་དོན་དམ་པ་ལ་མི་རང་གི་ཕྱག་ལས་གནང་སྟངས་ཐོག་ལ་ཨ་ནི་བསམ་ཚུལ་མང་པོ་ཞེ་པོ་ཅིག་སླེབས་ཡོད་རེད། དེ་སོང་ཙང་སྒྲིག་གཞི་ནང་ལོགས་ལ་ཏན་ཏན་ང་ཚོ་གི་འགྱུར་བ་གཏང་དགོས། ད་ཅི་གོང་དུ་ངས་ཀྱི་བསམ་ཚུལ་ཞུ་བ་ནང་བཞིན་རེད། དེ་ག་ནང་བཞིན་ཆོལ་ཁ་དང་ཆོས་ལུགས་དང་ཁོ་རང་ཚོ་གི་ལའང་ཚོགས་པ་གི་ཆབ་སྲིད་ཚོགས་པ་ནང་བཞིན་ཅིག་ལས་ཀ་བྱེད་ཡས་ཀྱི་འདིའི་ཐོག་ལ་དོགས་གཞི་ཅིག་ཡོང་གི་ཡོད་རེད། བསམ་ཚུལ་ཅིག་ཏན་ཏན་ཡོང་གི་ཡོད་རེད། དེ་ཡོང་དུས་ད་གོ་སྐབས་གནང་བ་ལ་དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་འདི་བརྗོད་པ་དང་པོའི་ཐོག་ལ་བཀུར་འོས་སྤྱི་འཐུས་གཉིས་ཡོད། དེའི་རྗེས་ལ་གོ་སྐབས་ཕུལ་ཡ་མེད་ཟེར་ཞུ་ཡ་ཡིན། སྤྱི་འཐུས་པད་མ་འབྱུང་གནས་ལགས། ཨ་ནི་འཛིན་སྐྱོང་གི་ངོས་དེ་གསལ་བཤད་ལན་འདེབས་གནང་དགོས་ན་གོ་སྐབས་ཕུལ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་བཀའ་ཤག་ནས་བཅའ་ཁྲིམས་བསྐྱར་བཅོས་གནང་ཕེབས་པ་འདི་ལ་རྒྱབ་སྐྱོར་མེད་ཞུ་ཡ་ཡིན། མེད་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ཞུས་པ་ཡིན་ན། དོན་དག་འདི་སྔོན་འགྲོ་དང་དངོས་གཞི་གཉིས་འདི་མེད་པ་བཟོ་ཡ་དེ་རེད། ང་ཚོ་དེ་རིང་ཁ་སང་མི་ལ་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། སྲིད་དོན་ཚོགས་པ་ཡོད་པ་ཡིན་ན། མི་མང་ལ་གདམ་ང་དེ་ཉུང་ང་ཡོད་རེད། སྲིད་དོན་ཚོགས་པ་གང་དང་གང་ཡིན་པ་དེ་དང་དེ་གིས་ཨ་ནི་བདམས་བཞག་པའི་གི་འོས་མི་འདི་ལ་མ་གཏོགས་པའི་འོས་འཕེན་ཆོག་གི་མ་རེད། ང་ཚོ་སྲིད་སྐྱོང་ལ་འོས་ཤོག་འཕེན་ཡིན་ནའི་སྔོན་འགྲོ་ཡིན་ནའི་མི་མང་གི་གདམ་ང་ཆ་ཚང་ཡོད་པ། དངོས་གཞི་ཡིན་ནའི་མི་མང་ལ་གདམ་ང་ཆ་ཚང་ཡོད་པ། དེ་དེ་བཞིན་གཅིག་གི་སྤྱི་འཐུས་ཚོ་ཡིན་ནའི་མི་མང་ལ་སྔོན་འགྲོ་དང་དངོས་གཞི་གཉིས་ཆར་ལོ་གདམ་ང་ཆ་ཚང་ཡོད་པའི་ཐོག་ནས་ འགྲོ་གི་ཡོད་པ་ཡིན་ཙང་མི་མང་ལ་གདམ་ག་འདི་ང་ཚོའི་ཐོག་ཤུགས་ཆེ་ཡོད་འདི་ང་ཚོ་གཅིག་ལབ་བསྡད་ཀྱི་ཡོད་རེད། གནས་སྟངས་གཅིག་འདི་རེད། གཅིག་སྐབས་16པའི་གྲོས་ཚོགས་ཚོགས་དུས་དང་པོའི་གི་གྲོས་ཆོད་དགོངས་དོན་བྱས་ནས། འོས་བསྡུའི་སྒྲིག་གཞི་ཟིན་བྲིས་ཚོགས་ཆུང་ཅིག་བཙུགས་གནང་བ་རེད། འོས་བསྡུའི་སྒྲིག་གཞི་ཟིན་བྲིས་ཚོགས་ཆུང་གིས་གཞུང་འབྲེལ་གྱི་མང་ཚོགས་ལ་བསམ་འཆར་བསྡུས་པ་རེད། གཞུང་འབྲེལ་གྱི་བསམ་འཆར་བསྡུས་པ་འདིའི་ནང་ལ་མི་མང་མང་ང་གིས་སྔོན་འགྲོ་དངོས་གཞི་གཉིས་ཆར་ལོ་དགོས་ཀྱི་འདུག་ཟེར་མ་གཏོགས་དགོས་ཀྱི་མི་འདུག་ཟེར་མཁན་དེ་ཉུང་བ་རེད། ཡིན་ནའང་སྔོན་འགྲོ་དང་དངོས་གཞིའི་བར་ལ་དུས་ཚོད་ཐུང་རུ་གཏང་དགོས་ཀྱི་འདུག་ཟེར་དེ་རེད། དེ་ནས་ཙང་མི་མང་གི་མངོན་འདོད་གཞི་རྩ་བྱས་པ་ཡིན་ནའི་གང་ཅི་ད་ལྟ་བསྐྱར་བཅོས་འདི་ལ་རྒྱབ་སྐྱོར་བྱེད་ཐུབ་ཡ་མི་འདུག་ཞུ་ཡ་ཡིན། དེ་ནས་ཅིག་ད་གིན་ད་བཀའ་མོལ་འདུག་འཕྲོས་ཡོང་པའི་སྐབས་ལ། དཔེར་ན་རྡ་རམ་ས་ལ་བསྡད་མཁན་བྱས་ན་ད་འོས་མི་སྟོན་མཁན་མི་25འདྲ་བོ་དེ་འདྲ་ཁྱོན་ནས་མེད་པ་བྱས། ས་གནས་གཞན་དག་མང་པོ་ལ་ཡོད་པ་ཡིན་ན་ག་རེ་ཆགས་ཀྱི་རེད། སྦེལ་ཀོབ་ལ་རང་བཞིན་གྱི་ཡོད་པ། དཔེར་ན་མི་ཁ་ཤས་ལ་25 25དེ་འདྲའི་མི་ད་ག་རང་ལ་ཁ་ཤས་བྱུང་མེད་ན་འདི་གནས་སྟངས་ག་རེ་ཆགས་ཀྱི་རེད། དེ་འདྲའི་ཆ་ནས་ཏག་ཏག་ཞིག་བསྡད་ཀྱི་མི་འདུག་ད་ལྟ་ཨ་ནི་ལྷག་པར་དུ་བཀའ་ཤག་གིས་ད་ལྟ་གསལ་བཤད་གནང་བཞག་པ་དེ་གས་འདི་ཅིག་འདོད་པ་ཁེངས་པ་ཞིག་གང་ཡང་བྱུང་མ་སོང་། དེ་ནས་གཅིག་ད་ཡང་སྤྱི་འཐུས་རེ་ཟུང་ཅིག་ཐུགས་བདེ་པོ་ཡོང་གི་མ་རེད། དེ་ཡིན་ནའི་ད་སྤྱི་འཐུས་ལོ་30ལ་བཞེས། རྒྱུས་ག་ལ་གང་འཚམ་ཅིག་ཡོད་རེད་མེད་ཟེར་ནས། ཁ་ཤས་ཅིག་ལམ་ཁ་ལོག་འགྲོ་གི་འདུག་བསམ་ཡ་འདྲ་པོ་དང་ཁ་ཤས་ཅིག་ལམ་ཁ་ནོར་ཡ་ལ་ཉེན་ཁ་འདུག་བསམ་དུས་ཙམ་པ་ཤེས་བཞིན་དུ་མ་ཤེས་ན་ལས་འགན་འགྲུབ་ཀྱི་ཡོད་མ་རེད་བསམ་ནས་ཁ་སང་སྔོན་མ་དེ་ནས་མར་བཤད་པ་ཡིན། ད་དུང་ནས་བཤད་ཡིན། ད་ད་གིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་པུརུ་ཤོ་ཏམ་ཏི་ཀམ་དཱས་དང་མི་སི་ཊར་སེན་གྱིས་འདི་གསུངས་སོང་། དེ་ད་ལྟ་ང་ཚོ་ཡོད་མ་རེད། 1963ལ་མ་འོངས་བོད་ཀྱི་དམངས་གཙོའི་རྩ་ཁྲིམས་ཟིན་བྲིས་འདི་རེད། ཟིན་བྲིས་བཏབ་མཁན་ཁོང་རྣམ་པ་རེད། ཡིན་ནའི་འདི་མ་འོངས་པ་རང་དབང་སླར་གསོ་བྱུང་བའི་མཚམས་ཀྱི་སྐད་ཆ་རེད་མ་གཏོགས་ད་ལྟ་ཡོད་མ་རེད། ལེའུ་10དང་དོན་ཚན་77ད་ལྟ་ཡོད་མ་རེད། ད་ལྟ་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་གཞི་བཟུང་བྱས་འགྲོ་གི་ཡོད་རེད་མ་གཏོགས་པའི་འདི་གཞི་བཟུང་འགྲོ་གི་ཡོད་མ་རེད། བྱས་ཙང་ཡིན་པ་འདི་ཡིན་པ་ཞིག་དང་མིན་པ་འདི་མིན་པ་གསུང་དགོས་འདི་གལ་ཆེན་པོ་རེད་བསམ་གྱི་འདུག་གཞན་ཅིག་ལམ་ཁ་ནོར་བ་དེ་འདྲས་ལ་ཁྲིད་བྱས་མིན་ན་ཏག་ཏག་ཞིག་བསྡད་ཀྱི་མ་རེད་བསམ་གྱི་འདུག་གོ་སྐབས་བརྗོད་པ་དང་པོའི་ཐོག་ལ་གོ་སྐབས་བཞེས་མཁན་མཐའ་མ་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་གྱི་བརྗོད་པ་དང་པོ་གི་ཆ་ཤས་སླེབས་ཀྱི་ཡོད། ད་དེ་ནང་གཞི་རྩའི་ཆ་ནས་རང་ཉིད་དེ་བཅའ་ཁྲིམས་ལ་དེ་ཙམ་སུ་རྒྱུས་མངའ་མེད་པ་དང་ཁྱད་པར་དུ་འོས་བསྡུ་དང་འབྲེལ་བའི་ཐོག་ནས་རྒྱུས་མངའ་མེད་པ་ཡིན་དུས་ཆ་ཤས་མི་ལེན་བསམ་པའི་ཆེས་ཐོག་མ་ཉིད་ནས་དམིགས་ཡུལ་དེ་ནས་ཁུར་ཡོད་རེད་དེ། བཀའ་ཤག་གི་བཀའ་ལན་དང་ཕྱག་སྦྲེལ་སྐུ་ངོ་རྣམ་པའི་གི་དོགས་འདྲིའི་གི་འགྲོས་ལ་བརྟེན་ནས་དེ་ནས་ཅིག་རང་ཉིད་ཀྱི་འཆར་སྣང་ཞིག་བྱུང་སོང་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ད་འདི་ང་ཚོ་གི་འོས་བསྡུ་ཐེངས་མ་གཅིག་བྱས་དང་གཉིས་བྱས་ཟེར་གྱི་དེ་རྒྱལ་སྤྱི་གི་རྩ་བ་འདྲ་བོ་དེ་རེད་ཤག་དེ་ཡིན་དུས་ད་བཀའ་ཤག་ངོས་ནས་ཡང་གསལ་འདེབས་གསལ་བཤད་གནང་དུས་ཆེས་མཁས་པས་བཤད་ན་ཅི་ཡང་བདེན་གསུངས་པ་ནང་བཞིན་གྱི་དངོས་གནས་ཀྱི་འདྲ་བོ་འདྲ་ཞིག་འདུག་གཅིག་བྱས་ན་འགྲིག་ས་རེད་བསམ་སའི་གི་ཚོར་བ་སླེབས་ཀྱི་འདུག་ཡང་ཕྱི་དྲིལ་སྐུ་ངོ་རྣམ་པས་ཀྱིས་གཉིས་བྱས་ནས་བྱེད་དགོས་འདུག་གཅིག་བྱས་ན་དང་གཉིས་བྱས་ན་གཉིས་བྱས་ཀྱི་དགེ་ཕན་དང་རྒྱུ་མཚན་བཤད་འདི་དེ་ཡང་འགྲིག་ས་རེད་བསམ་སོང་འདྲ་བའི་ཚོར་བ་སླེབས་དུས་རང་ཉིད་ཀྱི་དེ་བར་ལ་ག་རེ་གི་གདམ་ཁ་བྱས་ན་མ་འགྲིག་པའི་བཟོ་འདྲ་བ་ཞིག་སླེབས་ཀྱི་འདུག་རེད་དེ། ད་ང་རང་གི་བསམ་ཚུལ་ག་རེ་ཟེར་ན། ང་ཚོ་གི་འོས་བསྡུ་གི་རྙོག་དྲ་བྱུང་ས་གི་གཞི་རྩ་བ་འདྲ་བོ་དང་སྤྱི་ཚོགས་ནང་ལོགས་ལ་འདང་སེ་ཐལ་ཏེ་ང་རང་སྒེར་གྱི་ཚོར་སྣང་འདྲ་བོ་ཡིན་ན། སྲིད་གཞུང་གི་འོས་བསྡུ་དང་འབྲེལ་བའི་ཐོག་ནས་སྤྱི་འཐུས་སྲིད་ག་ས་དེ་སྲིད་གཞུང་གི་འོས་བསྡུ་དེ་ལ་ཅིག་རྙོག་དྲ་ན་སླེབས་ཀྱི་འདུག་བསམ་སོང་ཡོད་ཚོར་བ་ཡོད་ལ། དེ་ནི་སྤྱི་འཐུས་ཀྱི་འོས་བསྡུ་དེ་ལ་དེ་ཙམ་ཞིག་རྙོག་གླེང་ཡོང་ཡ་ཅིག་ངས་ཚོར་སླེབས་མ་སོང་། དེ་ཡིན་དུས་ད་ངེད་ཀྱི་རྨོངས་འཆར་ཟེར་ན་མི་འདུག་འཆར་སྣང་ག་རེ་བྱུང་གི་ཟེར་ན། ངས་ཕལ་ཆེ་ཤོས་ཚང་མ་ཅིག་ཅིག་ཡིན་ས་རེད་བསམ་གི་འདུག་ཕར་ཤུགས་ཤུགས་ལྟ་ཡོང་དུས། འོས་བསྡུ་གཅིག་གི་འགྲོ་སྟངས་དེ་སྲིད་གཞུང་གི་འོས་བསྡུ་དེ་གཅིག་གི་ལམ་ལུགས་བྱས། སྤྱི་འཐུས་དེ་ཚོ་ད་སྔས་མ་ནང་བཞིན་འོས་བསྡུ་གཉིས་ཀྱི་འགྲོ་ཆོག་པ་བྱས། དེ་ཡང་དུས་ཚོད་སྔོན་འགྲོ་དངོས་གཞི་གཉིས་ཀྱི་དུས་ཚོད་ཏོག་ཙམ་ཐུང་རུ་གཏོང་བ་ཡིན་ན། དེ་ནས་དེ་ད་རྒྱ་གུང་ཁྲན་ཟེར་ན་མི་འདུག་དོལ་རྒྱལ་ཚོགས་པ་ཟེར་ན་དེ་ཚོ་དེ་ནང་མི་འཛུལ་བའི་གི་བཀའ་ཤག་ཡང་དགོངས་བཞེད་འགྲིག་དེ་ནས་སྐུ་ངོ་སྤྱི་འཐུས་རྣམ་པའི་འོས་གཉིས་དགོས་ཟེར་དེ་ཡང་བསམ་དོན་འགྲུབ། ཁོང་རྣམ་པའི་གི་མི་དགོས་ལབ་ཡ་དང་གཉིས་དགོས་ལབ་ཡ་དེ་རྒྱུ་མཚན་དེ་ངས་ཚོད་དཔག་བྱས་པ་ཡིན་ན། མ་འོངས་པ་སོ་སོ་གི་ཡ་ལོང་ཡ་གི་འདུན་པ་ཡོད། མ་འོངས་པ་25%། རྒྱབ་སྐྱོར་ཅན་25རག་ས་མ་རེད་ཟེར་དྲན་ནས་མནོ་རིང་པོ་མནོ་དུས་གི་དེ་ནས་སེམས་ཁྲལ་ཡོད་ན་དེ་འདྲ་ཡིན་ས་རེད་བསམ་གི་འདུག་དེ་ཡིན་དུས་དེ་ནས་སྲིད་གཞུང་གི་འོས་དེ་འོས་གཅིག་འགྲོ་བ་བྱས་ན་ཡག་པོ་ཡོད་ས་རེད། ད་ དེ་ནས་སྤྱི་འཐུས་དེ་རང་འཇགས་བཞག་ན་ཡག་པོ་ཡོད་ས་རེད་བསམ་པའི་ང་རང་སྒེར་གྱི་ཚོར་སྣང་དང་འབྲེལ་བའི་དེ་ནས་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་ནས་བཀའ་འདྲི་གནང་སོང་། ཨ་ནི་ལན་བརྒྱབ་ཡོད། འདི་མཐའ་མ་དེ་ལ་ངས་ག་རེ་ཞུས་ཡོད་ཟེར་ན། ལན་མ་ཐེབས་པ་ག་རེ་ཡོད་པ་ཡིན་ནའི་བཀའ་འདྲི་གནང་རོགས་གནང་ཞུས་བཞག་ཡོད། མ་གཏོགས་གཅིག་པའི་ལན་ཐེབས་མ་སོང་། ལན་འདོད་པ་ཁེངས་སོང་ཁེངས་མ་སོང་ཟེར་ཐུགས་ཐག་ཆོད་ཡ་རེད། སོ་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 ཡིན་ནའི་ལན་བརྒྱབ་མ་སོང་ཟེར་ཡ་དེ་མ་གསུང་རོགས་གནང་ཟེར་བྱས་ཅིག་ཞུ་ཡ་གཙོ་བོ་གཅིག་འདི་ཡིན། དེ་ནས་ད་ལྟ་དེ་དོན་ཚན་གལ་ཆེན་པོ་གསུངས་སོང་། གང་ཟག་བཀུར་འོས་སྤྱི་འཐུས་རྒན་པ་བཞེངས་བྱས། ཏྲི་ཀམ་དཱས་དང་ཨེས་ཀེ་སེན་ཟེར་འདི་གས་སྔོན་མ་རྩ་ཁྲིམས་རེད་ཅེས་གསུངས་སོང་། ངས་ད་ག་རང་ཞུས་ཡིན། རྩ་ཁྲིམས་འདི་གཏན་འབེབས་བྱས་པའི་སྐབས་ལ་རྒྱ་གར་གྱི་རྩ་ཁྲིམས་དཔེ་གཞི་བཞག་པའི་ཐོག་ནས་བཟོས་པ་རེད། ང་ཚོས་བསླབས་པ་རེད། བསླབས་པ་དེ་ཁྲིམས་རྩོད་པ་ཏྲི་ཀམ་དཱས་བསླབས་པ་རེད། ཨེས་ཀེ་སེན་བསླབས་པ་རེད། ཨེས་ཀེ་སེན་ཁོ་རང་རྗེས་ལ་རྒྱ་གར་གྱི་གནད་ཡོད་མི་སྣ་ཆགས་པ་རེད། རིན་ཆེན་སན་དྷུ་ཚང་ཁོ་རང་གིས་བསྒྱུར་བ་རེད། དེ་ལོ་རྒྱུས་ཐོག་ནས་དངོས་ཡོད་རེད་ད། ཡང་འགའ་ཤས་ཅིག་གསུངས་དེ་འདྲས་གསུངས་ན་ཚབས་ཆེན་པོ་ཞིག་ཚབས་ཆེན་པོ་རྩ་ནས་མ་རེད། ལོ་རྒྱུས་ཐོག་ནས་དངོས་ཡོད་རེད། དེ་ངས་ཞིབ་འཇུག་བྱས་པའི་ཐོག་ནས། འབུམ་རམས་པ་ལག་ཁྱེར་ད་ག་རང་ག་ལ་བཙན་བྱོལ་གྱི་མང་གཙོ་ལམ་ལུགས་སྒང་བྱས་པ་ཡིན། ད་ད་ལྟའི་བཅའ་ཁྲིམས་འདི་རྩ་ཁྲིམས་གཞི་བཞག་པའི་ཐོག་ནས་བཟོས་པ་རེད། ང་ཚོ་རྩ་ཁྲིམས་འདི་ཡུན་རིང་པོ་ཞིག་ལག་བསྟར་བྱས་ནས་འགྲོ་བ་རེད། ད་བཅའ་ཁྲིམས་འགྱུར་བ་མ་བཏང་བར་དུ། དེ་སོང་ཙང་འདི་ལོ་རྒྱུས་ཐོག་ནས་ཏག་ཏག་བསྡད་བསྡད་ཀྱི་ཡོད་ཅེས་ཞུ་ཡ་འདི་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དུས་ཚོད་ཞུ་གནང་ན། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་གི་འབུམ་རམས་པའི་རྩོམ་ཡིག་ནང་ལ་ང་ཚོའི་སྐྱབས་མགོན་རིན་པོ་ཆེ་གི་རྩ་ཁྲིམས་དེ་རྒྱ་གར་གྱི་རྩ་ཁྲིམས་ལེགས་བཤུས་བྱས་བཞག་པ་ཟེར་ནས་བྲིས་ཡོད་ན་དེ་ཕྱིར་འཐེན་བྱེད་དགོས་རེད་ཟེར། ད་གིན་དང་པོ་གསུངས་དུས་རྦད་དེ་ཆ་ཚང་ལེགས་བཤུས་བྱས་བཞག་པ་རེད་གསུང་གི་འདུག་ད་ལྟ་དེ་ལ་ལྟ་ཡོད་རེད་ཟེར་གི་འདུག་དེ་གཉིས་ལ་ཁྱད་པར་ཡོད་རེད་ད་ཟེར་ནས་ཞུ་ཡ་ཡིན། ད་དེ་བགྲོ་གླེང་གི་ཆ་ཤས་བཞེས་ཡ་དང་ལན་འདེབས་གསལ་བཤད་གནང་ཡ་ཚང་མས་ད་དེ་གང་ཡིན་པ་དེ་དེ་ངོས་ཟིན་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཐེངས་འདི་དཔལ་ལྡན་སྲིད་སྐྱོང་མཆོག་འཕྲོས་ཏེ་མུ་མཐུད་ནས་གསུང་གནང་ན། དཔལ་ལྡན་ཚོགས་གཙོ་མཆོག་དེ་སྔ་ནས་ཞུས་པ་ཡིན། འགྲེལ་བཤད་རྒྱབ་པའི་ཡག་པོ་གསན་རོགས་གྱིས། གསན་བྱས་ཨ་ནི། ལས་རིམ་རྣམ་གཞག་སྟོན་མཁན་ཡག་པོ་ཡོད་རེད། ད་ལྟ་བཀུར་འོས་སྤྱི་འཐུས་ཚིག་ག་རེ་བེད་ལེགས་བཤུས་བྱས་ཡོད་རེད། ང་ཚིག་འདི་བེད་སྤྱོད་མི་ཚེ་ནང་བཏང་མྱོང་ཁོ་རང་མེད་ཅེས་ཞུ་ཡ་ཡིན། དེ་སོང་ཙང་ངས་ག་རེ་ཞུས་པ་ཡིན་ཟེར་ན། རྩ་ཁྲིམས་འདི་རྒྱ་གར་གྱི་རྩ་ཁྲིམས་གཞི་བཞག་པའི་ཐོག་ནས་བཤུས་པ་རེད་ཞུས་བཞག་ཡིན། ངས་ཞུས་པ་རེད་བ། རྩ་ཁྲིམས་འདི་ཡིན་ན་ཡང་། ཡིན་ནའི་ངས་ག་རེ་ཞུས་ཡོད་ཟེར་ན། འདིའི་ནང་ལ་མ་དགོས་པ་འདི་གས་བཞག་ཡོད་རེད་དེ་ཞུས་ཡོད། འདིའི་ཐོག་ལ་ང་རང་ཚོ་ལ་དགོས་ཡག་གི་དོན་ཚན་འགའ་ཤས་བླུགས་ཡོད་རེད་ཅེས་ངས་ཆ་ཚང་ཞུས་བཞག་ཡོད། དེ་མ་གཏོགས་ཆ་ཚང་བཤུས་བཞག་རེད་རྩ་ནས་ཞུ་རྒྱུ་མ་བྱུང་ཅེས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ནས་དྲི་བ་གལ་ཆེ་ས་གཅིག་འདི་རེད། ཆབ་སྲིད་ཚོགས་པ་མེད་པའི་མང་གཙོ་རེད་ཅེས་བྱས་དུས་རྟག་ཏུ་ཞུ་བསྡད་ཀྱི་ཡོད་རེད། ཁྲིམས་ཐོག་ནས་ཆབ་སྲིད་ཚོགས་པ་ཡོད་མ་རེད། དེ་ཡིན་ནའི་ཁ་ཡོད་ལག་ཡོད་ནང་ལ་ཆོལ་ཁ་གི་ཚོགས་པ་ཁག་འདི་གས་ཀྱིས་སོ་སོ་ཆོལ་ཁ་གི་སྤྱི་འཐུས་ཀྱི་འོས་མི་བླང་གི་ཡོད་རེད། དེ་སོང་ཙང་མེད་པ་ཡིན་ན་ཡང་དངོས་ཡོད་ཐོག་ནས་ཆབ་སྲིད་ཚོགས་པ་ལྟ་བུ་བྱས་བྱས་ལག་བསྟར་བྱས་ནས་འགྲོ་གི་ཡོད་རེད། ད་ག་ནང་བཞིན་གང་ཟག་སྤྱི་འཐུས་བཞེངས་མཁན་སུ་ཡིན་པ་ཡིན་ན་ཡང་མི་25ཙམ་ལ་རྒྱབ་སྐྱོར་ལེན་བྱས། པོ་སི་ཊར་འདི་སྦྱར་རོགས་བྱེད་ཨ། ངའི་སྐོར་ནས་མིང་བཀྲམ་རོགས་བྱེད་ཨ། རྒྱབ་སྐྱོར་འཚོལ་རོགས་བྱེད་ཟེར་མི་25ཙམ་འཚོལ་གྱི་ཡོད་རེད། ད་འདི་སུ་དང་སུ་ཡིན་མིན་ཕྱི་གསལ་ནང་གསལ་བྱས་བྱས་དཔྱ་ཁྲལ་ལག་དེབ་སྤྱོད་པའི་ཞིབ་འཇུག་བྱས་བྱས་གསལ་བསྒྲགས་བྱས་བཞག་ན་དྲག་གི་རེད་བ། འདི་ཕྱི་གསལ་ནང་གསལ་ཆགས་ཀྱི་རེད་བ། མང་གཙོ་ཕྱི་གསལ་ནང་གསལ་རེད། ད་ལྟ་ནག་ཁུང་གི་ལ་དངོས་གནས་རང་མི་25རྒྱབ་སྐྱོར་བྱེད་དགོས་བ་རེད་ད། འདི་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ད་དེ་ནས་ངས་གཅིག་ཞུ་ཡིན། བཀུར་འོས་སྤྱི་འཐུས་གཅིག་ལ་ད་གྲོས་ཚོགས་ད་ནང་ལ་ཨ་ནི་ཞེ་བཙུན་གླིང་ཟེར་མཁན་དེ་གིས་ཨ་ནི་བདེན་པ་མེད་པ་འདི་བཟོས་བྱས་ཨ་ནི་མིང་ཆད་བཟོས་པ་རེད་ཟེར་བ་རེད་ད། མིང་ཆད་བཟོས་པ་དེ་ཚང་མ་ཡིད་ཆེས་བྱེད་ཀྱི་རེད་ཟེར་གོ་མ་རེད་ད། མིང་ཆད་བཟོས་པ་འདི་གིས་མི་འགའ་ཤས་གཅིག་ལ་མིང་ཆད་ཆགས་བསྡད་ཀྱི་རེད་ད། དེ་སོང་ཙང་སྤྱི་ཚོགས་དྲ་རྒྱ་འདི་འདྲའི་བརྒྱུད་ནས་མིང་ཆད་བཟོས་ཡོང་དུས་ལྷག་དེ་དུས་ཚོད་ག་ཚོད་རིང་ང་ཡིན་ན་ཡང་མང་ང་ཡོང་གི་རེད་ཟེར་ཡོད་དེ་ཡིན། ཨ་ནི་ཡང་བཀུར་འོས་སྤྱི་འཐུས་གཅིག་གིས་ད་སྙན་པོ་ཞེ་དྲག་གསུངས་སོང་། མི་མང་གིས་ག་རེ་ཟེར་གི་འདུག་ཟེར་ན་ཐེངས་གཉིས་བླུག་ཡ་ཡོད་ན། ཐེངས་གཉིས་པ་དེ་ལ་བྲོ་བ་དེ་མ་བཟོས་ན་ཡག་ག་ཡོང་གི་འདུག་གསུངས་སོང་། ད་ཡིན་ངས་ཞུས་པ་ནང་བཞིན་རེད། དེ་གྲུབ་འབྲས་ནང་ལ་མི་མང་ལ་ཐེངས་གཉིས་པ་ལ་བྲོ་བ་གཅིག་པ་གཅིག་རྐྱང་མ་གཏོགས་ཡག་ག་གང་ཡང་བྱུང་མི་འདུག་ཐེངས་དང་པོ་10བླུག་རྒྱུ་འདི་གའི་དགུ་རང་འཇགས་གནང་བསྡད་བཞག་དེ་སོང་ཙང་བྲོ་བ་དེ་ཡི་དང་པོ་རང་ལ་ཡག་ཐག་ཆོད་བྱུང་བ་ལ་བརྟེན་ནས་ཐེངས་གཉིས་པ་འདི་ལ་འགྱུར་བ་འགྲོ་མི་འདུག་ དེ་ནས་ཡང་གཅིག་ག་རེ་གསུངས་སོང་ན། ད་ཡང་འོས་བསྡུ་གཅིག་བྱས་པ་ཡིན་ན། ད་བཅའ་ཁྲིམས་སྒྲིག་གཞི་འགྱུར་བ་ཅན་ཞེ་པོ་ཅིག་འགྱུར་བ་བཏང་རེད། གོ་གནས་ཞེ་པོ་ཐེབས། བརྡབ་གསིག་ཞེ་པོ་ཐེབས། རྩ་བ་ཉིད་ཐེབས་ཀྱི་མ་རེད། གང་ཟེར་ན། རྒྱ་གར་ནང་ལ་གྲོས་ཚོགས་འོས་ཤོག་བླུག་ཡ་འདི་ཐེངས་གཅིག་བླུག་གི་ཡོད་རེད། ང་ཚོ་ཚང་མས་ཀྱི་རྦད་ཁོ་ར་ལོ་60་རིང་ག་ལ་རྒྱ་གར་གྱི་ཐེངས་གཅིག་བླུག་གི་ཡོད་པ་མཐོང་མཐོང་མྱོང་ཚོར་ཆ་ཚང་ཡོད་རེད། ད་ཐེངས་གཅིག་དང་གཉིས་སུ་ག་རེ་ཟེར་དགོས་རེད་ཟེར་ན། རྒྱ་གར་ནང་བཞིན་བྱས་རེད་ལབ་ན་ལགས་སོ་ཟེར་གི་རེད། དཔེ་ལྟ་ཆོག་ཆོག་བཀའ་སློབ་ལེན་ཆོག་ཆོག་གྲོས་བསྡུར་བྱེད་ཆོག་ཆོག་ཡོད་ཡོད་པ་རེད། དེ་མིན་དུས་གང་ལ་ང་ཚོ་གཞན་གཅིག་གིས་འོས་བསྡུ་གི་འགྲོ་སྟངས་འགྲོ་ལུགས་མ་ཤེས་པ་གསར་པ་རྩ་ནས་ཁུངས་ཡོང་གི་ཡོད་མ་རེད། དེ་ནས་བཀུར་འོས་སྤྱི་འཐུས་གཅིག་འདི་གསུངས། གང་ཟག་གཅིག་བཞག་མཁན་ཡིན་པ་ཡིན་ན། འདི་ལ་མི་25་རྒྱབ་སྐྱོར་བྱེད་མཁན་དེ་ག་ནས་དགོས་རེད། ད་འདི་བཀའ་ཤག་ནས་གསལ་བཤད་གནང་ཡ་འདི་ལ་ད་ལྟ་འུ་ཚོ་ཚོས་བྱས་བྱས་མ་བཤད་རོགས་གྱིས། དངོས་གནས་ར་གྲོས་བསྡུར་བྱུང་ཡོད་རེད། བྱུང་ཡོད་མ་རེད་གསུངས། བྱུང་སོང་། འོས་བཞག་མཁན་འདི་ལ་མི་25་འཚོལ་དགོས་རེད་ལབ་པ་ཡིན་པ་ཡིན་ན། མི་25་འཚོལ་ཡ་འདི་དཔེར་ན་བོན་པོ་ལྟ་བུ་ཡིན་ན་བྱས་བྱས་དཔེ་ཁོ་རང་བོན་ཆོས་བཞག་བྱས་ང་ཚོ་ཕ་གའི་བོན་གཞིས་གཞིས་ཆགས་བཞག་སོང་བཀའ་བསྡུར་བྱུང་སོང་། དེ་ཡིན་ན། བཞག་མཁན་གཅིག་ཡིན་པ་ཡིན་ན་མི་གཅིག་ལ་25 25་གཉིས་གསུམ་བྱས་པ་མི་75་རག་ཁག་པོ་ཞེ་དྲག་རེད། དེ་སོང་ཙང་འོས་བཞག་མཁན་འདི་གི་ཁ་བྱང་འདི། བོན་གཞིས་ཡིན་ནའི་རེད། རྡ་རམ་ས་ལ་ཡིན་ནའི་ག་བ་ཡིན་ནའི་བསྐོས། མི་25་འདི། རྒྱ་བལ་འབྲུག་གསུམ་ལ་ཡོད་པའི་མི་25་སུས་རྒྱབ་སྐྱོར་བྱས་ན་འགྲིག་གི་རེད། ཡིན་ནའི་འོས་མི་བཞག་མཁན་འདི་གི། འོས་མི་བཞག་མཁན་འདི་གི་ང་ལ་རྒྱབ་སྐྱོར་བྱེད་མཁན་མི་25་འདི་ཡིན། འདི་གས་ཀྱི་དཔྱ་ཁྲལ་ལག་དེབ་འདི་ཡོད་བྱས་བྱས་འོས་བསྡུ་ལྷན་ཁང་ཕུལ་གི་རེད། ག་ཟེར་ན་དབུས་གཙང་ཡིན་ན་དབུས་གཙང་ཆོལ་ཁ་དབུས་གཙང་མི་དགོས་ཀྱི་རེད། མདོ་སྨད་ཡིན་ན་མདོ་སྨད་དགོས་ཀྱི་རེད། མདོ་སྟོད་ཡིན་ན་མདོ་སྟོད་དགོས་ཀྱི་རེད། བོན་པོ་ཡིན་ན་བོན་པོ་དགོས་ཀྱི། ས་སྐྱ་ཡིན་ན་ས་སྐྱ་དགོས་ཀྱི་རེད་ད། ཡིན་ནའི་ང་ལ་25་རྒྱབ་སྐྱོར་བྱེད་མཁན་འདི་འོས་བསྡུ་ལྷན་ཁང་ལ་25་ཆེན་པོ་10་མི་དགོས་100་མི་དགོས་སྟོང་ཕྲག་སླེབས་ཡོད་ན་ཡང་འོས་བསྡུ་ལྷན་ཁང་ལ། ང་ལ་རྒྱབ་སྐྱོར་བྱེད་མཁན་25་འདི་ཡིན། ཨ་ནི་འོས་བསྡུ་ལྷན་ཁང་གི་25་འདི་གིས་དཔྱ་ཁྲལ་ལག་དེབ་སྤྲད་འདུག་སྤྲད་མི་འདུག་པའི་ཞིབ་འཇུག་ཆ་ཚང་བྱས་པའི་ཐོག་ནས་ཨ་25་དེ་འགྲིག་ཤག་ཟེར་གི་རེད། དེ་བཀའ་བསྡུར་ལྷུག་པོ་བྱུང་སོང་། དཔེ་དེ་ང་རང་ཚོ་གི་ཨ་ནི་ད་ལྟ་ད་ག་ནང་བཞིན་མདོ་སྨད་རྡ་རམ་ས་ལ་ཟེར་ད་ག་རང་བྱུང་སོང་། དེ་སོང་ཙང་25་དེ་ག་ནས་ཡིན་ནའི་བྱུང་གི་རེད། ཡིན་ནའི་ཆོལ་ཁ་ཡིན་ན་ཆོལ་ཁ་གཅིག་པ་དགོས་རེད། ཆོས་བརྒྱུད་ཡིན་ན་ཆོས་བརྒྱུད་གཅིག་པ་དགོས་རེད་ཟེར་འདི་རེད། ཨ་ནི། དེ་ནས་ད་ལྟའི་བཀུར་འོས་སྤྱི་འཐུས་གཅིག་ནས་ག་རེ་གསུངས་ཟེར་ན། ད་སྲིད་སྐྱོང་འོས་བླུག་ཡ་དང་སྤྱི་འཐུས་འོས་བླུག་ཡ་གཉིས་ལ་ཁ་ཁ་ཟེར་ན་བྱས་བྱས་འདི་ག་ལ་བཀའ་བསྡུར་བྱུང་སོང་། ཨ་ནི་གལ་ཏེ་གྲོས་ཚོགས་ཐོག་ནས་སྤྱི་འཐུས་རྣམ་པ་ཐེངས་གཉིས་བླུག་དགོས་ཀྱི་འདུག་ངེས་པར་དུ་ཟེར་གྱི་འདུག་ན་ཐེངས་གཉིས་བླུག་གནང་། སྲིད་སྐྱོང་དེ་ཐེངས་གཅིག་བླུག་ན་ཧམ། སྲིད་སྐྱོང་ལ་51%འམ་55་རག་པ་ཡིན་ན་ཐེངས་གཉིས་འགྲོ་མི་དགོས་བཟོས་ན། གང་ལ་ཟེར་ན་འོས་བསྡུ་གི་འགྲོ་སྟངས་ལ་སྲིད་སྐྱོང་ལ་སྔོན་འགྲོ་ལ་55%རག་པ་ཡིན་པ་ཡིན་ན། ཨ་ནི་མ་རག་མཁན་ཚོ་ལ་10་15་20་ཡོད་པ་ཡིན་ན་ཁོ་རང་ཚོ་ཚང་མ་བསྡོམས་པ་ཡིན་ནའི་55%སླེབས་ཀྱི་མ་རེད། དེ་སོང་ཙང་ཁ་ཁ་བྱས་ནའི་འགྲིག་གི་འདུག་ཞེས་བྱས་འདི་གའི་ཡན་ཆད་ང་ཚོ་བཀའ་ཤག་ནང་ལ་བཀའ་བསྡུར་ལྷུག་པོ་བྱུང་བཞག་པ་ཅིག་རེད་ཞེས་བྱས་ཞུ་ཡས་འདི་ཡིན། དེ་ནས་ད་ལྟ་རྒྱ་མི་གི་ཐེ་བྱུས་ཡོད་རེད་ཡོད་མ་རེད་ཞེས་བྱས་ད་འདི་ཡང་བསྐྱར་ཡང་བསྐྱར་གསུངས་ཏེ་དེ་ངས་ད་རྩོད་པ་རྩ་ནས་ཡོད་རེད་བསམ་གི་མི་འདུག་རྒྱ་མི་གི་གནོན་ཤུགས་ཡོད་ཤག་ཤག་བརྩི་དགོས་ཡོད་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་དེ་ངས་ཁ་སང་ཞུས་པ་ཡིན། ཨ་རི་སྲིད་འཛིན་རང་གི་ཨ་རི་ནང་ལ་རྒྱ་ནག་གི་ཐེ་བྱུས་བྱེད་ཀྱི་འདུག་དེ་ད་འདི་འདི་རེད། འཇར་མ་ནི་ལ་ཡོད་པའི་ལྟེ་གནས་ཁང་སྐད་གྲགས་ཆེན་པོ་ཅིག་རེད། མེ་རིག་ཟེར་མཁན་དེ་གིས་ག་རེ་བཀོད་འདུག་ཟེར་ན། ཆབ་སྲིད་ཀྱི་ཐེ་བྱུས་རེད་ད། ཧང་ག་རི་དང་གྷི་རིས་ལ་རྒྱ་ནག་གིས་བྱེད་ཀྱི་འདུག་དེ་ནས་ཅེཀ་རི་པབ་ལིག་ལ་བྱས་སོང་། དེ་ནས་ཨོ་སི་ཀྲི་ལི་ཡ་རང་ནས་བཀུར་འོས་སྤྱི་འཐུས་བསྡད་ཡོད་རེད། ཨོ་སི་ཀྲི་ལི་ཡའི་འོས་བསྡུ་ནང་ལ་རྒྱ་ནག་གིས་ཐེ་བྱུས་ག་ཚོད་བྱེད་ཀྱི་ཡོད་པ་འདི་གློག་བརྙན་བཟོས་ཡོད་རེད། རླུང་འཕྲིན་ནང་ནས་བཏང་ཡོད་རེད། ཚགས་པར་བརྒྱུད་ནས་བཏང་ཡོད་རེད། ཁ་སང་རང་ཚགས་པར་ནིའུ་ཛི་ལན་ལ། རྒྱ་ནག་སྒང་ལ་མཁས་པ་ཞིབ་འཇུག་བྱེད་མཁན་ཅིག་གིས་རྒྱ་ནག་གིས་ནིའུ་ཛི་ལན་ལ་ག་ཚོད་ཐེ་བྱུས་བྱེད་ཀྱི་འདུག་ཞིབ་འཇུག་བྱེད་མཁན་རྒན་ལགས་གཅིག་གི་ནང་ལ་རྐུ་མ་ཐེངས་གསུམ་ཤོར་རེད་ཡིག་ཆ། ཞིབ་འཇུག་བྱས་ཡོང་དུས་ཁ་ལ་རྒྱ་ནག་གཞུང་དང་འབྲེལ་བ་འདུག་བྱས་བྱས། ད་ཨ་རི་དང་ཡུ་རོབ་དང་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་དང་ད་ཚང་མ་ལ་ཐེ་བྱུས་བྱེད་ཀྱི་ཡོད་ན་ང་ཚོ་སྤྱི་ཚོགས་ཆུང་ཆུང་འདི་ནང་ལ་ཐེ་བྱུས་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་ན་ཡིན་ཤག་ཤག་ཡིན་པའི་ཐོག་ནས་འགྲོ་དགོས་ཀྱི་རེད། དཔལ་ལྡན་སྲིད་སྐྱོང་མཆོག་སྐར་མ་1་ཡོད། སྐར་མ་1་ནང་མཇུག་བསྡུ་ཐུབ་ན། དཔལ་ལྡན་ཚོགས་གཙོ་མཆོག་འདི་སོང་ཙང་ངེད་ཀྱིས་ད་སྙིང་དོན་ཞུ་ཡས་འདི་རེད། འོས་བསྡུ་ཐེངས་གཉིས་དང་གཉིས་ཐེངས་གཅིག་བླུགས་དང་གཉིས་བླུགས་ཟེར་ཡས་འདི་རེད། དུས་ཚོད་ཐུང་རུ་བཏང་ཡས་དེ་ཚང་མས་མོས་མཐུན་གནང་གི་ཡོད་རེད། ད་ལྟའི་བསྐྱར་བཅོས་སྒྲིག་གཞི་གཞིར་བཟུང་ཕྱིན་པ་ཡིན་ན་ཉི་མ་100་རེད་ད། ཐུང་རུ་ག་ཚོད་བཏང་བ་ནི་ཉི་མ་100་རེད་ད། རྒྱ་གར་བདུན་ཕྲག་5་དང་བདུན་ཕྲག་8་ནང་ལ་འོས་བསྡུ་བྱེད་ཐུབ་ཀྱི་འདུག་ན། ཐེར་འབུམ་1་དང་ས་ཡ་400། བདུན་ཕྲག་5་དང་བདུན་ཕྲག་8་ལ་བྱེད་ཐུབ་ཀྱི་འདུག་ན། ང་ཚོས་ཨ་ནི་བདུན་ཕྲག་ཟླ་བ་2་ལ་བྱེད་མ་ཐུབ་པ་ག་རེ་ཡོད་རེད་ད། ཟླ་བ་1་ནང་བྱེད་མ་ཐུབ་པ་ག་རེ་ཡོད་རེད། དུས་ཚོད་ག་ཚོད་རིང་ང་བཏང་བ་རྒྱ་མི་གཅིག་པོ་མ་རེད། དོལ་རྒྱལ་རྗེས་འབྲང་པ། ཆོལ་ཁ་འཐེན་འཁྱེར་བྱེད་མཁན། སྤྱི་ཚོགས་ལ་འགན་མ་འཁྱེར་མཁན། ཨ་ནི་ཆོལ་ཁ་ང་ཚོ་ཆོས་ལུགས་ཀྱི་འཐེན་འཁྱེར་བྱེད་མཁན། ཆབ་སྲིད་ཀྱི་ཕྱོགས་གཏོགས་བྱེད་མཁན་ཚང་མ་ལ་ཐེངས་གཉིས་གོ་སྐབས་གནང་དགོས་རེད། ཉི་མ་100་གནང་དགོས་རེད། འདི་དགོངས་པ་བཞེས་དགོས་རེད་ཅེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། ཕྱག་ཚོད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།